མཚུངས་ལྡན་དུ་འགྲོ་གི་རེད། ད་མ་ཡིན་པར་ཐལ་ཟེར་བ་གང་ལྟར་སེམས་ཅན་དེ། ཨ་ནི་སེམས་ཅན་དེ་ལ་ད་ཁོ་གི་ཅིག་དེ་ངོ་བོ་དེ་བཞག་ན། ངོ་བོ་ཟེར་ན་རེད། མཚན་ཉིད་ཟེར་ན། ངོ་བོའི་སྒོ་ནས། སེམས་ཅན་ངོ་བོ་མཚན་ཉིད། དེ་གང་ལྟར་འོ། གཞན་དོན་དུ་རྫོགས་བྱང་གཞན་དོན་པ་ནི། འགྲོ་སོགས་བརྗོད་པའི་གཞན་དོན་དུ་རྫོགས་བྱང་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་འབྱུང་ཞིང་། ཐེག་ཆེན་ལམ་གྱི་ཟེར་བ། ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག། ཡུལ་སུ་གནས་པའི་གཙོ་བོ་ཡིད་ཀྱི་རྣམ་རིག། གཞན་དོན་དོན་གཉེར་གྱི་ག་རེ་ཟ། གཞན་དོན་རང་གི་གྲོགས་སུ་གྱུར་པའི། རང་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་འབྱུང་ཞིང་། གྱུར་ཞིང་། ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་རིགས་སུ་གནས་པའི། གཙོ་བོ་ཡིད་ཀྱི་རྣམ་རིག། ཐེག་ཆེན་གཙོ་བོ་ཡིད་ཀྱི་རྣམ་རིག། ཁྱད་པར་ཅན། འོ་ད་དེ། ད་དཔེར་ན་གང་ལྟར་རྣམ་ཤེས་སྙིང་རྗེ་འདྲ་བོ་བྱས་ན་ད་ད་ག་རང་འདྲ་བ། འོ་དེ་ནས་བྱེད། འོ་དེ་རེད། ད་ཡིན་ཙང་ད་མ་ཡིན་པར་ཐལ་ཟེར་བ། ད་སེམས་བསྐྱེད་དེ་ལ། ཨ་ནི་ད་ཀུན་རྫོབ་སེམས་བསྐྱེད་དེ་ལ་རེད། ད་ད་རེད་བ། དེ་འདྲ་གི་སེམས་བསྐྱེད་དེ་ལ་ཨ་ནི་ག་རེ་ཟེར་རེད། དབྱེ་བ་ག་ཚོད་ཡོད་རེད། དབྱེ་བ་དེ་ལ་ད་སྤྱིར་བཏང་དབྱེ་ཚུལ་མི་འདྲ་བ་མང་པོ་ཡོད་རེད་བ། ཡོད་རེད་དེ། ངོ་བོའི་སྒོ་ནས་དབྱེ་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། གཉིས་བཞག་དགོས་རེད། ད་དེ་འདྲ་མ་ཡིན་པ་ད་གང་ལྟར་དེ་ལ་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་གང་འདྲ་ཅིག་ལ་བཞག་རེད་ཟེར་ན། ད་སྨོན་འཇུག་གཉིས་ཀྱི་སེམས་བསྐྱེད་དེ་སྤྱོད་པ་ཉམས་ལེན་གྱི་བྱ་བའི། ད་འཇུག་སྡོམ་ཐོབ་པའི་སྟེང་དུ་རེད་བ། ད་འཇུག་སྡོམ་ཐོབ་པའི་སྟེང་དུ་མ་འཇུག་སྡོམ་ལྡན་པའི་ལ་འཇུག་ཏུ་འཇུག་སྡོམ་ལྡན་པའི་སྟེང་དུ་ལམ་ཡག་སོང་། ཡ་ཡ། ཨ་ནི་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་སོང་ན། སྨོན་སེམས། ད་ཟིན་པའི་སེམས་བསྐྱེད་དེ་ལ་འཇུག་པ་སེམས་བསྐྱེད། ད་མཚན་ཉིད་བཞག་ཅིང་འགྲིག་འདུག་དཔེ་ཆ་ན་འདི་ནས་བཞག་ཡོད་རེད། རེད་རེད། སྨོན་འཇུག་གང་རུང་གང་ཞིག་རེད་བ། ད་ཁ་སྤྱོད་པ་ཉམས་ལེན་གྱི་བྱ་བའི། ཨོ་འདི་ལབ་ཅིང་འགྲིག་རེད། སྨོན་འཇུག་གང་རུང་གང་ཞིག་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་པ། འཇུག་སེམས་བསྐྱེད། སྨོན་འཇུག་གང་རུང་གང་ཞིག་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་མ་ཟིན་པ་དེ། ཨ་ནི་སྨོན་པ་སེམས་བསྐྱེད། ཨོ་ཡ། ད་མ་ཡིན་པ་ད་གང་ལྟར་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཡིན་ན། ད་འཇུག་སྡོམ་ཐོབ་པ་ཞིག་བཞག་རེད་བ། མ་རེད་མ་རེད། ཨ་ནི་འཇུག་སྡོམ། གཉིས་ཀ་ལ་དགོས་མ་རེད། མ་ཡིན་ན། གང་ལྟར་ག་དེ་ལ་འཇུག་སྡོམ་དང་ལྡན་ཞིང་ཟེར་བ། འཇུག་སྡོམ་གྱི་བསླབ་བྱས་ཟིན་ཞིང་། འཇུག་སྡོམ་ལྡན་ཞིང་། ཨ་ནི་སྤྱོད་པ་ཉམས་ལེན་གྱི་དངོས་སུ་ཟིན་པ་དེ་ལ་སེམས་བསྐྱེད་དེ་ལ། འཇུག་པ་སེམས་བསྐྱེད། འཇུག་སེམས་འཇུག་པ་འཇུག་སེམས་ལ་གོ་དགོས་རེད་ད། ཨ་ནི་འཇུག་སྡོམ་ལྡན་ཞིང་སྤྱོད་པ་ཉམས་ལེན་དངོས་སུ་མི་ཟིན་པ་དེ་ལ། ཨ་ནི་སྨོན་པ་སེམས་བསྐྱེད་བྱ་བ་མ་ཡིན་པ། ཨོ་དེ་ནི་བཞག་མེད་ད། དེ་མ་རེད། དེ་ནི་བཞག་མེད་ད། མ་ཡིན་ན། མཚན་ཉིད་བཞག་པ་མ་རེད། ས་དང་དེ་ལ་ཡིན་ད། མཚན་ཉིད་ཨ་ལས་རོ། གང་ལྟར་དེ་བཞག་མཚན་ཉིད་བཞག་ན་སྨོན་འཇུག་གང་རུང་གང་ཞིག་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་པ་དེ་འཇུག་སེམས་བསྐྱེད། སྨོན་འཇུག་གང་རུང་གང་ཞིག་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་མ་ཟིན་པ་དེ་སྨོན་སེམས་བསྐྱེད། ཨོ་དེ་ད་དེ་ཡིན་ན། ཡ། སྤྱོད་པ་ཉམས་ལེན་དངོས་སུ་ཟིན་མ་ཟིན་ཟེར་དེ་ལ། ཡ། ཚད་བཞག་རྒྱུ་མེད་པའི་ཕྱིར། ཨོ་ད་དེ་རེད། ད་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་ཚུལ་དེ་ག་རེ་ཟེར་ཡོང་དུས་རེད་བ། སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་ཚུལ་དེ་འཇུག་སྡོམ་ཐོབ་པའི་ད་འཇུག་སྡོམ་ལྡན་པའི། འཇུག་སྡོམ་ལྡན་པའི་སྟེང་དུ་རྣམ་མཁྱེན་ཐོབ་འདོད་ཀྱི་ད་འདུན་པས་དངོས་སུ་ཟིན་པ་ལམ་གཅིག་རེད། ང་དེ་དོགས་པ་དེ་ཏོག་ཙམ་ལོགས་ཀ་བྱས་ཏོག་ཙམ་ཡག་གི། ད་ལྟ་འདི་ཡོད་རེད་བ་ལ། དངོས་སུ་ཟིན་པས་ཁྱབ་མ་རེད། དེ་ད་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ཁྱད་པར་གསུང་ཡ་དེ་རེད་བ། རྒན་ཁྱེད་རང་གསུང་ཡ་དེ། ད་དེ་ངོ་བོའི་སྒོ་ནས་དབྱེ་བ་དེ་རེད་གསུངས་རེད་བ། ད་སེམས་བསྐྱེད་ཁོ་རང་གི་ངོ་བོ་བཞག་ཡོང་དུས་ཙམ་པ་ནས་རང་གི་གྲོགས་སུ་གྱུར་པའི་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི་འདུན་པ་དང་མཚུངས་ལྡན་དུ་བྱུང་ཞིང་། ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་ལམ་གྱི་རིགས་སུ་གནས་པའི་རབ་ཏུ་ཕྱེ་བའི་ཐེག་ཆེན་གཙོ་བོའི་དེ་རྣམ་རིག་ཁྱད་པར་ཅན་ཟེར་དུས་ད་བླ་མ་རྗེ་བཙུན་པའི་དོན་བསྡུས་རྒྱུ་དང་བོད་ཀྱི་སྤྱི་དོན་ལ་གསུངས་སྟངས་འདི་རེད་བ་རེད། ད་རྒན་ཁྱེད་རང་གིས་ད་གིན་གཅིག་ག་རེ་གསུང་གི་འདུག་ཟེར་ན། རང་གི་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཟེར་ནས་གཅིག་གསུང་གི་འདུག་བ། དེ་ཡིན་དང་མ་ཡིན། གཞན་དོན་དོན་གཉེར། རང་གི་གྲོགས་སུ་གྱུར་པའི། རང་གི་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི། ཨ་ནི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་ལམ་གྱི་རིགས་སུ་གནས་པའི་རབ་ཏུ་ཕྱེ། ཐེག་ཆེན་གཙོ་བོའི་ཡིད་ཀྱི་རྣམ་རིག་ཁྱད་པར་ཅན་ཟེར་གསུངས་པ་ཡིན་ན། རེད་རེད། འདུན་པ་ཡིན་ལབ་བཞག་ཡིན་ལ་འདུན་པ་ཡིན་ལབ་དགོས་ར། རང་དོན་དང་གཞན་དོན་གཉིས་ལབ་དགོས་ར། དེ་ད་ག་རང་ཡིན་ལབ་བཞག་ཡ་ད་ད་ག་རང་ཡིན་ཅེ། དེ་འདྲ་ཡིན་པ་ཡིན་ན་ཟེར་བ། རང་གི་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་ཟེར་སྐད་ཆ་དེ་བཤད་ས་མེད་པ་ཡིན་པར་ཐལ། གཞན་དོན་དོན་གཉེར་གྱི་འདུན་པ་དེ་ཟེར་ཡ་མཇུག་གི་འདུན་པ་ལ་ཤར་ཚར་བ་མ་ཡིན་པར་ཐལ། ག་རེ་ཟ། ད་དེ་རེད། ད་གསལ་པོ་ཤེས་ཚར་ཡིན་ད། གཞན་དོན་དོན་གཉེར་གྱི་འདུན་པ་དེ་ཟེར་བ། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་དུ་གྱུར། རང་གི་གྲོགས་སུ་གྱུར་པའི་མཚུངས་ལྡན་ཟེར་སྐད་ཆ་དེ་བཤད་ས་མེད་པ་ཡིན་པར་ཐལ། ཡ་རྒྱུའི་འདུན་པ་ཡིན་པའི་ཕྱིར། གཞན་དོན་དོན་གཉེར་གྱི་འདུན་པ་དེ། འོ་དེ་རེད་བ། ཡིན་རེད་བ། རེད་བ་རེད་བ། ཡིན་ཙང་གཞན་དོན་དོན་གཉེར་གྱི་འདུན་པ་དེ་ཆོས་ཅན། ཡ། དེ་རང་གི་གྲོགས་སུ་གྱུར་པའི་མཚུངས་ལྡན་དེ་མ་ཡིན་པར་ཐལ། ཡ་རྒྱུ་ཡིན་པའི་ཕྱིར། གཞན་དོན་དོན་གཉེར་གྱི་འདུན་པ་དེ་མཚུངས་ལྡན་མ་ཡིན་པར་འདོད། འོ་མ་རེད་བ། མ་ཡིན་པར་འདོད། བྱས་ཙང་མ་ཡིན་ཙང་ཟེར། རང་གི་གྲོགས་སུ་གྱུར་པའི་གཞན་བར་དང་རང་གི་གྲོགས་སུ་གྱུར་པའི་ཟེར་བ། འོ་ག་རེ་ཟེར་བ། རང་གི་གྲོགས་སུ་གྱུར་པའི་ཡ་གཞན་དོན་འདུན་པ་དང་ཟེར་བ། ཡ་མཚུངས་ལྡན་ཟེར་སྐད་ཆ་དེ་བཤད་ས་མེད་པའི་ཕྱིར། དེ་ཡོད་མ་རེད། ཡོད་མ་རེད། མ་རེད་བ། ཡོད་མ་རེད། མ་ཡིན་ད་ཆ་ཅེ། རང་གི་གྲོགས་སུ་གྱུར་པའི་ཟེར། ཨ་ནི་ད་ རང་དོན་དོན་གཉེར་གྱི་འདུན་པ་ལ། རང་དོན་རྫོགས་བྱང་དོན་གཉེར་འདུན་པ་དེ་བཞག་གི་རེད་བ་ཡ། རྫོགས་བྱང་དོན་གཉེར་གྱི་འདུན་པ་དེ་ལ་རེད་བ་ཡ། ད་གཞན་དོན་དོན་གཉེར་གྱི་འདུན་པ། གཞན་དོན་དོན་གཉེར་གྱི་འདུན་པ། མ་རེད་མ་རེད་མ་རེད། མ་རེད་མ་རེད་མ་རེད། ད་རང་མ་རེད་མ་རེད། ཁྱོད་ཡིན་ན། ཐེག་ཆེན་སེམས་བསྐྱེད་ཀྱི་ཡ་གྲོགས་སུ་མ་གྱུར་པས་ཁྱབ་ཐལ། ག་རེ་ཟེར་རྒན། གཞན་དོན་དོན་གཉེར་གྱི་འདུན་པ་ཡིན་ན། ཡ་ཐེག་ཆེན་སེམས་བསྐྱེད་གང་ཞེས་རོ། གཞན་དོན་དོན་གཉེར་གྱི་འདུན་པ་ཡིན་ན། ཁྱོད་ཀྱི་གྲོགས་སུ་མ་གྱུར་པས་ཁྱབ་ཐལ། གཞན་དོན་དོན་གཉེར་གྱི་འདུན་པ་ཡིན་མཁན། ཐེག་ཆེན་སེམས་བསྐྱེད་ལ་གྲོགས་དེ་མཁན་བྱས། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་མ་ཡིན་པས་ཁྱབ་ཐལ། གཞན་དོན་དོན་གཉེར་གྱི་འདུན་པ་ཡིན་ན་མ་ཁྱབ། མ་ཁྱབ་རེད་བ། མ་ཁྱབ། ཡིན་ཙང་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བཞག་དུས། དེ་ནི་ཡོད་ཆོག་རེད་ད། རང་གི་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་ལམ་གྱི་རིགས་སུ་གནས་པའི་རབ་ཏུ་ཞི་ཡིད་ཀྱི་ཁྱད་པར་ཅན་ཟེར་ལབ་ན། ཡ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་མཚན་ཉིད་འཇོག་ནུས་ཐལ། ཡང་བསྐྱར་གསུངས་དང་ག་རེ་ཟེར། ད་གསུང་ཡ་མི་འདུག་ད། ཡ་ག་རེ་ཟེར། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་འཇོག་པའི་སྐབས་སུ། རང་གི་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་རང་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་འབྱུང་ཞིང་ཟེར། རང་གི་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་ལམ་གྱི་རིགས་སུ་གནས་པའི་རབ་ཏུ་ཞི་བའི་ཡིད་ཀྱི་གཙོ་བོའི་རྣམ་རིག་ཁྱད་པར་ཅན་ཟེར་ན། ཡ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཀྱི་ངོ་བོ་འཇོག་རིགས་པར་ཐལ། ཅིའི་ཕྱིར། མ་ཡིན་ན་དེ་ཆོས་ཅན། ཁྱབ་པ་མེད་པར་ཐལ། ཁྱབ་པ་མེད་པར་ཐལ། ཡ། ཁྱབ་པ་མེད་པར་ཐལ་ཟེར་ནས་དེ་འདྲའི་ཅིག་ཡ། ཁྱབ་པ་ཡོད་མ་རེད། ག་རེ་ཟེར། ག་རེ་ཟེར། མཚན་ཉིད་ར་ག་གི་གོང་དུ་མཚན་ཉིད་བཞག་ཚར་ད། འོ་ན་ཁྱབ་པ་མེད་པར་ཐལ། ཁྱབ་པ་མེད་པར་ཐལ། ཡ། རང་གི་གྲོགས་སུ་གྱུར་པའི་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས། ཁྱབ་པ་མེད་པར་ཐལ། ཁྱབ་པ་མེད་པར་ཐལ། ཅིའི་ཕྱིར། འོ་ཡ་ད་ཡིན་ད། ཁྱབ་པ་མེད་པར་ཐལ། ཅིའི་ཕྱིར། འོ་ཡ་ཁྱབ་པ་ཡ་དེ་ཡ་དོན་སྤྱི་མིང་གི་རྣམ་གྲངས་ཡིན་པར་ཐལ། དོན་སྤྱི་མིང་གི་རྣམ་གྲངས་ཆགས་མ་རེད། ད་དོན་སྤྱི་མིང་གི་རྣམ་གྲངས་འདྲ་བོ་ཆགས་འགྲོ་གི་རེད་ད་ཡ། འོ་ཡ་དོན་སྤྱི་མིང་གི་རྣམ་གྲངས་ཆགས་ཀྱི་ཡོད་ན། མཚན་ཉིད་དང་མཚོན་བྱ་དོན་སྤྱི་མིང་གི་རྣམ་གྲངས་ཆགས་ཡོད་ཟེར་བ། རང་གི་གྲོགས་སུ་གྱུར་པའི་རྒན་གྱི་ད་གིན་རང་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཟེར་ནས་ཨུ་ཚུགས་རྒྱག་དགོས་དེ་ག་རེ་བྱས་རེད། ཨུ་ཚུགས་རྒྱག་དགོས་དེ་ག་རེ་ཟེར་ནས་རེད་བ། འོ་ཡ། སྤྱིར་བཏང་ནས་འདུན་པ་གཉིས་ཡོད་པའི་ནང་ནས་གཞན་དོན་དོན་གཉེར་གྱི་འདུན་པ་དེ་རྒྱུ་དང་རང་དོན་དོན་གཉེར་གྱི་འདུན་པ་དེ་མཚུངས་ལྡན་འགྲོ་ཡ་ཧ་གོ་ཡ་གི་ཆེད་དུ་དེ་ཨུ་ཚུགས་རྒྱག་རེད་ད། གཞན་དོན་འདུན་པ་གཙོ་བོ་རེད་ད། ཨུ་ཚུགས་རྒྱག་ག་འདི་རེད་ད། སྤྱིར་བཏང་ནས་འགྲོ་སྟངས་འདི་ནས་རེད་བ། འོ་ཡ། ཨ་ནི། ཁྱབ་པ་མེད་པ་མ་ཡིན། ཁྱབ་པ་མེད་པ་མ་ཡིན། ད་ མ་ཡིན་ཟེར་བ་ཡ། མ་ཡིན། གཙོ་བོ་གཞན་དོན། ད་ཡིན་ན་གཞན་དོན་དོན་གཉེར་གྱི་ འདུན་པ་དེ་གཙོ་བོ་ཡིན། གཞན་དོན་དོན་གཉེར་གྱི་འདུན་པ་ཆོས་ཅན། ཁྱོད་ཐེག་ཆེན་སེམས་བསྐྱེད་དང་ཡ་མཚུངས་ལྡན་དུ་མ་འགྲོ་བས་ཁྱབ་ཐལ། ཁྱོད་ཡིན་ན་མ་ཁྱབ་འོ་ཟེར་འདི་སྤྱིར་བཏང་ནས་མཚུངས་ལྡན་འགྲོ་གི་མ་རེད་ད། ཡིན་ན་མ་ཁྱབ་ལ་ཡིན་དོ། འོ་མ་ཁྱབ་ན་གཞན་དོན་དོན་གཉེར་འདུན་པ་དང་ཐེག་ཆེན་སེམས་བསྐྱེད་གཉིས་མཚུངས་ལྡན་དུ་འགྲོ་བ་ཅིག་ཡོད་ཐལ། གཞན་དོན་དོན་གཉེར་འདུན་པ་ཡིན་མཁན་ལ་ཡིན་ད། གཞན་དོན་དོན་གཉེར་འདུན་པ་དང་ཐེག་ཆེན་གཞན་དོན་དོན་གཉེར་འདུན་པ་ཆོས་ ཡིན་མཁན་ཅིག་གཞན་དོན་དོན་གཉེར་འདུན་པ་ཆོས་ཅན། ཁྱོད་ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་དུ་འགྲོ་ཡ་ཅིག་ཡོད་ཐལ། ཡོད་ཐལ་ཟེར་འདོད། ཡོད་ཐལ་ཟེར་འདོད། ཡོད་ཐལ་འདོད། ཡོད་ན་ཐེག་ཆེན་སེམས་བསྐྱེད་དེ་ཆོས་ཅན། ཁྱོད་ཀྱི་རེད་བ། ཐེག་ཆེན་སེམས་བསྐྱེད་ཡིན་ན་རེད་བ། ཐེག་ཆེན་སེམས་བསྐྱེད་ཡིན་ན། ཁྱོད་ཀྱི་རྒྱུ་དེ་ལ་གཞན་དོན་དོན་གཉེར་ཡིན་པས་མ་ཁྱབ། རྒྱུ་དེ་ལ་གཞན་དོན་དོན་གཉེར་ཡིན་པས་ག་ཁྱབ་རེད། ད་དེ་ཤོག་དེ་ཤོག་འོ་མ་ཁྱབ། ད་ཆུང་ག་ཁྱབ་རེད། ཚེ་དེ་ཚོ་རྒྱུ་དེ་ལ་གཞན་དོན་ག་ཁྱབ་རེད། ཡིན་ན། ཡ་དེ་གཞན་དོན་དོན་གཉེར་འདུན་པ་ཆོས་ཅན། ཁྱོད་ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་དུ་འགྲོ་བ་ཅིག་ཡོད་པའི་ཕྱིར། ཡོད་དེ། ཤོག་ཐེག་ཆེན་སེམས་བསྐྱེད་མར་མར་མར། ཤོག་ཤོག་ཤོག་ཐེག་ཆེན་སེམས་བསྐྱེད་ཀྱི་མཚུངས་ལྡན་ནང་ལ་ཡོད་པའི་དེ་ཉག་ཐེག་ཆེན་སེམས་བསྐྱེད་ཀྱི་མཚུངས་ལྡན་ནང་ལ་ཡོད་པའི་འདུན་པ། འོ་དེ་ནས་འདུན་པ་འདི་ལ། འདུན་པ་འདི་ལ། ཉ་ཉ་ཉ། ད་དེ། འདུན་པ་ཆོས་ཅན་ལ་མི་ལྟ་བས། འདུན་པ་འདི་ལ་ཟེར་འདུག་དེ་ཆོས་ཅན། འདུན་པ་ནང་ལ་ཡོད་རེད་ད། སངས་རྒྱས་ས་ལ་ཡོད་པ་མ་ཡིན། སེམས་ཅན་ས་ལ་ཡོད་པ་མ་ཡིན་པའི་ཕྱིར། དེ་ནས་དེ། ཐེག་ཆེན་སེམས་བསྐྱེད་ཐམས་ཅད་ལ་ཡོད་རེད། སེམས་ཅན་ས་ལ་ཡོད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རེད། བྱང་ཆུབ་སེམས་དཔའ་སེམས་ཅན་རེད་བ། ཨོ། ཐེག་ཆེན་སེམས་བསྐྱེད་ཀྱི་མཚུངས་ལྡན་དེ། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རེད་བ། སེམས་རེད་བ་དང་པོ། སེམས་ཡིན་དུས་ཁོའི་འཁོར་དེ་ལ། ག་རེ་ཟེར་ད་ཚོར་བ་ག་རེ་ཟེར་ཀུན་འགྲོ་ལྔ་ལས་ཀ་རེད་བ། ཚོར་བ་འདུ་ཤེས་སེམས་པ་ཡུལ་ལྔ་རེད་བ། ཡུལ་ལྔ་ཡིན་དུས་ཨ་ནི་འདི་ལས་ཀ་རེད་བ། ག་རེ་ཟེར་འདུན་པ། འདུན་པ་ལས་ཀ་རེད་བ། ཨོ་དེ་ནས་འདུན་པ་འདི་ལ། གཞན་དོན་དོན་གཉེར་གྱི་འདུན་པ་ཅིག་ཡོད། ཨོ་དེ་ཡིན་ད། འདུན་པ་དེ་དང་ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་དུ་གྱུར་པའི། ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་དུ་གྱུར་པའི་འདུན་པ་དེ་ཆོས་ཅན། ཁྱོད་གཞན་དོན་དེ་ཉིད་འདུན་པ་ཡིན་པར་ཐལ། ཅི་ཕྱིར། དེ་ལ་ཡོད་ལབ་དགོས་རྒྱུ་མཚན་འདི་རེད་བ་ན། ས་མ་ཡིན་ཙང་། འདུན་པ་ཆོས་ཅན་ལབ་མ་སོང་ང་། དེ་ལ་ཡོད་ཟེར་རྒྱུ་མཚན་འདི་རེད། གྱུར་པའི་འདུན་པ་དེ་ལ། འདུན་པ་དེ་ལ། ཡ། གཞན་དོན་དེ་ཉིད་ཐེག་ཆེན་སེམས་བསྐྱེད་ཆོས་ཅན། ཁྱོད་དང་མཚུངས་ལྡན་དུ་གྱུར་པའི་འདུན་པ་དེ་ལ། གཞན་དོན་དེ་ཉིད་འདུན་པ་མ་ཡིན་པའི་ཕྱིར་ཐལ། མ་ཡིན་པའི་ཕྱིར། ཅིའི་ཕྱིར། ཨོ་མ་ཡིན་ཏེ། ད་དེ་ལ། ད་འོ་ན་ཡིན་ད་རྒན་ཡག་པོ་གསན་ཨ། ཡ། རང་དོན་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ་ནི་ཆོས་ཅན། ཡ། པ་བློ་ཡིན་པར་ཐལ། ག་རེ་ཡིན་པར་ཐལ་ཟེར་ཡིན་པས། དོན་གཅིག་ཡིན་པར་ཐལ་ཟེར་དགོས་ད་ད། དོན་གཅིག་ཡིན་པར་ཐལ། ཅི་ཕྱིར་ཅེས། མ་འདི་དང་ཅེས། ཡ། རང་དོན་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ་ནི་ཆོས་ཅན། དོན་གཅིག་ཡིན་རྒྱུ་ཕར་ཞོག་ར། ཡ། འགལ་བ་ཁོ་ན་ཡིན་པའི་ཕྱིར། འགལ་བ་ཡིན་པར་ཐལ་དང་ཅེས། འགལ་བ་རེད་འདུག་ཨ། རེད་ལ། ཡ་ད་དེ་ཟེར་འདི་ཨ། ཡ། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཡ། ཁྱོད་གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་འགྲོ་ཡ་ཡོད་ཞེས་པའི་དེ་འདྲ་བའི་གཞན་དོན་དོན་གཉེར་གྱི་འདུན་པ་དེ་ཆོས་ཅན་ཟེར། ཡ། རང་དོན་དོན་གཉེར་གྱི་འདུན་པ་མ་ཡིན་པར་ཐལ། རང་དོན་དོན་གཉེར་གྱི་འདུན་པ་མ་ཡིན་པར་ཐལ་དང་། མ་ཡིན་ན་དེ་འདྲ་བ་དེ་ཆོས་ཅན་ཟེར། ཡ། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་གྱི་འདུན་པ་དེ་མ་ཡིན་པར་ཐལ། ཅི་ཕྱིར། ཡ། དེ་འདྲའི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན་ཟེར་བ། དེ་འདྲའི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཁྱོད་དང་མཚུངས་ལྡན་གྱི་གཞན་དོན་དོན་གཉེར་གྱི་འདུན་པ་ཡོད་མཁན་གྱི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན་རེད་ད། དེ་ད་དེ་དེ་ད། སེམས་བསྐྱེད་ལ་འདུན་པ་གཉིས། དེ་དེ་དེ་ཆོས་ཅན། དེ་ད་དེ་ད་ཀུན། དེ་ཆོས་ཅན། ཡ། ཁྱོད་དང་མཚུངས་ལྡན་གྱི་རང་དོན་དོན་གཉེར་གྱི་འདུན་པ་མེད་ཐལ། ཅིའི་ཕྱིར། ཡ། དེ་འདྲ་བ་དེ་ཆོས་ཅན། ཁྱོད་དེ་དེ་ཀུན་ཅི་དེ་ད། ཁྱོད་དང་མཚུངས་ལྡན་གྱི་རང་དོན་དོན་གཉེར་གྱི་འདུན་པ་ཡང་ཡོད། ཁྱོད་དང་མཚུངས་ལྡན་གྱི་གཞན་དོན་དོན་གཉེར་གྱི་འདུན་པ་བཅས་གཉིས་ཡོད་ཡིན་པར་ཐལ། དེ་ལ། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། དེ་ལ། ཡ། དམིགས་ཡུལ་མི་འདྲ་བ་གཉིས་སོང་བ་ཡིན་པར་ཐལ། ག་རེ་ཟ། ད་ཡིན་ད། དེ་འདྲའི་སེམས་ཀྱི་ག་རེ་ཟ། དེ་འདྲའི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཤར་ལ་གཅིག་ཡང་དམིགས། ནུབ་ལ་གཅིག་ཡང་དམིགས། གཉིས་ཀ་ལ་དམིགས་བསྡད་པ་ཡིན་པར་ཐལ། ཡ། དམིགས་པ་ཡོད་རེད། དམིགས་པ་གཙོ་བོ་མེད། དམིགས་པ་གཙོ་བོ་དེ་མི་ཆོག་དེ་ཆོག་དེ་མི་ཆོག་ར་ནི་ག་རེ་བྱས། རེད་འདུག་ཨ། མི་ཆོག་ར་ནི། དམིགས་པ་ཡོད་ཆོག་ར། མི་ཆོག་ར་ནི། མི་གཉིས་ཡོད་ར། དེ་མི་གཉིས་ཡོད་ར། དེ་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 ཀུན་ཅི། ཁྱོད་དང་མཚུངས་ལྡན་གྱི་གཞན་དོན་དོན་གཉེར་གྱི་འདུན་པ་གཅིག་ཡང་ཡོད། ཁྱོད་དང་མཚུངས་ལྡན་གྱི་རང་དོན་དོན་གཉེར་གྱི་འདུན་པ་གཅིག་ཡང་ཡོད་ཡིན་པའི་ཕྱིར། དེ་ལ། ཡིན་ཙང་དེ་ནི་འདུན་པ་གཉིས་དེ་མཚུངས་ལྡན་ཡིན་པའི་ཕྱིར། འདུན་པ་གཉིས་དེ་མཚུངས་ལྡན་ཡིན་པ་ཅིའི་ཕྱིར། ཅི་ཕྱིར། མཚུངས་ལྡན་ཡིན་པར་ཐལ། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། རྟགས་མ་གྲུབ་ཨེ། གཞན་དོན་དོན་གཉེར་གྱི་འདུན་པ་དེ་ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་ཡིན་པ་རྟགས་མ་གྲུབ། ཨ་ཡ་ཆ། ཡ། རང་དང་མཚུངས་ལྡན་དུ་ཡོད། རང་དང་མཚུངས་ལྡན། གཞན་དོན་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་ཡོད་པའི་ཕྱིར། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཁྱོད་དང་མཚུངས་ལྡན་གྱི་གཞན་དོན་དོན་གཉེར་གྱི་འདུན་པ་མེད་ཐལ། ཅིའི་ཕྱིར། ཡ། ད་ཁྱོད་དང་མཚུངས་ལྡན་གྱི་རང་དོན་དོན་གཉེར་གྱི་འདུན་པ་ཡོད་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་བྱུང་བ་ཡིན་པར་ཐལ། ཡ། ཁྱོད་དང་མ་དེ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 ། ཁྱབ་པ་མ་བྱུང་། ཡ། དེ་འདྲ་བ་དེ་འདྲ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཁྱོད་དང་མཚུངས་ལྡན་གྱི་རང་དོན་དོན་གཉེར་གྱི་འདུན་པ་གཅིག་དང་། ཁྱོད་དང་མཚུངས་ལྡན་གྱི་གཞན་དོན་གྱི་དོན་གཉེར་གྱི་འདུན་པ་གཉིས་ཀ་ཡོད་ཕྱིར། དེ་ལ། དེ་འདྲའི་འདུན་པ་གཉིས་དེ་ཆོས་ཅན། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་ཡིན་པའི་ཕྱིར། དེ་ནས་གཉིས་དེ་ཁོ་རང་མཚུངས་ལྡན་འགྲོ་ཚེ་ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་རེད། དེ་འདྲའི་འདུན་པ་གཉིས་དེ་ཆོས་ཅན། ཁོ་རང་མཚུངས་ལྡན་འགྲོ་ཚེ་ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་རེད་ད། ཕྱི་རྟགས་ཐེག་ཆེན་སེམས་བསྐྱེད་དང་མཚུངས་ལྡན་མ་རེད་ད་འོ། དེ་འདྲའི་འདུན་པ་གཉིས་དེ་མཚུངས་ལྡན་ཡིན་པ། དེ་འདྲའི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཨོ་དེ་འདྲའི་དང་རེད་ཨོ། ཡ། རང་དང་མཚུངས་ལྡན་གྱི་གཞན་དོན་དོན་གཉེར་གྱི་འདུན་པ་དང་། རང་དོན་དོན་གཉེར་གྱི་འདུན་པ་གཉིས་ཀ་ཡོད་ཕྱིར། དེ་ལ། ཨ་ཡ། དེ་ཡོད་པ་ཡིན་ཙང་། དེ་དེ་ཀུ་ཅི་ཀུ་ཅི་ཀུ་ཅི་ད་དེ་དེ་མ་རེད་པ། དེ་ཀུ་ཅི་ཀུ་ཅི་ཐག་ཅིག་ཕིང་ཞིག་ད་འདི་ས་ད་ཐོག་ཅིག་གཡུག་ཚར་ད་དེ། ད་དེ་ད་ངས་ཡིན་ད། ད་དེ་འདྲ་གི་རེད་བ་གང་ད། གཞན་དོན་དོན་གཉེར་གྱི་འདུན་པ་དེ་དང་། དེ། འདུན་པ་གཉིས་ཡོད་ལོག་མ་ད། འདུན་པ་གཅིག་དེ་ལ་གཉིས་ཡོད། འདུན་པ་གཉིས་ཡོད་ལོག་མ་ད། སེམས་གཅིག་གི་འཁོར་དུ་གྱུར་པའི་ཏིང་ངེ་འཛིན་གཉིས་བཞག་མི་ཐུབ་པས། ཏིང་ངེ་འཛིན་གཉིས་ཡོད་མ་རེད། ཡོད་མ་རེད། མེད་ན་སེམས་གཅིག་འཁོར་དུ་གྱུར་པའི་འདུན་པ་གཉིས་མེད་པར་ཐལ། འདུན་པ་གཉིས་ཡོད་མ་རེད། འདུན་པ་དེའི་ནང་ལོགས་ལ། ཁྱོད་ཀྱི་འཁོར་དུ་གྱུར་པའི་འདུན་པ་གཉིས་མེད་པར་ཐལ། ཐེག་ཆེན་སེམས་བསྐྱེད་ཆོས་ཅན། ཁྱོད་ཀྱི་འཁོར་དུ་གྱུར་པའི་འདུན་པ་གཉིས་མེད་པར་ཐལ། འདུན་པ་གཉིས་ཡོད་རོ། འདུན་པ་གཉིས་ཡོད་རོ། ཐེག་ཆེན་སེམས་བསྐྱེད་ལ་འདུན་པ་གཉིས་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དེ་འདྲ་ད་ཡོད་ཆོག་གི་རེད་བ། དེ་ཇི་ལྟར་བྱེད་ཅེས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཨོ་ད་འདི་སྐྱབས་འགྲོ་དེ། སྐྱབས་འགྲོ་ཅེས་ཇོ་རྗེ་གི་གསུང་ཡིན་ཟེར་བ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་ཡིན་པ་འདོད་ཅེས། ད་གང་ཚོད་ཨ་ནི་ང་ཚོ་ནམ་རྒྱུན་ཞོགས་ཀས་ཡར་ལངས་དང་ག་དུས་ན་ད་ཡར་འགྲོ་ན་མར་བསྡད་ན་སྐྱབས་འགྲོ་འདི་འདོན་འདོན་གི་རེད་བ། རེད་བ། ད་ ད་སྐྱབས་འགྲོ་དེ་དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡང་གནད་འགག་འགྲོ་ག་བ་ག་བ་ཆགས་ཡོད། ད་ནང་པ་ལ་འཇུག་པའི་སྒོ་རོ། ད་སྒོ་ཡིན་སྟངས་དེ་ཆེ་ད་སྒོ་ཡིན་སྟངས་དེ་ཚོ་ད་སྤྱིར་བཏང་སྐྱབས་འགྲོ་ཟེར་དེ་ག་འདྲ་ཡིན་ལ་ཟེར་དགོས་རེད། སྐྱབས་འགྲོ་ཟེར་དེ་སྐྱབས་འགྲོ་ཡོད་ན་ག་རེ་ཕན་པ་ཡོད་རེད། ག་ཚད་མེད་པ་ཡིན་ན་ག་རེ་གནོད་ཀྱི་ཡོད་རེད། སྐྱབས་འགྲོ་ཡོད་པ་ལ་ཡིན་ནའི་སྐྱབས་འགྲོ་གི་སྡོམ་པ་ཞུ་དགོས་དང་དགོས་ཀྱི་མ་རེད། ཡིན་ནའི་སྐྱབས་འགྲོ་ལ་ཚིག་འདི་ཚེ་རིང་སུ་བཏང་ན་ད་ལྟ་འདི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་བླངས་པ་ལ་གོ་རོ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་། དེ་ལས་གྲོལ་བའི་ཐབས་སུ་སྐྱབས་གནས་དཀོན་མཆོག་གསུམ་ཁས་བླངས་པ། སྐྱབས་ཟེར་དེ་ནང་པ་སངས་རྒྱས་པའི་སྐྱབས་ཟེར་དེ་རོ་བ། སྐྱབས་ད་འདི་ག་ནས་རེད་ཟེར་དུས་ག་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ནི་སྐྱབས། དེ་ལས་སྐྱབས་ཐུབ་མཁན་དེ་དཀོན་མཆོག་གསུམ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ག་ལ་འདི་ལ་འདི་བློ་ལིང་གིས་ད་ཁོ་དེ་བས་ཅི་ག་འདི་ལ་སྐྱབས་འགྲོ་གསུངས་ད་འདི་ནི། ད་དེ་འདྲ་ཡོང་བ་བྱེད་པ་ལ་དཔེར་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ལ་འཁོར་བ་དང་ངན་སོང་གི་སྡུག་བསྔལ་ཡང་ར་འཕྲོད་པ་ཞིག་དགོས་པ་ཡིན་པའི་ཕྱིར། ད་ར་འཕྲོད་པ་འགྲོ་དགོས་རེད། ངོ་ཤེས་པ་ཞིག་དགོས་པ་ཡིན་པའི་ཕྱིར། ངོ་ཤེས་ཟེར་ན་རྟོགས་དགོས་མ་རེད། ད་ཁོ་ཡིད་དཔྱོད་ཙམ་གྱིས་དགོས་ཅིག་དགོས་རེད་ད་ཁོ་ལ། ད་ཅི་ན་ང་ཚོ་ཚང་མ་དཔེར་ན་ཞོགས་ཀས་ཡར་ལངས་ནས་ད་མ་ག་དུས་ན་ད་སྐྱབས་འགྲོ་ཞུ་འདུག་གི་རེད་བ། ལའོ་ལའོ། ད་ཚང་མས་དེའི་སྐབས་ལ་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་ཡང་སེམས་ལ་དྲན་གི་དང་དྲན་གི་མ་རེད་ཡ། ད་ཚང་མ་གི་ད་ཚིག་ནང་བཞིན་དོན་ལ་གནས་ཡང་ཁག་པོ་རེད་བ། ཚིག་གཅིག་པོ་འདི་དེ་ད་དེ་འདྲ་དེ་ཁོ་ནས་གནད་འགག་གོ་བ་ཐུབ་རེད་ཡ། གནད་འགག་ཆེ་ཤོས་དཔེར་ན་སྐྱབས་འགྲོ་ཡང་དག་ཅིག་ཡོད་དང་མེད་ཟེར་དེ་གནད་འགག་ག་འདྲ་ཞིག་ཐུག་གི་རེད། དཔེར་ན་སྐྱབས་འགྲོ་ཡང་དག་ཅིག་ཡོང་བ་ལ། ཨ་ནི་གང་ཟག་སྐྱབས་སུ་འགྲོ་བ་པོ་དེ་ཨ་ནི་སྐྱབས་སུ་ངོས་ཟིན། དེའི་སྟེང་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སོ་སོ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དང་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་ཐེ་བ་དགོས་པ་ལ། ཨ་ནི་དེའི་སྔོན་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ངོས་ཟིན་དགོས་པ། ཨ་ནི་སྐྱབས་སུ་གི་རྣམ་གཞག་དེ་ངོས་ཟིན་དགོས་ཀྱི་འདུག་དགོས་མ་རེད། སྐྱབས་འགྲོ་རྣམ་པར་དག་པ་དེ་རྒྱུད་ལ་སྐྱེ་བ་ལ་སྐྱབས་འགྲོ་གི་རྒྱུ། འཇིགས་པ་དང་དད་པ་གཉིས་དེ་དགོས་ཀྱི་རེད་བ། བྱས་ཙང་། སྐྱབས་འགྲོའི་རྒྱུ་འཇིགས་པ་དེ་རང་རྒྱུད་ལ་སྐྱེ་བ་ལ་ངན་སོང་དང་འཁོར་བའི་སྡུག་བསྔལ་དེ་ད་ཁོ་ར་མ་འཕྲོད་ན་འཇིགས་པ་དེ་སྐྱེ་ཐུབ་མ་རེད། རེད་བ། ཇོ་དེ་བྱས་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་དེ་སླེབས་མ་ཐུབ་པ་ཡིན་ན་དད་པ་དེ་སླེབས་ཐུབ་མ་རེད། ཚང་དགོས་མ་རེད་ཡ། ད་འཇིགས་པ་དང་དད་པ་གཉིས་ཀ་ཚང་སོང་ན་སྐྱབས་འགྲོ་རྣམ་པར་དག་པ་དེ་ད་རྒྱུད་སླེབས་དགོས་ཡོད་རེད། བྱས་ད་ད་དཔེ་ཆ་བཞག་ན་ད་ང་རང་ཚོ་དེ་ཚོགས་ཁང་འདི་ལ་ཡོང་མཁན་ཚང་མ་ལ་ཡ། ད་ང་ཚོ་ཡ་ཚང་མ་ནང་པ་རྣམ་དག་རྐྱང་རྐྱང་ཡིན་པའི་ཕྱིར་ཡ། ད་འདི་ཞུས་འདུག་མ་ར། ད་འདི་ཁོ་རང་ཚོ་རྒྱུད་ལ་སྐྱབས་འགྲོ་ཡོད་མེད་རག་ལས་ར། བཅོམ་ལྡན་འདས་གསུངས་ར། ངའམ་ང་འདྲ་བའི་གང་ཟག་ཚོད་བཟུང་། གང་ཟག་ཚོད་མ་བཟུང་གསུངས་ར། འདི་ང་ཚོའི་མི་ཚོད་བཟུང་དེ་ཡོད་མ་ར། ཁ་ཤས་རྒྱུད་ལ་སྐྱབས་མང་པོ་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་རེད། ཁ་ཤས་རྒྱུད་ལ་ནི། ད་ང་ཚོ་ཞོགས་ཀས་ནས་ཞོགས་ཀས་ཡར་ལངས་པ་དེ་སངས་རྒྱས་ཆོས་ཚོགས་མ་འདོན་འདོད་པ་ཡིན་པའི་ཕྱིར་ཡ། སངས་རྒྱས་ཆོས་ཚོགས་འདོན་ཡོད་ར། བྱས་འདོན་འདོད་པ་ཡིན་ཙང་དེའི་སྐབས་དུ་ཡ་དེའི་སྐབས་ལ་སེམས་ལ་ཡ་ཚོར་བ་ཆེ་ནས་མེད་ནས་ཡང་འདོན་པ་མ་ཡིན་པའི་ཕྱིར། ད་དད་པ་ཚོ་དད་པ་ཆེན་འདོན་ཡོད་ར་མིན། དད་པ་གཅིག་པུ་མི་ཆོག་པའི་ཕྱིར་ཡ། དད་པ་གཅིག་པུ་ཆོག་མ་རེད། དེའི་སྔོན་དུ་འཁོར་བ་ལ་འཇིགས་ཤིང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དེ་ལྟར་ཞུ་ནས་ག་ལེ་ག་ལེ་ག་ལེ་སྐད་ཆ་ག་ལེ་ག་ལེ་སྐད་ཆ་ཆེ་རེད་ང་ཚ་ཕིག་པ་ཡིན་ཤེས་རེད། ཡ། ད་སྐྱབས་འགྲོ་གི་སྡོམ་པ་གནང་ཟེར་གྱི་ཡོད་རེད་བ། རེད་བ། སྐྱབས་འགྲོ་ལན་གསུམ་རྗེས་ཟློས་བྱེད་དུས་སྐྱབས་འགྲོ་སྡོམ་པ་གནང་ལབ་ཀྱི་ཡོད་རེད། དེ་ལས་གཞན་པའི་སྐྱབས་འགྲོ་སྡོམ་པ་ག་འདྲ་རེ་ཞིག་གནང་། ད། སྐྱབས་འགྲོ་སྡོམ་པ་ཟེར་དེ་ད་ག་རང་རེད་ད། ངོ་སྤྲོད་རོགས་ངོ་སྤྲོད་རྗེས་ཟློས་ད་ག་རང་རེད་ད། རྗེས་ཟློས་བྱེད་བྱེད་ད། ངོ་སྤྲོད་རྗེས་ཟློས་ཞུ་བ་ད་རེད། སྐྱབས་འགྲོ་ངོ་མ་ད་དེ་ད་མ་ད་དེ་མ་ད་དོགས་པ་ཁ་ཡོད་དེ་མ་ད་དཀོན་མཆོག་དོགས་པ་དེ། ཡ་སྐྱབས་འགྲོ་སངས་རྒྱས་མ་ད་སངས་རྒྱས་ཆོས་ཚོགས་དེ་ལན་གསུམ་རྗེས་ཟློས་བྱས་པ་ཙམ་གཅིག་གིས། ཡ། སྐྱབས་འགྲོ་གི་སྡོམ་པ་གནང་འགྲོ་ཡིན་པར་ཐལ། རྗེས་ཟློས་བྱས་པ་ཙམ་གཅིག་གིས་མ་རེད་ད། མ་ཡིན་ན་ཚ། ཙམ་གཅིག་གིས་མ་རེད་ད། ཨ་ན་སྐྱབས་འགྲོ་ངོ་སྤྲོད་འདུས་པ་ལ་སྐྱབས་འགྲོ་སྡོམ་པ་གནང་ཟེར་གི། སྡོམ་པ་དེ་ལ་བསྲུང་བྱ་ཞིག་ངོས་བཟུང་དགོས་མ་ཡིན་པར་ཐལ། ག་རེ་ཟ། ཡ་ད་ཡིན་ད། ཨོ་ཡ་ཡ་ཡིན་ད། གསལ་པོ་ཞིག་ད་ག་རེ་ཟ། ཡ་སྐྱབས་འགྲོ་སྡོམ་པ་གནང་དགོས་མ་ཡིན་པར་ཐལ། ཨོ། སྐྱབས་འགྲོ་སྡོམ་པ་གནང་ཐབས་ཅིག་མེད་པའི་ཕྱིར། སྐྱབས་འགྲོའི་སྡོམ་པ་རྒྱུད་ལ་སྐྱེ་ཡོང་དུས་ག་ལ་སྐྱབས་འགྲོ་ག་རེ་ཟ། བསྲུང་བྱ་ག་རེ་ཟ། གོ་མ་སོང་། བསྲུང་བྱ་ག་རེ་ཟ། སྐྱབས་འགྲོའི་སྡོམ་པ་རྒྱུད་ལ་སྐྱེ་ཟེར་ལབ་ཀྱི་མེད་ད། སྐྱབས་འགྲོའི་སྡོམ་པ་གནང་ཟེར་ལས་སླ་མདོག་ཁ་པོ་ཞིག་བཤད་ཀྱི་འདུག་ཨ། སྐྱབས་འགྲོའི་སྡོམ་པ་གནང་དུས་བ་ལ་སུས་བཤད་ཀྱི་འདུག་དེ། གང་འདྲ་ཅིག་གནང་དགོས་རེད་ཟེར་ལབ། དེ་སུས་བཤད་ཀྱི་འདུག་དང་པོ། ཡ་ཡིན་ད། ད་ཅི་ལས་ལས་སླ་པོ་བཤད་མཁན་དེ། ཨོ་དེ་ད་ཅི་ལབ་ཀྱི་འདུག་ལས་སླ་པོ་བཤད་མེད་ད། ཡ་སྐྱབས་འགྲོའི་སྡོམ་པ་གནང་ཡ་ལ་བསྲུང་བྱ་ག་རེ་གནང་དགོས་རེད། ཨོ་ད་འདི་ལ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ། དགག་པ་འདི་བསྲུང་བྱ་རེད་བ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ། ད་ལྟ་གི་དཔེར་ན་ནང་པ་ཡིན་ན་ནང་པ་ཡིན་ན། ཡ་ནང་པ་ཡིན་ན་ཁྱོད་ཀྱི་ལ་སྐྱབས་འགྲོའི་སྡོམ་པ་ཡོད་དགོས་དང་མི་དགོས། འདི་དགོས་པ་འདུག་སྐྱབས་འགྲོའི་ དགོས་ན་དགོས་ན་དགོས་ན་དགོས་ན། སྐྱབས་འགྲོའི་སྡོམ་པ་ཡོད་དགོས་པ་ཡིན་ན། ཡ་ཁྱོད་སྐྱབས་འགྲོའི་སྡོམ་པ་ཞུ་དགོས་ཡིན་པའི་ཕྱིར། ཞུ་དགོས་ར། ཨོ། དགག་པའི་བསླབ་བྱ་དང་། དགག་པའི་བསླབ་བྱ་བརྒྱད་དང་སྒྲུབ་པའི་བསླབ་བྱ་བརྒྱད་ཧ་གོ་དགོས་པ་ཡིན་པའི་ཕྱིར། སྲུང་དགོས་ཡིན་པའི་ཕྱིར། ཨོ་ཡ། སྲུང་དགོས། སྲུང་དགོས། སྲུང་དགོས་ཀྱི་རེད་ད། གསུང་དགོས་པ་འདོད། གསུང་དགོས། གསུང་དགོས་པ་འདོད། དགེ་སློང་སྡོམ་པ་དེ་སྲུང་དགོས་ཡིན་པའི་ཕྱིར། གསུང་དགོས་ཡིན་པ་འདོད། དེ་ཞོར་བ་ལ་མི་འགྲིག་གི། གསུང་མ་ཐུབ་ན་དགེ་སློང་མ་ཡིན་པ་ཆགས་འགྲོ་ཡིན་པའི་ཕྱིར། གསུང་མ་ཐུབ་ན་དགེ་སློང་མ་ཡིན་པ་ཆགས་པ་རྟགས་མ་གྲུབ། རྟགས་མ་གྲུབ། རྩ་བའི་སྡོམ་པ་རེད་བ། ཁ་ཐུག་འདི་དགེ་སློང་མ་ཡིན་པ་ཞེས་བྱས། རྩ་བ་བཞི་སྲུང་མ་ཐུབ་ན་རེད་མ་གཏོགས་གཞན་མ་རེད་ད་བས། སྡོམ་པ་ཚང་མ་བརྩི་མ་ཐུབ་མི་ཡན་ལ། དཔེར་ན་ཕམ་པ་ཞེས་བྱས་ལྷག་མ་13་ཟེར་ཡོད་རེད་བ། ད་རྩ་བའི་ལྟུང་བ་དེ་འགལ་ཟེར་བ་ལ། ཡན་ལག་འདི་ཚོ་མ་རེད་ད་བས། རྩ་བ་དེ་འགལ་ཟེར་བ་ལ། ཡ་དཔེར་ན་རྩ་བ་དེ་འགལ་ཡོང་དུས་བ་ལ། ཅིའི་ཕྱིར། སྡོམ་པ་ཆ་ཚང་ལ་ཡིན་ད་བས། ཆ་ཚང་ལ་ད། ཆ་ཚང་ལ་ཡིན་ད་དེ། དེ་ཆ་ཚང་ལ་ཡིན་ད། དགེ་སློང་ཡིན་ན་ཕམ་པ་བཞི་སྲུང་དགོས་ར་མེད། ང་ད་མ་ད་སྐྱབས་འགྲོ་སྡོམ་པ་ཡིན་གོ། ཡ་ཡ་ཡིན་ད། མ་གི་སྐྱབས་འགྲོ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 ་ཡིན་ད། སྐྱབས་འགྲོ། སྐྱབས་འགྲོ་ཡིན་ད། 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 ཡིན་ད་ཡིན་སྐྱབས་འགྲོ་ཡིན་ད། ཡ་ཡ། ད་ཞུ་ཤེས་དེ་སྐྱབས་འགྲོ་སྒང་ལ་རེད་བ། སྐྱབས་འགྲོ་སྒང་ལ་ཡིན་ད། ད་སྐྱབས་འགྲོ་ཡིན་ད། ཡ་ལོང་། ད་དེ་གི་གསུངས་སོང་ཨ། ཞོགས་ཀས་ཡར་ལངས་དུས་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་ང་ལ། ཨ་ནི་རང་རྒྱུད་ལ་འཇིགས་པ་དང་དད་པ་གཉིས། འཇིགས་པ་དང་དད་པ་གཉིས། ཁྲ་ལེང་ལེང་ཅིག་སེམས་ལ་ཤར་དགོས་དང་མི་དགོས་ཟེར་གི། སྐྱབས་འགྲོ་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་བ་ལ་དགོས་པར་འདོད། མ་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་བླ་མ་ལ་སྐྱབས་སུ་མཆིའོ་ལབ་པ་ཙམ་ལ་དགོས་མ་རེད་བ། ཨོ་མི་དགོས་ན། ལབ་པ་ཙམ་ལ་དགོས་མ་རེད་བ། ད་ད་ད། ད་སྐྱབས་འགྲོ་སྡོམ་པ་གཅིག་ལ་གལ་སུ་ན། གཅིག་ལ་གཅིག་ལ་ཤར་རོ། མ་དེ་ད། ཡིན་ཡིན་ཟེར་གི། ཡ་ཁྱག་ཟེར། འཇིགས་པ་ལ་ལ། སྐྱབས་འགྲོ་རྣམ་པར་དག་པ་ཡོད་ན་འཇིགས་པ་ཡོད་པས་ཁྱབ་ཐལ་ཟེར། སྐྱབས་འགྲོ་རྣམ་པར་དག་པ་རྒྱུད་ལ་ལྡན་པའི་ནང་པ་སངས་རྒྱས་པ་ཡིན་ན། ཡ་འཇིགས་པ་ཡོད་པས་ཁྱབ་ཐལ། ཨོ་འཇིགས་པ་འཇིགས་པ་ལ་བརྟེན་ནས་སྐྱེ་བས་ཁྱབ། འཇིགས་པ་དགོས་རེད་དགོས་རེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ཅན། འཇིགས་པ་རྒྱུད་ལ་ཡོད་དགོས་ད། སངས་རྒྱས་བཅོམ་ལྡན་འདས་ཆོས་ཅན། འཇིགས་པ་རྒྱུད་ལ་ཡོད་དགོས་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཆོས་ཅན། རྒྱུད་ལ་ཡོད་དགོས་ཡིན་ཙམ་མ། སངས་རྒྱས་བཅོམ་ལྡན་འདས་ཡིན་ཡ། སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཁྱོད་རྒྱུད་ལ་འཇིགས་པ་ཡོད་ཐལ། ནང་པ་ཡིན་ན། ཡ། མེད་མེད། སངས་རྒྱས་བཅོམ་ལྡན་རྒྱུད་ལ་འཇིགས་པ་ཡོད་མ་རེད། ཁྱབ་ཐལ་ཟེར། འཇིགས་པ་ལས་ཐར་ས་རེད། ནང་པ་ཡིན་ན། སྐྱབས་འགྲོ་རྒྱུ་གཉིས་ཡོད་པས་ཁྱབ་ཐལ། ནང་པ་ཡིན་ན་ག་རེ་ཁྱབ་ཐལ། སྐྱབས་འགྲོ་རྒྱུ་གཉིས་ཡོད་པས་ཁྱབ་ཐལ། རྒྱུ་གཉིས་རྒྱུད་ལ་ཡོད་པས་ཁྱབ་ཐལ། རྒྱུ་གཉིས་ལ་བརྟེན་ནས་སྐྱེ་བས་ཁྱབ་ལ་ནི་ཝེ། རྒྱུ་གཉིས་ལ་བརྟེན་ནས་སྐྱེ་བས་ཁྱབ་ལ་མ་རྒྱུ་གཉིས་རྒྱུད་ལ་ཡོད་སྲིད་ལ། ནང་པ་སངས་རྒྱས་པ་ཡིན་ན་ཁྱོད་ཡི་རྒྱུད་ལ་སྐྱབས་འགྲོ་རྒྱུ་གཉིས་ཚང་དགོས་པས་ཁྱབ་ཐལ། རྒྱུ་གཉིས་ཚང་དགོས་པས་ཁྱབ་ཐལ། ཁྱབ་ཐལ། རྒྱུ་གཉིས་ཚང་དགོས་པས་རྒྱུ་གཉིས་ཡོད་པས་ཁྱབ་ཐལ། ཚང་དགོས་ལ་འགྲིག་འདུག་ཡ། ཚང་དགོས་ལ་འགྲིག་རེད། ཚང་དགོས་ན་སངས་རྒྱས་བདག་ཅག་གི་སྟོན་པའི་རྒྱུད་ལ་འཇིགས་པ་ཡོད་ཐལ། བདག་ཅག་གི་སྟོན་པའི་རྒྱུད་ལ་འཇིགས་པ་ཡོད་ཐལ། སྐྱབས་འགྲོའི་མཚན་ཉིད་དེ་མེད་པས། ག་རེ་ཟེར། Come on, come on. ག་རེ་ཟེར། ཆོས་ཅན། ནང་པ་སངས་རྒྱས་མ་ཡིན་པར་ཐལ། མ་ཡིན་པར་ཐལ། ནང་པ་མ་ཡིན་པར་ཐལ། ཆོས་ཅན། ནང་པ་མ་ཡིན་པར་ཐལ། ནང་པ་མ་ཡིན་པར་ཐལ། སོ། ད་མ་འགྲོ། ཅིའི་ཕྱིར། མ་ཡིན་པར་ཐལ། སྐྱབས་འགྲོ་རྒྱུ་གཉིས་མེད། མེད་པའི་ཕྱིར། སྐྱབས་འགྲོ་རྒྱུ་གཉིས་མེད་པའི་ཕྱིར། ཁྱབ་པ་མ་བྱུང་། སྐྱབས་འགྲོ་རྒྱུ་ལ་བརྟེན་ནས་སྐྱེ་བ་རོ་ཡ། ད་དེ་ན་འོ་ད་དེ་འདྲ་ཟེར། ཨ་རྒན་ཉན་དང་། ད་དེ་རིང་ནི་ཨ་རི་གི་སུ་པར་བོལ་ལྟ་མྱོང་བས། སུ་པར་བོལ་ཤོར་ནས་ཤོར། མ་ད་ད་གིན་ཅི་ཞུ་གི་ད། ད་གིན་འདི་གསུངས་ཡིན་པ། མ་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་རེད་བ། ད་གིན་རྒན་ད་སི་ཙུག་འདི་ཙམ་པ། ད་སྐྱབས་འགྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཟེར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་དེ་ཚོ་ལ་ཟེར། བྱང་ཆུབ་བར་དུ་སྐྱབས་སུ་མཆི་བ་ཅིག་དགོས་པ་ཡིན་པར་ཐལ། འདི་དགོས་མ་འདི་དགོས་མ་རེད། དགོས་མ་རེད། འདི་དགོས་མ་རེད། མི་དགོས་ཡིན་པར་ཐལ། ད་ལྟ་འདི་ལ་ཁྱེད་རང་གི་འགྲེལ་བཤད་དེ་ག་རེ་རྒྱག་ཡིན་པ་ནི། ག་བ་ལ། ག་བ་ལ། ག་བ་ལ་འདི་འགྲེལ་བཤད་རྒྱབ་མེད་ད་བས་རྒྱབ་ལག་གི་མི་འདུག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས། སྐྱབས་འགྲོ་ངོས་བཟུང་བ་མ་ཡིན་པར་ཐལ། ཅིའི་ཕྱིར། སྐྱབས་འགྲོ་ངོས་བཟུང་རེད། སྐྱབས་འགྲོ་རྒྱུད་ལ། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ངོས་བཟུང་རེད་བ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་དགོས་པ་ཡིན་པར་ཐལ། ཅིའི་ཕྱིར། དེ་ལ་ཁྱད་པར་མེད་ད། སྐྱབས་འགྲོ་ངོས་བཟུང་ན་ག་རེ་དེའི་མགོ་རེད་བས། མ་སྐྱབས་འགྲོ། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ངོས་བཟུང་རེད་ད་འདི་ཁ་ཐུག་འདི་ལ། གོ་གོ་གོ། སྐྱབས་འགྲོ་གསུམ། སྐྱབས་འགྲོ་ལ་གསུམ་ཡོད་རེད་བ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཡོད་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་ཡོད་རེད། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཡོད་རེད། དེ་ག་རེ་ལབ་ན་དེ་མེད། ད་འདི་སྟེ། ཡ་ཚིག་དེ་ཡག་པོ་ཞིག་ལ་ཚིག་དེ་ཡག་པོ་ཞིག་ད་འདི་ཐེག་པ་ཆེན་པོའི་སྐྱབས་འགྲོ་ཡིན་པ། ད་དཔེར་ན་འདི་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་སྐྱབས་ཡུལ་དེ་ངོས་བཟུང་། རེད་བ་རེད་བ་རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་སྐྱབས་འགྲོ་དེ་ངོས་བཟུང་། སྐྱབས་འགྲོ་འགྲོ་ཚུལ་རེད་ད། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དུས་སྐྱབས་འགྲོ་རྒྱུད་ལ་ལྡན་ཚར་དུས་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། དེ་མ་རེད་ད་བས། སྐྱེས་བུ་ཆེན་པོ་གི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ་དེ་སེམས་བསྐྱེད་ངོས་བཟུང་རེད། སེམས་བསྐྱེད། སེམས་བསྐྱེད་རེད། སེམས་བསྐྱེད་རེད། ད་ཡིན་ན། ཡ། ཚིག་རྐང་གཉིས་པ་དེའི་ཁ་ཐུག་ལ། ཡ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་སྐྱབས་འགྲོ་ངོས་བཟུང་བ་མ་ཡིན་པར་ཐལ། ཐེག་ཆེན་གྱི་སྐྱབས་འགྲོ་ངོ་བོ། འོ་ད་ཐེག་ཆེན་གྱི་སྐྱབས་འགྲོ་ངོས་བཟུང་ན། ཐེག་པ་ཆེན་པོ་གི་གང་ཟག་དེ་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་དགོས་པ་ཡིན་པར་ཐལ། འདོད་ལ། མདོར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། བྱང་ཆུབ་བར་དུ་བདག་ནི་སྐྱབས་མཆི་བ་ཡིན་པར་ཐལ། དམིགས་བསལ། སྐྱེས་བུ་ཆེན་པོ་ཡིན་པའི་ཕྱིར། དམིགས་བསལ་ལ་རེད། དེ་དམིགས་བསལ་ལ་རེད། དམིགས་བསལ་རེད། འོ་དེ་ད་དེ་མ་བྱས་པ་བྱས་རེད་བ། བདག་ཅག་སྟོན་པའི་ཤཱཀྱ་ སངས་རྒྱས་དེ་ཚོ་དམིགས་བསལ་རེད། དམིགས་བསལ་རེད། ཡ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་མ་ཡིན་པར་ཐལ། འོ་ཡ་དེ་ན། འོ་ཡ། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་རྒྱུད་ཀྱི་སྐྱབས་འགྲོ་དེ་ཆོས་ཅན། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་མ་ཡིན་པར་ཐལ། སུ། ག་རེ། སངས་རྒྱས་བཅོམ་ལྡན་འདས་ཆོས་ཅན་ཚུར་ཤོག་ད། ཨོ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཨོ། ཁྱོད་ཀྱི་རྒྱུད་ཀྱི་སྐྱབས་འགྲོ་དེ། ད་ཕྱིན་ཆད་བྱས་ན་ཚོགས་ཚུར་ཤོག་ད་ཐམས་ཅད་བཅོམ་ལྡན་འདས། ད། ཨ་ལེ། འོ་སྐར་མ་གཅིག་ཡིན་ད། ཡ་སྐྱབས་འགྲོ་དེ་ལ་ཡ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐྱབས་འགྲོ་ཡོད་ཟེར་ཚར་བ་ཡིན་པའི་ཕྱིར། དེ་ལ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཅིག་ཡོད་པར་ཐལ། དེ་ལ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་ཆོས་ཅན་སྐྱབས་འགྲོ་ཡིན་པར་ཐལ། དེ་ལ། སྐྱབས་ཡུལ་དེ་ལ་སྐྱབས་གནས་དཀོན་མཆོག་གསུམ་པོ་གང་རུང་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། འོ་ཡ། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་དེ་ཆོས་ཅན། ཡ། སྐྱབས་གནས་དཀོན་མཆོག་གསུམ་པོ་གང་རུང་ཡིན་པར་ཐལ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་ཆོས་ཅན། སྐྱབས་ཡུལ་དེ་དཀོན་མཆོག་གསུམ་རེད། ཡིན་ན་དེ་མི་འདྲ། ཡ་སྐྱེས་བུ་ ངན་སོང་གི་སྡུག་བསྔལ་ལས་ཐར་ན་བསམ་གྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རེད་བ། འོ་ཡ། འོ་དེ་རེད་ད་ག་རང་། སྐྱེས་བུ་ཆུང་ངུ་གི་སྐྱབས་གནས་དེ་ཆོས་ཅན། ཡ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མ་ཡིན་པར་ཐལ། མི་དགེ་བཅུ་སྤོང་ཚུལ་ཁྲིམས། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་དེ་ཆོས་ཅན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མ་ཡིན་པར་ཐལ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ད་རྒྱུ་འདྲ་བོ་རེད་ད། སྔོན་དུ་རྒྱུ་འདྲ་བོ་ཅིག་རེད། མ་ཡིན་པར་ཐལ། སྐྱབས་གནས་དངོས་དེ་དེ་ཡིན་པའི་ཕྱིར། སྐྱབས་གནས་དངོས་ཟེར་ན་ཡིན་པར་ཐལ། གང་སྐྱབས་ཡ་དེ་འཁོར་བ་དང་མ་དང་ངན་སོང་གི་སྡུག་བསྔལ་ལས་སྐྱབས་ཡ་གཅིག་པུ་ཡིན་པའི་ཕྱིར། དེ་ཙམ་མ་རེད། ངན་སོང་གི་སྡུག་བསྔལ་ལས་སྐྱབས་ཡ་སྐྱབས་གནས་དཀོན་མཆོག་གསུམ་དགོས་ཡ་ག་རེ་མེད་པའི་ཕྱིར། ཨ་ནི་བྱང་ཆུབ་ཀྱི་སེམས་དང་སྐྱབས་འགྲོ་ཉམས་སུ་བླངས་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་དགོས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། དེ་ལྟར་ཡིན་པར་ཐལ། ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཚོ་ཡ་རེད། སློབ་མ་ཡ། ཉི་མ་གསུམ་ཡོད་རེད། བཞི་ཡོད་རེད། སྨོན་ལམ་གྱི་ཕྱག་དེབ་ཤོག་གྲངས་184ལེགས་ཕྲེང་མ་ཟེར་ན། སྟོན་པའི་ཞབས་ལ་འདུད། ཀྱི་རིགས་རྣམས་དང་བུད་མེད་བསྟེན་ཏེ་ནི། མར་གྱི་རྡོ་རྗེ་ཞེས་བྱ་ཉིད། སྨོན་ལམ་ཚོགས་རབ་ཀྱི། ཡིག་བརྒྱ་ཡིས་བསྔོ་ཞིང་། བདག་གཞན་སོགས་འགྲེ། སྨོན་ལམ་ཕྱག་འཚལ་ལོ། ན་མོ་རང་རྒྱལ་ཟག་མེད་དགེ་བའི་མཐུས། ཤེས་རབ་ཟླ་བ་རྒྱས་པའི་འཛུམ་དཀར་ཅན། ཞི་བའི་ཉམས་ལྡན་ཐུགས་རྗེ་ཆེ། ཡང་མ་ཟད་འདི་རྣམས་ཀྱི། མཛེས་མ་ཁྱོད་ལ་འདུད། ཡིད་ཆེས་ཤིང་། ཡལ་ག་བརྒྱ་འདྲ་བའི། བྱང་ཉེས་ཕྱག་གི། མཆོག་སྦྱིན་ཕྱག་རྒྱ་ནི། མཁས་རྣམས་དངོས་གྲུབ་མཆོག་གི། མཁའ་ལྡིང་ལྷ་སྒྲུབ་བསྟན་པའི་དགྲ། ཁྱོད་ལ་ཕྱག་འཚལ་ལོ། ཕྱག་གཡས་དཀོན་མཆོག་གསུམ་མཚོན་བརྒྱ་བྱིན་གྱི། མཆེ་བ་བརྒྱ་འདྲ་གཏུམ་པའི་སྐྱེས་བུ་རྣམས། མ་ཆེན་ལྔ་ཡིས་མྱུར་དུ་སྐྱབས་དགོངས་ཤིག། གསལ་བར་གཟིགས་པ་ཁྱོད་ལ་ཕྱག་འཚལ་ལོ། ཕྱག་གཉིས་དབུལ་བའི་དངོས་པོ་འཛིན་པ་ནི། འགྲོ་ཀུན་སྲིད་པའི་གཏེར་ལས་མ་འཕྱན་པར། ནུས་པ་ཆེན་པོས་དྲུང་དུ་ཞུགས་གྱུར་ཅིག། བཙུན་པའི་ཕྱག་གིས་ཀུན་དྲངས་ཁྱོད་ལ་འདུད། པདྨ་རང་གི་བདག་ལས་འོད་དཔག་མེད། མཉམ་གཞག་བདུད་རྩིས་གང་བའི་ལྷུང་བཟེད་ནང་། འཆི་མེད་དངོས་གྲུབ་སྩོལ་བའི་སྐྱེས་བུར་འདུད། བདག་གི་ཕྱི་ནང་འཇོམས་པ་ཁྱོད་ལ་འདུད། ཚོགས་གཉིས་མཐོ་རིས་སོན་པའི་རྡོ་རྗེ། ཡེ་ཤེས་མེ་ལྷ་ཡི། ཡེ་ཤེས་ནོར་བུ་རྣམས། ཚེ་ཚད་གཅིག་ཏུ་འདུད་པའི་ཡིད་འཕྲོག་ཁྱོད། ཀུན་གྱི་རྒྱལ་མོ་ཁྱོད་ལ་ཕྱག་འཚལ་ལོ། མར་གྱི་རི་བོ་ཕྱོགས་སུ་གྱུར་པ། སྐྱེ་དགུའི་ནོར་ལྷ་སྲིན་ཀུན་གྱི་དགའ་ཞིང་བྱེ་བྲག་ཤིང་ལྡན་ལ། མཚན་དཔེའི་སྐས་ཀ་ནི། དཔལ་བཟང་ལུས་ཀྱི་ཞབས་དང་འཛིན་ལ། དུས་ཀྱི་སྣང་མྱ་ངན་མུན་པའི་འོད་ཟེར་ཅན། ཞི་བའི་ཉམས་ལྡན་གསེར་མདོག་རྒྱལ་པོའི། ཁྲོ་ཡུལ་རྣམས་རིམ་གྱིས་ལམ་གྱིས་ཟིན་པ། ཁྲོ་ཁྲོ་ཕྱག་འཚལ་བ་སེམས་དཔའ་དེ་ལ་འདུད། འགྲོ་དོན་ལུས་དང་མཛད་པ་གང་ལ། ཀུན་ཏུ་གང་མངོན་པི་ཝང་གླིང་བུ་སོགས། རབ་འབྱམས་ཆོས་འཛིན་པའི་ལྷ་མོ་སོགས། ནམ་མཁའ་གང་བའི་ཆོས་ལ་ཕྱག་འཚལ་ལོ། པདྨ་ལས་སྐྱེས་མ་དང་རིགས་ཀྱི་སོགས། ཡིད་འོང་སྤྱན་མའི་བུ་མོ་དང་ནི། དགེ་སྦྱོར་གྲོགས་བྲན་མོ་ཚངས་དབྱངས་ཐོད་དཀར་འཛིན་དུ་ལྷ་མོ་ཀུན་ལ་ཕྱག་འཚལ་ལོ། ཐུགས་རྗེ་ཆེན་པོ་དགྱེས་པའི་གླུ་དབྱངས་ནི། སོགས་སྙན་ཚངས་དབྱངས་སྤྲིན་གྱི་རྔ་སྒྲ་ ཀུན་གཟིགས་ཡོན་ཏན་རྒྱ་མཚོ། དེ་བཞིན་གཤེགས་མ་ལུས་མཆོད་པར་གསོལ། གནས་ལུགས་འཁྲུལ་རྟོག་མེད་རྟོགས་བཅུ་མངའ་བའི། ཐུགས་མཁྱེན་རབ་དང་ཞིང་མ་ལ་ཕྱག་འཚལ་ལོ། རྒྱལ་བ་ཉིད་ཀྱང་ཐུགས་རྗེ་ཆེ། གྱེན་དུ་མངོན་རྒྱ་མཚོ་ཆེ་བའི་འགྲོ་བ། ནང་དུ་རྗེས་ཆགས་ཀྱིས་མྱུར་དུ་འདྲེན་མཛད། མ་ཟད་དབང་དང་ཞིང་མ་ལ་ཕྱག་འཚལ་ལོ། ཞི་རྒྱས་དབང་དང་དྲག་པོའི་ཕྲིན་ལས་རྣམས་རྒྱ་མཚོ་ལ་བྱེད། དུས་ལ་མི་འདའ་བ་ལྷུན་གྲུབ་འགྱུར་མེད། ཆེ་བ་མཆོག་གཟིགས་མ་ཟད་དབང་དང་ཞིང་མ་ལ་ཕྱག་འཚལ་ལོ། ཞི་རྒྱས་དབང་དང་དྲག་པོའི་ཕྲིན་ལས་རྣམས་རྒྱ་མཚོ་ལ་བྱེད། དུས་ལ་མི་འདའ་བ་ལྷུན་གྲུབ་འགྱུར་མེད། ཆེ་བ་མཆོག་གཟིགས་མ་ཟད་དབང་དང་ཞིང་མ་ལ་ ཆུབ་སེམས་བསྐྱེད་པ། རྒྱལ་བའི་སྲས་ཁྱེད་ལ་འདུད་ཅིང་གསོལ་བ་བཏབ་པས། དེ་ཐམས་ཅད་འགྲུབ་པའི་སྐལ་ལྡན་སྐྱེ་བོ་རྣམས། ཚེ་དང་བསོད་ནམས་དཔལ་དང་འབྱོར་པ་སོགས། མཐུན་པའི་རྐྱེན་རྣམས་ཡིད་བཞིན་འགྲུབ་པར་མཛོད་ཅིག་ཅོག་བདེ་བ་ཅན་དུ་འགྲུབ་པར་ཀུན་དྲན་པ་འོས་པ་མེད་པར་རྗེས་སུ་ནི། དགའ་བར་འགྱུར་རོ། སྐྱོ་བ་མེད་པ་ཡང་། མྱུར་དུ་སངས་རྒྱས་ས་ལ་རེག་གྱུར་ཅིག་བདག་ཀྱང་རྟག་ཏུ་ཚེ་རབས་དྲན་པ་དང་། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་ཞིང་། རྒྱལ་སྲས་སྤྱོད་པ་ལ་ཕྱིན་འཚོ་བ་ལ། བརྩོན་འགྲུས་ཆུ་བོ་བཞིན་དུ་བསྟེན་པར་ཤོག་རང་དོན་སྒྲུབ་ལ་ནམ་ཡང་མི་རིང་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་རྣམས། ཇི་ལྟར་མངོན་ཤེས་མ་སྐྱེས་གསོལ་བ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་རབ་བྱུང་ཤིན་ཏུ་རྒྱལ་བའི་ཐམས་ཅད་ཀུན་མཁྱེན་པ་ཆེ་ལ། ནམ་ཡང་མི་ཞུམ་ཞིང་། རྟག་ཏུ་སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། རྒྱལ་བའི་གོ་འཕང་འདི་ལ། ཤོག་གྲངས་199། ཤོག་གྲངས་199། རྒྱས་རྒྱལ་པོ་ཁྱོད་ལ་གསོལ་བ་འདེབས་པ་འདི་མ་མི་མཛད་པའི་ཐུགས་ཀྱིས་གཟིགས་པས་འདི་བྱུང་ནས་གང་དག་ཤེས་དེ་ཚོ། ལེགས་པར་རྗེས་སུ་སྟོན་པ་རིན་པོ་ཆེ་རྒྱལ་བའི་འབྱུང་གནས་ཁྱོད་ལ་གསོལ་བ་འདེབས། དབང་ཕྱུག་བརྒྱད་ལྡན་རྒྱལ་བ་ཙོང་ཁ་པའི་བསྟན་པའི་སྒྲོན་མ་དགེ་འདུན་ཀུན་གྱི་གཙོ། མཁས་ཤིང་གྲུབ་པའི་འཕེལ་འགྱུར་ཐམས་ཅད་ཀྱི། ཕན་བདེ་ཉིན་མོ་ཁྱོད་ལ་གསོལ་བ་འདེབས། དགེ་རྩ་ཀུན་ལ་ལྡན་པའི་རྣམ་དཔྱོད་ཀྱིས། རབ་འབྱམས་སྟོབས་ཀྱིས་ཆོས་ལུགས་རྒྱ་མཚོ་ལ། འདོད་དགུར་སྤྱོད་པའི་དེད་དཔོན་བླ་ན་མེད། མཁྱེན་རབ་དབང་ཕྱུག་ཞབས་ལ་གསོལ་བ་འདེབས། བདག་ཉིད་ཆེན་པོ་ཁྱེད་ཀྱི་ཐུགས་དགའ་བ། མ་རུངས་མཐའ་འཁོབ་སྐྱེ་དགུ་མཐའ་དག་ལ། བསོད་ནམས་ཡེ་ཤེས་རྒྱ་མཚོའི་མཐར་ཕྱིན་པའི། རྒྱལ་བའི་མཚན་དཔེ་གྲུབ་ལ་གསོལ་བ་འདེབས། མཁྱེན་པའི་མཆོད་རྟེན་དེ་མཐའ་མེད་མངའ་ཞིང་། མཐོང་ཐོས་རིན་ལྡན་རིན་ཆེན་ཚོགས་ཀྱིས་གང་། ཕྲིན་ལས་རླབས་ཆེན་འཁྲིགས་པའི་རྒྱ་མཚོ་ཆེ། འགྲོ་བའི་འདྲེན་པ་ཁྱོད་ལ་ གསོལ་བ་འདེབས། མུ་མཐུད་ནས་ད་ག་རང་གཟིགས་རོགས་གནང་། 200་ཆུ་མེད་བཞི་གསུམ་དགོངས་དག། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཐའ་ཡས་འགྲོ་བ་སྲིད་ལས་འདྲེན་བྱེད་ཅིང་། ཐོགས་མེད་སྨོན་ལམ་བློ་བཟང་དམ་པའི། བསླུ་མེད་དཀོན་མཆོག་གསུམ་དང་དོན་ཐམས་ཅད། གྲངས་སུ་ཐུགས་ཀྱི་ཏིང་འཛིན་གྲུབ་གྱུར་ཅིག། ནི་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོར་ལོག་པར་ལྟུང་བ་ཡི། སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་ཡི། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག། ཀྱེ་མ་ད་ནི་སྲིད་པའི་བདེ་བ་ལ། ནམ་ཡང་མ་ཆགས་ཐར་པ་ཐོབ་བྱེད་ཅིང་། ངེས་འབྱུང་བསམ་པས་བརྩམ་བྱའི་རྩོལ་བ་ལ། བརྩོན་འགྲུས་ལྷོད་པ་མེད་པར་འཇུག་པར་ཤོག། ད་ནི་རབ་ཏུ་བྱུང་བར་བྱེད་པ་ལ། འཁོར་ལ་ཉེ་དུ་གང་གིས་སྐད་ཅིག་མེད་པར་འདུན་པའི་རྐྱེན་རྣམས་ཀུན། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པར་ཤོག། རབ་ཏུ་བྱུང་ནས་ཇི་སྲིད་འཚོ་ཡི་བར། མཁན་སློབ་སྤྱན་སྔར་ཇི་ལྟར་ཁས་བླངས་བཞིན། ཇི་ལྟར་རང་བཞིན་ཁ་ན་མ་ཐོ་བའི། ཉེས་པས་ནམ་ཡང་གོས་པར་མ་གྱུར་ཅིག། ཚངས་སྤྱོད་བདེ་ལ་ཐེག་པ་ཆེན་པོ་ཡི། ཟབ་ཅིང་རྒྱ་ཆེའི་ཆོས་རྣམས་ཇི་སྙེད་པ། མ་ནམ་དོན་དུ་དཀའ་བ་དུ་མ་ཡིས། བསྐལ་པ་དཔག་ཏུ་མེད་པར་སྒྲུབ་པར་ཤོག། ལུང་དུ་འཇིག་རྟེན་དུ། ཞི་ཞིང་རབ་ཏུ་མཉེས་བྱེད་ཅིང་། ཤིན་ཏུ་འགྱུར་མེད་གྲུབ་པའི་ཉེ་དུ། བཤེས་གཉེན་དམ་པས་རྗེས་སུ་འཛིན་པར་ཤོག། རྟག་ཏུ་ངུ་ཡིས་མཆོད་པ་བསྟེན་པ་དང་། ལུས་སྲོག་ལོངས་སྤྱོད་ ཀུན་གྱིས་གཡོ་མེད་པ། བཤེས་གཉེན་དམ་པས་ལེགས་པར་མཉེས་བྱས་ནས། མི་མཉེས་སྐད་ཅིག་ཙམ་ཡང་མི་བྱེད། ཟབ་ཞི་སྤྲོས་དང་བྲལ་བའི་ཤེས་བཞིན་དུ། བླང་དོར་དྲི་མ་ཆུ་ཡིས་མ་ བསླད་པར། ཇི་ལྟར་རྟག་ཏུ་ངུ་ལ་མཉེས་པ་དང་། དེ་ལྟར་བདག་ལ་རྟག་ཏུ་འདོམས་པར་ཤོག། ཐུབ་པའི་དགོངས་པའི་དོན་ལས་ཕྱིར་ཕྱོགས་པའི། མཐར་ཕྱིན་ལྟ་བར་འདོམས་པར་བྱེད་པ་པོ། མི་དགེ་བཤེས་གཉེན་སྡིག་པའི་གྲོགས་རྣམས་ཀྱི། དབང་དུ་ནམ་ཡང་འགྲོ་ བ་མ་གྱུར་ཅིག། ལྷག་བསམ་རྣམ་པར་དག་པས་མཐར་ཕྱིན་བྱ། བརྩོན་འགྲུས་ལྷོད་པ་མེད་པར་རླུང་གིས་བསྐྱོད། ཐོས་བསམ་སྒོམ་པའི་སྒྲོན། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག། ཇི་ཙམ་མང་དུ་ཐོས་དང་ལྷག་པར་དུ། རྣམ་དག་ཚུལ་ཁྲིམས་བརྩོན་པ། བདག་རྒྱུད་ལྷག་པར་གྱུར་པ་དེ་ཙམ་དུ། ཆེས་ཆེར་ཁེངས་པ་ཀུན་དང་བྲལ་བར་ཤོག། རྣམ་དག་རིགས་པའི་སྟོབས་ཀྱིས་གསུང་རབ་དོན། ཇི་བཞིན་མཁྱེན་ལ་ ཞེན་ནས་མི་འཇོག། མཁས་པའི་གམ་དུ་བདག་ཡིད་གསུང་རབ་ལ། ངོམས་པ་མེད་པར་གཏོད་པར་བྱེད་པར་ཤོག། ཇི་ལྟར་ཐོས་པའི་དོན་ལ་རིགས་པ་ཡིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག། གང་ཚེ་ཤིན་ཏུ་ཟབ་པའི་ཆོས་ཚུལ་ལ། བསམ་བྱུང་བློ་ཡིས་ངེས་ཤེས་དྲི་བའི་ཚེ། ཚེ་འདིར་དྲི་བ་བྱེད་པའི་བརྩོན་འགྲུས། དབེན་པར་བསྟེན་ནས་ཚུལ་བཞིན་སྒྲུབ་པར་ཤོག། དེ་ཕྱིར་འཇིག་རྟེན་རྒྱལ་བ་ཡི། དཀོན་པའི་གནས་རྣམས་རྒྱུད་ལ་བསྐྲུན་པའི་ཚེ། ཟས་ལ་བརྐམ་པའི་ཚེ་འདིའི་སྣང་བ་དང་། རང་བདེ་འདོད་པའི་བློ་རྣམས་མི་འབྱུང་ཤོག། བདག་གིས་བདོག་པའི་དངོས་པོ་ཐམས་ཅད་ལ། མ་ཆགས་བློ་ཡིས་སེར་སྣ་ཆུང་བྱས་ནས། ཐོག་མར་ཟང་ཟིང་སྦྱིན་པའི་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་བྱེད། ཇི་ལྟར་ནུས་པའི་ལག་པ་ཕྲ་བ་ཡང་། ངེས་འབྱུང་བསམ་པས་བྱང་ཆུབ་ཐུགས་བསྐྱེད་པ། སྲོག་གི་ཕྱིར་ཡང་གཏོང་བར་མི་བྱེད་པའི། ཐར་པའི་རྒྱལ་མཚན་རྟག་ཏུ་འཛིན་པར་ཤོག། བདག་ལ་དེ་མཚུངས་བྱང་ཆུབ་སེམས་ཅན་རྣམས། ཐོག་མར་ཐོས་བསམ་ཡིད་ལ་དྲན་པའི་ཚེ། ཁོང་ཁྲོ་བྲལ་ཞིང་སླར་ཡང་དེ་དག་གི། དགེ་འདུན་བྱེད་ཅིང་བརྩོན་པ་བསྒོམ་པར་ཤོག། དཀར་པོའི་ཆོས་རྣམས་མ། ཐོབ་པ་དང་། ཐོབ་ན་གོང་ནས་གོང་དུ་འཕེལ་བ་ལས། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ། ཀུན་ནས་སྤངས་ཏེ་བརྩོན་འགྲུས་རྩོམ་པར་ཤོག། སྲིད་དང་ལྡན་པའི་ལྷ་དང་སྟོབས་དང་ལྡན། ཞིང་དང་ལྡན་པའི་ཉིན་བྱེད་གླིང་གིས། ཕལ་ཆེར་སྲིད་པར་ འཕེན་པར་བྱེད་པ་དང་། ཞི་གནས་སྤངས་ཏེ་བརྩོན་འགྲུས་སྒོམ་པར་ཤོག། གནས་ལུགས་ཟབ་མོའི་དོན་ལ་སྐྲག་གྱུར་ནས། བློ་ཆེན་ ཉིད་ཀྱིས་སྟོང་པ་ མཆོག་འཛིན་པའི། བློ་དམན་ལྟ་ངན་མཐའ་དག་རབ་སྤངས་ནས། ཆོས་ཀུན་ དོན་ནི་ རྟོགས་པ་ཐོབ་པར་ཤོག། རྣམ་དག་བསླབ་པ་དྲི་མེད་སེམས་ཀྱིས་བྲིས། ཐར་པ་མེད་པའི་ལས་ལ་ཕྱིར་མི་བྱེད། ཁྲིམས་འཆལ་དགེ་སྦྱོང་ཤ་ཆོག་ཆོས་རྣམས་ཀུན། བདག་གིས་སྐྱོན་མེད་ཁྲིམས་ལ་སྦྱོར་བར་ཤོག། ཡང་དང་ཡང་དུ་ལོག་པའི་ལམ་ངན་ཞུགས། མི་དགེ་བཤེས་གཉེན་སྡིག་གྲོགས་དབང་དུ་སོང་། གང་ཡིན་དེ་དག་དེ་བདེ་བླག་ཏུ། རྒྱལ་བས་བསྔགས་པའི་ལམ་ལ་འགོད་པར་ཤོག། བདག་གིས་ཚིག་རྩུབ་གསུངས་པ་སེང་གེའི་སྒྲ། བློ་དམན་བ་ཚོ་ཕོད་པ་འཕྲོག་བྱས་ནས། གང་གིས་ རྗེས་འཛིན་པར་ཤོག། བདག་ནི་རབ་ཏུ་བྱུང་བའི་ ཐུབ་པ་ཡི། གསུང་གི་བདུད་རྩི་འཐུང་བ་དེ་ཡི་ཚེ། རིགས་སུ་མཆོག་དང་དབང་ཕྱུག་ཤེས་རབ་དང་། ཚེ་རིང་ནད་བདེ་དང་ལྡན་པར་ཤོག། བདག་ནི་བསླབ་པ་འདི་དང་བྱུང་། རྒྱུན་དུ་འཚེ་བའི་བསམ་པ་དང་ལྡན་ཞིང་། བདག་ལ་མི་སྙན་བརྗོད་དེ་དག་ལ། བདག་ནི་ལྷག་པར་དམའ་ཞིང་བྱམས་གྱུར་ཅིང་། བདག་གིས་དེ་དག་རིང་པོར་མ་ཐོགས་པར། བདག་སེམས་ཆོས་འདི་ཚོགས་ལ་རྫོགས་བྱས་ཏེ། ལྕགས་སམ་དག་པའི་རྒྱུད་ལ་སྐྱེས་བྱས་ནས། བླ་མེད་བྱང་ཐོབ་པར་ཤོག། སྨོན་ལམ་འདི་དག་བདག་གིས་མཐོང་ངམ། ཡིད་ལ་དྲན་པར་བྱེད་པ་དེ་དག་ཀྱང་། རྒྱལ་སྲས་རྣམས་ཀྱི་སྨོན་ལམ་རླབས་པོ། མ་ལུས་འགྲུབ་ལ་ཞུམ་པ་མེད་པར། ལྷག་བསམ་དག་པའི་སྟོབས་ཀྱིས་ལེགས་བསྐྲུན་པའི། རྒྱ་ཆེའི་སྨོན་ལམ་དང་། དེ་ཡི་མཐུས་སྨོན་ལམ་ཕ་རོལ་ཕྱིན་པ་ཡོངས་རྫོགས་ནས། ལུས་ཅན་ཀུན་གྱི་རེ་ ཤོག་གྲངས་208་ནང་ལ་གཟིགས་རོགས་གནང་། ཐམས་ཅད་དུ་ནི་ས་གཞི་དང་། བདེ་གཤེགས་ཆོས་ཀྱི་ཕོ་བྲང་། ལེགས་གྲུབ་ནས་བརྩོན་འགྲུས་ཆེ་ལ། སྣ་ཚོགས་དོན་མཛད་པ། མཐའ་ཡས་སེམས་ཅན་ཚོགས་རྣམས། འདྲེན་བྱེད་ཅིང་ཡོན་ཏན་འཁོར་དང་བཅས་པ་བཞེས་སུ་གསོལ་ལོ། སྐྱབས་གནས་འདི་ཚོ་རིན་པོ་ཆེ་ཞབས་དྲུང་དུ་ད་ལྟ་འདི་བར་གསེང་འདི་ལ་ཡ་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་འདུ་ཚོགས་སུ་ད་ལྟ་བསྙེན་བཀུར་ཉིན་རྒྱུན་གཟབ་རྒྱས་བཏང་མཁན་གྱི་སྦྱིན་བདག་ཁག་ཅིག་ལ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་གསེར་གྱི་ཕྱག་རྟགས་ཕུལ་ཡག་གི་འདྲ་བཤུས་ཀྱི་དྲན་རྟེན་རེ་རེ་འདུག་སེ་དད་པའི་རྟེན་བྱས་ནས་མར་ཕུལ་ཡག་ཡིན། འདི་བཞེས་མཁན་གྱི་ནང་ལོགས་ནས་ཨ་ནི་འབའ་པ་སྐྱིད་སྡུག་ཚོགས་པ་ནས་དེ་རིང་ཉིན་རྒྱུན་གཟབ་རྒྱས་གཅིག་གི་ཐོག་ལ་ཡ་དགེ་འདུན་རེ་སྐུ་ཡོན་ཕུལ་ཡག་འདུག་སེ་རེད། འབའ་པ་སྐྱིད་སྡུག་འགྲོ་ནི་འགྲིག་རོགས། འབའ་པ་སྐྱིད་སྡུག་ཚོགས་གཙོ་རིན་པོ་ཆེ་ལགས། རིན་པོ་ཆེ། བསྟན་པ་རྒྱལ་མཚན་དང་བྱམས་པ་ལྷ་སྒྲོན་ནང་མི། ཉིན་རྒྱུན་གཟབ་རྒྱས་སྦྱིན་བདག་ཨ་ནི་ལི་ཐང་ཆོས་གྲོགས་ཚོགས་པ། ལི་ཐང་ཆོས་གྲོགས་ཚོགས་པ། ཉིན་རྒྱུན་གཟབ་རྒྱས་གཅིག་ལ་སྒོར་མོ་2850་དང་། ཨ་ནི་དེ་སྒང་ལ་དགེ་འདུན་རེ་སྐུ་ཡོན་འདུག་སེ་ཁོང་རྣམ་པ་ཕུལ་བ་དེ་ལ་དྲན་རྟེན་བྱས་ནས་འདུག་སེ་ཕུལ་གནང་གི་ཡོད། ཨ་ནི་ཕྱུག་ཚེ་རིང་ལགས། ཕྱུག་ཚེ་རིང་ལགས། ཕྱུག་ཚེ་རིང་ལགས་ཕེབས་གནང་རོགས་གྱིས། ཕྱུག་ཚེ་རིང་མ་གིར་འདུག་སུ་ལ། ཕྱུག་ཚེ་རིང་ལགས། ཕྱུག་ཚེ་རིང་ལགས་ཡིན་ན་ད་ཁོ་རང་མ་ཤེས་པ་རེད། དགའ་ལྡན་ལྔ་མཆོད་ཀྱི་གླུ་གི་སྦྱིན་བདག་གླུ་མཆོད་ཀྱི་མཆོད་མེ་སྦྱིན་བདག་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ཚེ་རིང་ཆོས་སྒྲོན་སྤུན་མཆེད་ཐུན་མོང་ནས། ཚེ་རིང་ཆོས་སྒྲོན་སྤུན་མཆེད་ཐུན་མོང་ནས། དེ་རིང་ཡིན་གོ། ད་ལྟ་ཡོད་ས་མ། ལའང་ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་ང་ཚོ་སྦྱིན་བདག་ཁག་ཅིག་ཡོང་གིན་ཡོང་གིན་ལ་ཕུལ་དགོས་ཅེས་ཨ་ནི་སྐྱབས་འཇུག་ཞུ་ཡ་དེ་གཞུག་ལ་ཞུ་གི་ཡིན། ཐུགས་རྗེ་ཆེ། ཤོག་གྲངས་208། སྒང་ནས་བརྩིས་པའི་ཡིག་གྲངས་དགུ་པ་དེ་ལ་གཟིགས་རོགས་གནང་། ཆོས་རྣམས་ཀུན་གྱི། 209་བྱས། དབུ་ནས་བརྩིས་པའི་ཉིན་གྲངས་དགུ་པ། མཚན་མོ་སེང་གེ་གདོང་འདྲ་ཞིང་། ཉིན་མོ་ལས་ལས་གཟི་བརྗིད་ཆེ། དེ་བས་ཕྱིར་ནི་དྲང་བར་གྱིས། ཤེས་བཞིན་འདུ་ཤེས་ཆེ་ལྡན་པ། དུས་བཞི་བསམ་གཏན་ས་ལ་ཞུགས། ཆོས་རྣམས་ཡེ་ཤེས་ཕྱག་རྒྱ་བ། ཀུན་ཏུ་མི་ཟད་ནུས་པ་ལྡན། ཚུར་མཆོད་ཚུར་མཆོད་ཞེས་ལ་ལ། འདུས་པའི་སྐྱེས་མཆོག་ཐམས་ཅད། ཤིན་ཏུ་ལེགས་བྱས་ཚོགས་གཉིས་ནི། མཆོད་པ་འདི་ནི་བཞེས་སུ་གསོལ། འདི་ནི་བསོད་ནམས་ལྷུན་གྱིས་གྲུབ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། ཆོས་རྣམས་ལེགས་པར་སྩལ་དུ་གསོལ། བཅོམ་ལྡན་འདས་ནི་བྱོན་པ་ ལེགས། བདག་ཅག་བསོད་ནམས་ དགེ་བ་འདིས། བདག་གི་སྤྱོད་ཡུལ་ཞི་ནས་ཀྱང་། ཐུབ་ལ་དགོངས་ཤིང་གནང་བར་མཛོད། བདེ་བར་གཤེགས་བཅོམ་ལྡན་འདས། ཚུར་བྱོན་འདི་ནི་ བཞེས་སུ་གསོལ། བདག་གི་སྤྱོད་ཡུལ་ཞི་ནས་ཀྱང་། དེ་བཞིན་དུ་ནི་བཞུགས་པར་རིགས། བདག་དང་འགྲོ་ལ་ཐུགས་རྗེ་ཆེ། ཉེ་ཞའི་བརྩོན་འགྲུས་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་གིས་ན། དེ་སྲིད་ བཅོམ་ལྡན་བཞུགས། ཁྲུས་གསོལ་གྱི་ཕྱག་དཔེ་དེ་ཁ་སང་ཟུར་དུ་བཟོས་གནང་རྒྱུ་དེ་གཟིགས་རོགས་གནང་། དེ་བཞིན་བདག་གིས་ཀུན་ཁྲུས་གསོལ། འོ་མ་གསར་པ་དག་དང་ས་མ་ཡ་ཤྲཱི་ཧཱུྃ། སངས་རྒྱས་ཐམས་ཅད་བདེ་བའི་སྐུ། རྡོ་རྗེ་སེམས་དཔའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཀུན་ཁྲུས་གསོལ། འོ་མ་གསར་པ་དག་དང་ས་མ་ཡ་ཤྲཱི་ཧཱུྃ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་ཐུབ་པ་དེ་ལ་ཀུན་ཁྲུས་གསོལ། འོ་མ་གསར་པ་དག་དང་ས་མ་ཡ་ཤྲཱི་ཧཱུྃ། རྒྱ་ཆེན་སྤྱོད་པའི་རྒྱུད་ལ་ཀུན་ཁྲུས་གསོལ། ཟབ་མོ་ལྟ་བའི་རྒྱུད་ལ་ཀུན་ཁྲུས་གསོལ། ཉམས་ལེན་བྱིན་རླབས་རྒྱུད་ལ་ཀུན་ཁྲུས་གསོལ། བརྒྱུད་པའི་བླ་མ་རྣམས་ལ་ཀུན་ཁྲུས་གསོལ། འོ་མ་གསར་པ་དག་དང་ས་མ་ཡ་ཤྲཱི་ཧཱུྃ། རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་། མཁན་ཆེན་ཞི་འཚོ་ཆོས་ཀྱི་དྲི་བཟང་ཅན། གནུབས་ཆེན་སངས་རྒྱས་གཉགས་ཐོན་མི་མ་བོད། བཀའ་གཏེར་ཤིང་རྟ་ལྔ་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། ཞི་ཁྲོ་དམ་པའི་ཆོས་ལྔ་ཨ་ཏི་ཤ། བཀའ་དང་བསྟན་པའི་མེས་པོ་འབྲོམ་སྟོན་རྗེ། རྣལ་འབྱོར་རྣམ་བཞི་སྐུ་མཆེད་གསུམ་ལ་སོགས། བཀའ་དང་བླ་མ་རྣམས་ལ་སྐུ་བགྲེས་སོ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། རྡོ་རྗེ་བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པའི། རྒྱལ་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས་འཕེལ། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྗེ། འཇམ་མགོན་ཡབ་སྲས་ལྔ་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། རྡོ་རྗེ་འཆང་དངོས་བླ་ཆེན་སྙིང་པོའི་ཞབས། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་དང་། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། དགེ་ཚུལ་རྡོ་རྗེ་མར་སྟོན་བློ་གྲོས་ཞབས། མི་ལ་རིན་ཆེན་མཉམ་མེད་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་མགོན་ཕག་མོ་གྲུ། བཀའ་བརྒྱུད་གོང་མ་ལྔ་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། འཇམ་པའི་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རབ་ཏུ་བརྩེ་བའི། འཕགས་མཆོག་ཕྱག་ན་པདྨོར་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་བ། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། གསང་བ་འདུས་པ་བདེ་མཆོག་ཧེ་རུ་ཀ། འཕོ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་འཁོར་ལོ་བསྒྱུར། ཡི་དམ་ལྷ་ཚོགས་རྣམས་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། ལྷ་དང་ལྷ་མིན་མཆོད་པའི་རྒྱལ། ཞབས་ཀྱི་པདྨོ་ལྷག་ཏུ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། སྟོན་པ་སངས་རྒྱས་རྣམས་ལ་སྐུ་བགྲེས་སོ། མཁས་པ་ཐམས་ཅད་རྣམས་ལ་སྐུ་བགྲེས་སོ། འདྲེན་པ་དགེ་འདུན་རྣམས་ལ་སྐུ་བགྲེས་སོ། སྐྱབས་གནས་དཀོན་མཆོག་གསུམ་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་གཡེལ་བུ་བཞིན་གཟིགས། གནས་གསང་མཁའ་འགྲོའི་ཚོགས་ལ་སྐུ་བགྲེས་སོ། དབུ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཇི་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་བགྲེས་སོ། ཏ་ཐཱ་ག་ཏ་ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི། ཚེ་རིང་མཆེད་ལྔ་བདེ་གྱུར་ཅིག་གང་ཞིག་ནད་ཕོག་ཐམས་ཅད་ལ། ཁྱད་པར་ཡིད་ཆེས་གནས་དད་པས། རྒྱུད་ལ་ཞིབ་བརྟགས་རྣམས་ལ་ཁྲུས་བགྱི་བ། ཨོཾ་སརྦ་ ཏ་ཐཱ་ག་ཏ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། དེ་ལྟར་སྐུ་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བསྒོས་པའི་སྐུ་ཅན། ཨོཾ་ཧཱུྃ་པྲ་མ་ཏྲེ་ཨརྒྷ་ཡ་བི་ཤྭ་དྷ་སྭཱ་ཧཱ། ཁྲུས་གསོལ་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་བདེ་བའི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། དེ་ལྟར་སྐུ་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བསྒོས་པའི་སྐུ་ཅན། ཨོཾ་ཧཱུྃ་པྲ་མ་ཏྲེ་ཨརྒྷ་ཡ་བི་ཤྭ་དྷ་ན་ཡ་སྭཱ་ཧཱ། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུ། ཡིད་འོང་ལེགས་པར་གང་བ་གླུ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། དེ་ལྟར་སྐུ་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བསྒོས་པའི་སྐུ་ཅན། ཧཱུྃ་པྲ་མ་ཏྲེ་ཨརྒྷ་ཡ་བི་ཤྭ་དྷ་ན་སྭཱ་ཧཱ། ད་ཆོ་འཕྲུལ་སྨོན་ལམ་གྱི་ཕྱག་དཔེ་207། ཨ་ནི་ཝ་ནས་བརྩིས་པའི་ཨིན་གྲངས་བཞི་པ་ལ་གཟིགས་ན། 207། ཝ་ནས་བརྩིས་པའི་ཨིན་གྲངས་བཞི་པ་སྟོང་གསུམ་ཀུན་ཏུ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་པ་རྣམས་ཀྱི་སྐུ། ཇི་ལྟར་པདྨ་མཆོད་སྦྱིན་བྱེད་པ་ལྟར། འོད་ཆགས་འབར་བ་དེ་དག་མཆོད་པར་བགྱི། དེ་ནས་དེ་ལ་ཁ་དོག་ལེགས་གྱུར་པའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་སྤོས། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་ལ་དགོད། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། ས་ཕྱོགས་ཡངས་པ་ལྷ་ཡི་སྐུ། མི་བསྐྱོད་རྡོ་རྗེ་ཀུན་གྱི་ལྷ། མི་བསྐྱོད་དེ་བས་ན་མི་བསྐྱོད། བདག་ཀྱང་རྡོ་རྗེའི་སྐུ་ལ་ཞུགས། ལྷ་རྫས་དབང་པོ་ཞུ་དག་རབ་དྲང་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པའི། གོས་བཟང་རིན་ཆེན་དག་ལ་ལྗོངས་སྤྱོད་པའི། སེར་པོ་དམ་པའི་གོས་ཀྱིས་བརྒྱན་པར་ཤོག། རྒྱལ་བ་སེམས་དཔའི་རང་བཞིན་དགེ་ལྡན་ཆོས། རྒྱན་གཞན་དག་གིས་བརྒྱན་པར་མི་བཟོད་ཀྱང་། རིན་ཆེན་རྒྱན་མཆོག་འབུལ་བས་འགྲོ་བ་ཀུན། སེམས་དཔའི་འཇམ་པའི་སྐུ་ལུས་ཐོབ་པར་ཤོག། བརྩེ་བའི་སྐུ་གཡོགས་ཉི་མའི་བ་དན་ཅན། ཏིང་འཛིན་བླ་རེ་བཀོད་པའི་འོད་གསལ་བ། ཕྱོགས་བཅུའི་དབུས་པའི་ཉེར་བསྐོར་དེ་ལྟ་བུའི། སྐྱེས་བུ་རྣམས་དང་ཡེ་ཤེས་ཐོབ་པར་ཤོག། རིན་ཆེན་མཛེས་པའི་བཀྲ་ཤིས་བུམ་པ་འདི། སྣ་ཚོགས་བཅུད་ཀྱིས་བཀང་སྟེ་ཕུལ་བ་ཡིས། ལས་དང་ཉོན་མོངས་དྲི་མ་ཀུན་བྱང་ནས། བྱང་ཆུབ་སེམས་ཀྱི་རླན་གྱིས་བརླན་པར་ཤོག། ཕུན་ཚོགས་གསེར་འོད་ཕྱོགས་བཅུར་རབ་ཏུ་འཕྲོ། བཀྲ་ཤིས་དཔལ་གྱིས་ཀུན་ནས་ལྷང་ངེ་བ། རིན་ཆེན་སཱ་ལུའི་འདམ་གྱིས་དབུ་བརྒྱན་ཏེ། ཤཱཀྱའི་རྒྱལ་པོའི་དབུ་ལ་ཕུལ་བ་ཡིས། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོ་འབྱོར་པ་དང་། ལྷར་བཅས་འགྲོ་བའི་ཚོགས་ཀྱི་རྒྱན་གྱུར་པའི། སྟོབས་བཅུ་མངའ་བའི་གོ་འཕང་ཐོབ་པར་ཤོག། ཤོག་གྲངས་122། དབུ་ནས་བརྩིས་པའི་ཡིག་ཕྲེང་བརྒྱད་པ་དགུ་པ་ཚོ་ལ་གཟིགས་ན། ཤོག་གྲངས་122། དབུ་ནས་བརྩིས་པའི་ཡིག་ཕྲེང་དགུ་པ། བསོད་ནམས་ཞིང་དུ། བསོད་ནམས་ཞིང་དུ་གྱུར་པའི་སངས་རྒྱས་ལ། སྣང་ལ་རང་བཞིན་མེད་པའི་ཆོས་ཀྱི་བདེ། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལགས་ན། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་གསོལ། བསོད་ནམས་ཞིང་དུ་གྱུར་པའི་སངས་རྒྱས་ལ། སྣང་ལ་རང་བཞིན་མེད་པའི་ཞབས་སེན་ཏེ། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལགས་ན། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་གསོལ། བསོད་ནམས་ཞིང་དུ་གྱུར་པའི་སངས་རྒྱས་ལ། སྣང་ལ་རང་བཞིན་མེད་པའི། མེ་ཏོག་འདི། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལ་གནང་། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་གསོལ། གསལ་སྣང་ཤིན་ཏུ་གྱུར་པའི་སངས་རྒྱས་ལ། སྣང་ལ་སྣང་ཞེན་མེད་པའི་བདུག་སྤོས་འདི། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལ་གནང་། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་གསོལ། གསལ་སྣང་ཤིན་ཏུ་གྱུར་པའི་སངས་རྒྱས་ལ། སྣང་ལ་སྣང་ཞེན་མེད་པའི་སྣང་གསལ་འདི། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལ་གནང་། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་གསོལ། གསལ་སྣང་ཤིན་ཏུ་གྱུར་པའི་སངས་རྒྱས་ལ། སྣང་ལ་སྣང་ཞེན་མེད་པའི་དྲི་མཆོག་འདི། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལ་གནང་། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་གསོལ། གསལ་སྣང་ཤིན་ཏུ་གྱུར་པའི་སངས་རྒྱས་ལ། སྣང་ལ་སྣང་ཞེན་མེད་པའི་ཞལ་ཟས་འདི། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལ་གནང་། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་གསོལ། གསལ་སྣང་ཤིན་ཏུ་གྱུར་པའི་སངས་རྒྱས་ལ། སྣང་ལ་སྣང་ཞེན་མེད་པའི་སིལ་སྙན་འདི། སྣང་སྟོང་དབྱེར་མེད་སེམས་ཀྱི་བུ་ལ་གནང་། དབྱེར་མེད་བདེ་ཆེན་ཐུགས་ཀྱིས་བཞེས་སུ་མཆོད་པ་བླ་ན་མེད། རབ་སྦྱངས་མཆོད་པ་ཆེན་པོ་ལ། སོ་སྐྱེའི་ལྷ་མོ་མེ་ལོང་འཛིན། སོ་སྐྱེའི་མཆོད་པ་བྱིན་རླབས་འབུལ། ཨེ་མ་མཆོད་པ་བླ་ན་མེད། རབ་སྦྱངས་མཆོད་པ་ཆེན་པོ་ལ། སྒྲ་ཡི་ལྷ་མོ་པི་ཝང་འཛིན། སྒྲ་ཡི་མཆོད་པ་བྱིན་རླབས་འབུལ། ཨེ་མ་མཆོད་པ་བླ་ན་མེད། རབ་སྦྱངས་མཆོད་པ་ཆེན་པོ་ལ། དྲི་ཡི་ལྷ་མོ་དུང་ཆོས་འཛིན། དྲི་ཡི་མཆོད་པ་བྱིན་རླབས་འབུལ། ཨེ་མ་མཆོད་པ་བླ་ན་མེད། རབ་སྦྱངས་མཆོད་པ་ཆེན་པོ་ལ། རོ་ཡི་ལྷ་མོ་ཞལ་ཟས་འཛིན། རོ་ཡི་མཆོད་པ་བྱིན་རླབས་འབུལ། ཨེ་མ་མཆོད་པ་བླ་ན་མེད། རབ་སྦྱངས་མཆོད་པ་ཆེན་པོ་ལ། རེག་བྱའི་ལྷ་མོ་ན་བཟའ་འཛིན། རེག་བྱའི་མཆོད་པ་ཀུན་ལ། འཛམ་བུ་གླིང་དང་གླིང་བཞི་དང་། འཁོར་ལོའི་ཚོགས་ཀྱིས་གང་བ་ཡང་། དུས་གསུམ་ལྷ་ཚོགས་ཇི་བཞིན་དུ། ཞུམ་པ་མེད་པར་མཆོད་དེ་འབུལ། འཛམ་བུ་གླིང་དང་གླིང་བཞི་དང་། ནོར་བུའི་ཚོགས་ཀྱིས་གང་བ་ཡང་། དུས་གསུམ་ལྷ་ཚོགས་ཇི་བཞིན་དུ། ཞུམ་པ་མེད་པར་མཆོད་དེ་འབུལ། འཛམ་བུ་གླིང་དང་གླིང་བཞི་དང་། བཙུན་མོའི་ཚོགས་ཀྱིས་གང་བ་ཡང་། དུས་གསུམ་ལྷ་ཚོགས་ཇི་བཞིན་དུ། ཞུམ་པ་མེད་པར་མཆོད་དེ་འབུལ། འཛམ་བུ་གླིང་དང་གླིང་བཞི་དང་། བློན་པོའི་ཚོགས་ཀྱིས་གང་བ་ཡང་། དུས་གསུམ་ལྷ་ཚོགས་ཇི་བཞིན་དུ། ཞུམ་པ་མེད་པར་མཆོད་དེ་འབུལ། འཛམ་བུ་གླིང་དང་གླིང་བཞི་དང་། བློན་པོའི་ཚོགས་ཀྱིས་གང་བ་ཡང་། དུས་གསུམ་ལྷ་ཚོགས་ཇི་བཞིན་དུ། ཞུམ་པ་མེད་པར་མཆོད་དེ་འབུལ། འཛམ་བུ་གླིང་བཞི་ལ། རྟ་མཆོག་ཚོགས་ཀྱིས་གང་བ་ཡང་། དུས་གསུམ་ལྷ་ཚོགས་ཇི་བཞིན་དུ། ཞུམ་པ་མེད་པར་མཆོད་དེ་འབུལ། འཛམ་བུ་གླིང་དང་གླིང་བཞི་ལ། གླང་པོ་ཚོགས་ཀྱིས་གང་བ་ཡང་། དུས་གསུམ་ལྷ་ཚོགས་ཇི་བཞིན་དུ། ཞུམ་པ་མེད་པར་མཆོད་དེ་འབུལ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་ལས་མེད། དྲི་རྣམས་སོ་སོ་ནས་བྱུང་ཞིང་། དམ་ཆོས་དཀོན་མཆོག་ཐམས་ཅད་ལ། མཆོད་དེ་རྣམ་དག་སྐུ་གསུམ་དང་། ཡེ་ཤེས་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག། ཇི་ལྟར་འཇམ་དབྱངས་ལ་སོགས་པས། ཉེ་བ་རྣམས་ལ་ཆོས་བསྟན་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་ལ་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་བདག། བསྟོད་དབྱངས་སྙན་འཇེབས་དེ་ལ་འདུད། བསྟོད་དབྱངས་སྙན་འཇེབས་དེ་དག་ལ། ངེས་པར་ཀུན་ཏུ་སྦྱོར་གྱུར་ཅིག། 224་མཎྜལ་དེ་ཟེར་ན། མཆོག་འགྲོ་བ་ཉིད་དང་བདག་མེད་ཉིད་ཀྱི་མཐའ། རིན་པོ་ཆེ་རི་བོ་ཕ་ས་ཤིང་དོན་གྱི་ཡིན་པ་མ་སྨད་པ་ཡི་ལྷོ་ཚོགས་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། མཚོ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དགེ་མ། རེ་བ་མ། ལྷོ་མ། མགོན་མ། མེ་ཏོག་མ། ཐུབ་པའི་མ། ནགས་ཚལ་མ། འདྲེ་ཡ་མ། ཉི་མ། ཟླ་བ། རིན་པོ་ཆེ། འགྲོ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། འོད་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ། འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བྱས་པའི་དཔལ་ལྡན་བླ་མ། རྣམ་པ་རྣམས་དང་ཁྱད་པར་དུ་ཡང་མཉམ་མེད་ཤཱཀྱའི་རྒྱལ་པོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་སྤྱན་སྔར་འབུལ་བར་ཞུ། ཐུགས་རྗེ་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་བདག་སོགས་འགྲོ་བ་མ་གྱུར་རྣམས་ཀྱི་མཐའ་དང་མཉམ། སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས། མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་བྱིན་གྱིས་བརླབ་ཏུ་ འདུས་པ་རྒྱ་མཚོ་ཆེ་ཡི་ཀུན་ནས་ཁྱེད་ཡོན་ཏན་མེད་དོ། ཚུལ་ཁྲིམས་འདུན་པའི་དྲི། ཤེས་རབ་དྲི་མེད་བདེན་པའི་ཆོས་ཚུལ་ཏིང་འཛིན་བདུད་རྩི་ཞལ་ཟས་དམ་པ་དག་དེ་ཡང་ཉེས་པའི་སེམས་ངན་དགྲ་བཅོམ་ཆོས་ཀུན་ནས་ཉེས་བྱས་རྣམ་བཅུ་པོ་མ་ཡིན་དུ་དང་རྒྱལ་མཚན་པ། དྲིན་ཅན་པའི་བདག་ལུས་ཤེས། གང་ཚེ་རབ་རྒྱས་ནས་སྙིང་དབུས་ཆུ་སྐྱེས་ཐིག་ལེ་འདབ་བརྒྱད་ལ་བརྟེན་པར་ཞུགས་པའི་ཆོས། ཆོས་ཅན་ངེས་པར་འདུན་པའི་ཡིད་ཀྱིས་གསོལ་འདེབས་ན། འགྲོ་བའི་བླ་མ་རྟག་ཏུ་མཉེས་གྱུར་ཅིག་ཆོས་ཀྱི་རྟག་ཏུ་མཉེས་གྱུར་ཅིག་དེ་སྔ་ཉིད་ནས་ཡང་བྱང་ཆུབ་ ཆོས་དང་དུས་གསུམ་གྱི་དངོས་པོ། རྣམ་སེམས་ཅན་ཀུན་གྱི་དོན་གྱི་ཕྱིར་ཀུན་པའི་ཁས་བླངས། ནས། རྡོ་རྗེའི་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་དགྱེས་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ། དེ་བཞིན་གཤེགས་པ་གཏོང་བ་དོན་ཡོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་ཆེན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སེམས་མེད་སྐྱེས་བུ་ལ་ཕྱག། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པས་མངོན་པར་མཁྱེན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པས་མངོན་པར་མཁྱེན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ནོར་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཚན། ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་བཞད་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨོ་རྣམ་པར་གནོན་པ་ལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ། སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ་མཆོད་རྟེན་གྱི་དགེ་འདུན། ཕྱོགས་ཀྱི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་མཚམས་མ་མཆིས་པ་ལྔའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་ཡི་རང་བ་ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་སྐྱེ་བ། སྐྱེ་བ་ཡི་དྭགས་ཀྱི་ཡུལ་དུ་སྐྱེ་བ། ཡི་དྭགས་སུ་སྐྱེ་བ། ལྷ་སུ་སྐྱེ་བ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། དབང་པོ་མ་ཚང་བར་སྐྱེ་བ། ཐར་པ་ལོག་པར་འཛིན་པར་སྐྱེ་བ། སངས་རྒྱས་འབྱུང་བ་ལ་མཉེས་པ་མི་མཉེས་པ་དགེ་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་སྤྱན། ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད། སྡོམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་ཕྱིན་པ་ཐ་ན་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་ཟ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱི་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མར་ཡོངས་སུ་བསྔོ་བའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱི། སྡིག་པ་ཐམས་ཅད་ནི་སོ་སོར་བཤགས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་སོགས་བླ་ན་མེད་པ་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་ཕྱེད་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན་ཡོན་ཏན་གང་དག་ཡོན་ཏན་དུ་འབྲང་བའི་ལུས་དང་ངག་ཤེས་པ་ཡིད་ལས་སྐྱབས་སུ་མཆིའོ། བ་ཐམས་ཅད་སངས་རྒྱས་མི་འགྱུར་བའི་སྟོབས་ཀྱིས་སྟོན་པ་བླ་མེད་ཀྱི་དམ་པ་ཞི་བདེ་ཕུན་སུམ་ཚོགས་པ་སྣ་ཚོགས་ཀུན་ཏུ་བཟང་པོ་ཞེས་བྱ་བ་ཡིན། རྒྱས་པ་གང་ཞིག་རྒྱལ་བསླུ་བ་མེད་པ། རྟེན་འབྱུང་ཡུལ་ལ་ཞེ་དང་བསོད་ནམས་བཅས་པ་ཐམས་ཅད་ཤེས་ཤིང་དེ་ཙམ་ནི་དེ་བཞིན་དུ་ཤེས་ཏེ་ལོངས་སྤྱོད་པར་བྱེད་ན། ཆོས་ཅན་གྱི་སྟོན་པ་སྟོན་པའི་ཡོན་ཏན་གང་དང་ལྡན་པ་དེ་ཉིད་ས་ཡི་ལྷ་མོ་བསྟན་པའི་གཙོ་བྱས་ས་གཞི་ཀུན་ལ་དབང་བའི་གཞི་བདག་གཉུག་མ་རྣམས། ཁྱད་པར་བོད་ཁ་བ་ཅན་གྱི་རྒྱལ་ཁམས་སུ་ཞིང་སྐྱོང་བའི་བསྟན་པ་12ལྷ་ཀླུ་སོགས་མི་མ་ཡིན་པ་མཐུ་བོ་ཆེ་སྤྱི་དང་བྱེ་བྲག་ཞུ་ཚུལ་དེ་ཡི་ཀུན་ལ་གནས་མེད་སོ། རྟེན་འབྱུང་སྟོབས་ཆེན་ཕྲ་མོ་གྱི་དཔལ་ལ་ཆེན་པོ་ནི་ཆོས་ཀྱི་བ་སོ་དཀར་ཕྱོགས་ལ་མངོན་པར་དགའ་བ་མ་དག་ཅིང་ཇི་སྲིད་དག་རྩ་བ་ཀུན་གྱི་བདག་པོ་ཉིད་མཛད་པའི་ཚོགས་རྣམས་ལ་འབུལ་ལོ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་བྱིན་གྱིས་བརླབས་ཡུན་རིང་གནས་པ། བསྟན་པའི་རྩ་ལ་དམ་པ་ན། བདག་ཅག་བོད་ལ་ཡོན་ཆབ་འཁོར་དང་བཅས་པ་རྣམས་ཀྱི་སྡིག་པའི་དྲི་མ་ཅན་ལ་ཡེ་ནས། དེ་ཕྱིར་ཤེས་པའི་ཆོས་མདོ་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས། དོན་རྣམས་གང་དག་བསམ། དེ་དག་ཐམས་ཅད་ཅི་རིགས་པར་ཐོགས་པ་མེད་པར་འབྱོར་གྱུར་ཅིག། ཤོག་གྲངས་236གསང་བའི་རྣམ་ཐར། ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས། ཕྱོགས་བཅུར་བཞུགས་པའི་རྒྱལ་བ་སྲས་བཅས་ཀྱིས། མ་ལུས་མཆོད་པར་མི་ནུས་འོན་ཀྱང་ནི། བསྟན་པའི་དཔལ་ལ་ཅུང་ཟད་བསྙེན་པར་བགྱི། ཡོན་ཏན་རྒྱ་མཚོ་བདུད་རྩི་མེ་ཏོག་གི་ཕྲེང་བ། སྤེལ་ལས་བློ་གསལ་མགྲིན་པའི་རྒྱན། བསྟན་པའི་བསོད་ནམས་འཕེལ་བའི་རིན་ཆེན་ནི། བདག་གིས་འགྲོ་ལ་ཀུན་ནས་སྦྱིན་པར་མཛོད། ཁྱོད་ཀྱིས་ལེགས་པར་བྱིན་པའི་བསོད་ནམས་དྲིན་དུ་བྱས། དགེ་ལེགས་འཕེལ་བའི་ཆར་རྒྱུན་གྱིས། བསོད་ནམས་རྒྱ་ཆེན་སྙན་པའི་འབྲུག་སྒྲ་སྒྲོགས། དཔལ་ལྡན་བླ་མ་ལུས་ཅན་ཚོགས། ཚིག་བྱེ་བ་མང་ལ་དབང་བསྒྱུར་ཞིང་། ལེགས་བཤད་རྩོམ་དང་སྒྲུབ་ལ་མངོན་བརྩོན་པ། རྣལ་འབྱོར་དབང་ཕྱུག་མངའ་རིས་ཀུན་གྱི་གཙོ། དཔལ་ལྡན་བླ་མ་ལུས་ཅན་ཚོགས་རྣམས་ཀྱིས། སྔོན་ཚེ་རྡོ་རྗེ་གདན་དུ་རྒྱལ་བ་ལ། རིན་ཆེན་ཤེལ་གྱི་ཕྲེང་བ་བརྒྱ་རྩ་བརྒྱད། ལེགས་པར་ཕུལ་ཏེ་བྱང་ཆུབ་སེམས་མཆོག་ནི། ཡང་དག་པར་རྟོགས་པའི་སྐལ་ལྡན་གྱུར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དགུང་ལོ་7ནས་རྗེ་བཙུན་གསང་བདག་ཤིང་རྟ་ཆེན་པོ། སོགས་མཚན་མ་སྨྲས། མངོན་སུམ་བྱས་ཤིང་རྒྱུན་དུ་ཆོས་གསུང་བ། མངའ་བདག་བག་གྲོ་ཆོས་འབྱུང་དམ་པ་བྱུང་། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཡིད་འགྲོ་ནི་ལས་དོན་དང་རང་ངོ་བོ་རང་གསལ་འོད་གསལ་སྔགས་ཀྱི་དྲ་བ། ཤིན་ཏུ་སྟོང་པའི་དབུས་སུ་འཆར་བའི་ཡང་། མངོན་སུམ་བྱེད་པ་རྗེ་བཙུན་ཆོས་ཀྱི་རྗེ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དེང་ནས་བརྩམས་ཏེ་རྗེ་མཁྱེན་པའི་གཏེར་དང་འདོད་སྲེད་ཆེན་དཔལ་ལྡན་འདུས་པ་དང་། ཤེས་རབ་ཕ་རོལ་ཕྱིན་མཆོག་ཟབ་མོའི་དོན། རྒྱུན་དུ་གསན་པར་རྗེ་བཙུན་ཆོས་ཀྱི་རྗེ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཡན་ལག་ པའི་མཆོག་གང་འཛིན་པའི་ཚེ། སངས་རྒྱས་35་མངོན་སུམ་དུ། རང་རང་སྐུ་ཡི་དབྱིབས་དང་ཕྱག་མཚན་སོགས། ཀུན་ཏུ་སིམ་པར་བགྱིད། སེམས་ཆོས་ཀྱི་རྗེ་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཡོངས་ཀྱི་ཆོས་ཀྱི་ཕྱག་རྒྱ་ཅན། བཟང་པོའི་ཤུགས་དང་མཚན་དཔེའི་ཆ་ཀུན་གྱིས། སླར་ཡང་འདོད་འཇོའི་མངའ་བ་བཞིན་འབའ་ཞིག་སྐྱེ་བོས་འཛིན་པར་འཁྲུངས་པར་ལུང་བསྟན་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཤཱཀྱའི་རྒྱལ་པོ་དྷརྨ་ཀཱི་ལ་དང་། འདྲེན་པ་འོད་དཔག་མེད་འཁོར་ཚོགས་རྒྱ་མཚོའི་དབུས་ན། ལྷམ་མེ་བ་མངོན་སུམ་གཟིགས་པ། རྒྱལ་སྲས་ཆོས་ཀྱི་རྗེ་དཔལ་ལྡན་བླ་མའི་ཞབས་རྣལ་འབྱོར་དབང་ཕྱུག་ཀླུ་ཡི་བྱང་ཆུབ་རྣམས། མངོན་སུམ་གྱུར་ནས་རྒྱུན་དུ་རྗེས་སུ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ས་གསུམ་ཁེངས་པ་སྤངས་པ་ཐོགས་མེད་དང་། ཀུན་མཁྱེན་བརྙེས་པ་རྒྱལ་སྲས་ཡེ་ཤེས་ཉིད། འཕགས་པའི་རྗེས་སུ་ཕྱོགས་ཀྱི་གླང་པོ་རྣམས། མངོན་སུམ་གྱུར་ནས་རྒྱུན་དུ་རྗེས་སུ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། མ་གོས་ཟླ་བ་ཆོས་ཀྱི་གྲགས་པ་དང་། ཡོན་ཏན་འོད་དང་རྒྱལ་སྲས་ཤཱཀྱ་འོད། ཞི་བ་ལྷ་དང་དཔལ་ལྡན་ཨ་བྷ་ཝ། མངོན་སུམ་གྱུར་ནས་རྒྱུན་དུ་རྗེས་སུ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཨིནྡྲ་བོ་དྷི་དཔལ་ལྡན་ས་ར་ཧ། ཀླུ་ཡི་འབངས་དང་རྗེ་བཙུན་འབྲས་བུ་ཞབས། རྣམ་པའི་མཆོད་པའི་པདྨའི་ངང་ཚུལ་སོགས། མངོན་སུམ་གྱུར་ནས་རྒྱུན་དུ་རྗེས་སུ་བ། དཔལ་ལྡན་བླ་མའི་ཞབས་མདུན་དུ་བཞུགས་ལ་དེ་ནས་རང་བཞིན་ལ། པདྨ་རྒྱ་ ཅན་ཐུབ་པའི་བསྟན་འཛིན། འཇམ་པའི་དབྱངས་ཀྱིས་གསལ་བར་ལུང་བསྟན། གཞན་དོན་ལྷུན་གྱིས་གྲུབ་པའི་སེམས་དཔའ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར་གྱིས། ཏིང་འཛིན་ཡར་ངོའི་ཟླ་ལྟར་འཕེལ་བ། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རབ་བརྗིད། ཤེས་བྱ་ཡོངས་སུ་རྫོགས་པའི་སྐུ་མཆོག་དཔལ་ལྡན་བླ་མའི་ཞབས་ལ་གསོལ་བ། འཇམ་པའི་དབྱངས་དང་རྗེ་བཙུན་ བྱམས་པ་ཡི། ཐུགས་ཀར་ཤེས་རབ་རལ་གྲི་འདྲ་བ། ཟག་མེད་བདུད་རྩི་མཆོག་གི་ཐུགས་ཀར། ལྷན་སྐྱེས་བདེ་བའི་ཏིང་འཛིན་བཟང་པོ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ། མི་ཕམ་མགོན་གྱིས་ཡང་དག་དོན་སྟོན། དོན་གྱི་ངོ་བོ་གུ་རུ་འཇམ་དབྱངས། གསལ་བར་གསུངས་ནས་ཚིག་མཆོག་ལེགས་སྦྱར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། སྐུ་གསུང་ཐུགས་རྟེན་རབ་གནས་མཛད་པའི། དམ་ཚིག་དཔའ་ལ་ཡེ་ཤེས་མངོན་སུམ། གང་གིས་བྱིན་གྱིས་བརླབས་པའི་ལྷ་ཚོགས་ཀྱིས། སྐྱེ་དགུའི་བསོད་ནམས་ཞིང་དུ་ལེགས་གྲུབ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཚོགས་འཁོར། ཟབ་མོ་རྟེན་འབྱུང་གཏམ་གྱིས་འགྲོ་བ་འཛིན། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། ཁྱབ་པའི་བྱིན་རླབས་འཕགས་པའི་གོ་འཕང་བསྒྲུབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། དྲུག་གི་གནས་རྣམས་བསྒོམས་པ་ན། བཅོམ་ལྡན་དུས་ཀྱི་འཁོར་ལོ་མངོན་སུམ་དུ། ཟླ་བ་བཟང་པོ་འདྲ་བར་ལུང་བསྟན་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཆོས་འཁོར་ལྷ་བཟང་ཆོས་གྲྭ་ཆེན་པོ་འདི། ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་པ། མཆོད་པ་བདེ་བ་ཆེན་པོ་མཉེས་པ། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། འདི། བདག་མེད་སྣོད་བཅུད་སྣང་སྟོང་སྒྱུ་མ་ཡི། ཟབ་གསལ་གཉིས་སུ་མེད་པའི་རྣལ་འབྱོར་ཉིད། བདེ་ཆེན་ལྷ་ཡི་རྣམ་པར་ཤར་བའི་ཚེ། སྐུ་ཡི་རྡོ་རྗེ་རྣལ་འབྱོར་ཆོས་ཀྱི་རྗེ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། སྙིང་གའི་པདྨོར་སྐུ་གསུམ་རྡོ་རྗེ་ཡི། ཁྱུང་འཇུག་སྔགས་ཀྱིས་གདངས་སུ་བཟླས་པ། ཞུ་ནས་ཐིམ་པས་འོད་ཟེར་ཕྱག་རྒྱ་ཡི། གསུང་གི་རྡོ་རྗེ་རྣལ་འབྱོར་ཆོས་ཀྱི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ལྟེ་བའི་འཁོར་ལོ་གཏུམ་མོ་ཙནྡྲ། སྤྱི་བོའི་ཧཱུྃ་ཡིག་དབུ་མར་ཞུ་བ་ ལས། ལྷན་སྐྱེས་བདེ་ཆེན་གཏེར་ལ་རྣམ། ཐུགས་ཀྱི་རྡོ་རྗེ་རྣལ་འབྱོར་ཆོས་ཀྱི་རྗེ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཕྱོགས་བཅུར་བཞུགས་པའི་རྒྱལ་བ་སྲས་བཅས། རྣམ་དག་མུན་པའི་བམ་པོ་སྤྱན་དྲངས་ཏེ། རང་རང་ཕྱོགས་ཀྱི་དེ་བཞིན་གཤེགས་པ་ཡི། སྐུ་ཡི་བཀོད་པ་མཆོད་པ་བདག་གིས་མཛད། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། འཇམ་པའི་དབྱངས་དང་རྡོ་རྗེ་འཛིན་པ་ཉིད། ཆོས་ཀྱི་འགྲོ་བ། ཆོས་ཀྱི་བགྲོ་བ་བྱེད་པའི་ཕྱིར་གང་། རིན་ཆེན་བུམ་བཟང་བདེ་བར་གསལ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རིན་ཆེན་དུ་མས་སྤྲས་པའི་ཁྲི་སྟེང་། ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། འདུས་པ་རྩ་བའི་རྒྱུད་ཀྱི་གླེགས་བམ། གནང་ནས་འདི་ཡི་བདག་པོ་གྱིས་ཤིག་གསུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། བདེ་མཆོག་ཏེ་དེ་སྔགས་དང་ཕྱག་རྒྱ། ལན་གསུམ་དབུ་ཡི་སྟེང་དུ་བྱིན་བརླབས། ལྷོ་བྲག་མར་པའི་དགོངས་པ་གསལ་བའི། རྒྱུད་ལ་བབས་པའི་མན་ངག་ཡིན་པ་ངེས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། བདེ་མཆོག་འཁོར་ལོ་སྒྲུབ་པ་མཛད་པའི་ཚེ། དཀྱིལ་འཁོར་བར་སྣང་མངོན་སུམ་གསལ་བ། ཕྱི་ནང་གནས་གསུམ་མཁའ་འགྲོའི་ཚོགས་རྣམས། རྡོ་རྗེ་གླུ་ཡི་མཆོད་པ་རྒྱས་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། མཛད་པའི་ཚེ། གསེར་སྦྱངས་སོ་མའི་མདངས་ལྟར་རབ་གསལ། ཉི་མ་བྱེ་བའི་འོད་ཀྱིས་འཁོར་གྱུར། འདི་ལྟར་ཆེན་པོ་ཐུབ་པ་དངོས་སུ་གཟིགས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྗེ་ཡི་སྐུ་ལ་ རྒྱལ་བའི་སྐུ་གསུང་ཐུགས། དབྱེར་མེད་མཛད་ནས་བདུད་སྡེ་ཟིལ་གནོན་པ། བསྟན་སྲུང་རྣམས་ཀྱི་བདུད་རིགས་ཚར་གཅོད། བདུད་ཀྱི་དམག་དཔུང་ཕམ་པའི་སྒྲ་ཆེན་བསྒྲགས། དཔལ་ལྡན་བླ་མའི་ ཞབས་ལ་ གསོལ་བ་འདེབས། དུས་གསུམ་རྒྱ་མཚོའི་ཚོགས་ཀྱིས་མངོན་སུམ་དུ། སྔོན་ཚེ་རྡོ་རྗེ་འཆང་གིས་བཀའ་སྩལ། ཁྱེད་ཀྱི་བསྟན་པ་འཛིན་དང་སྤེལ་བ་ལས། ལྷག་པར་གུས་པའི་ཡིད་ཀྱིས་གསོལ་ཞིང་། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། སྔོན་དུས་གནས་ཚུལ་མི་ཕམ་ཆོས་ཀྱི། རྒྱལ་བའི་སྲས་པོ་བྱམས་པའི་སྙིང་པོ་ཞེས། འཇམ་པའི་དབྱངས་དང་གསལ་བ་ཀླུ། སི་ཏུ་རྗེ་བཙུན་རྗེ་བཙུན་ཆོས་ཀྱི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དེ་ལྟར་དང་བའི་ཡིད་ཀྱིས་གསོལ་བཏབ་པས། མཁའ་མཉམ་འགྲོ་བའི་སྡུག་བསྔལ་སེལ་བྱེད། དགྱེས་དང་དགྱེས་པར་རྗེ་བཙུན་བླ་མ་ ཡི། རྗེས་སུ་དམ་ཆོས་འཛིན་པར་བྱིན་གྱིས་ རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་ཆར་དུ་སོམས། དངོས་འཛིན་འཁྲུལ་པའི་དྲི་མ་སེལ་དུ། སེམས་ཉིད་ཐེ་ཚོམ་བྲལ་བར་བྱེད་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་ རློབས། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། རྗེ་བཙུན་འཛོམས་པའི་བློ་ གྲོས་རྙེད་དུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། སྐུ་གསུང་མཆོད་སྤྲིན་ནམ་མཁའ་མཉམ་པ། ཐོག་མེད་བསགས་པའི་སྡིག་ལྟུང་སོ་སོར་བཤགས། རྒྱལ་སྲས་ཀུན་གྱི་དགེ་ལ་ ཡི་རང་ཞིང་། མྱ་ངན་མི་འདའ་ཆོས་འཁོར་བསྐོར་བར་བསྐུལ། དེ་ལྟར་བགྱིས་པའི་བསོད་ནམས་རྒྱ་ མཚོ་འདིས། འགྲོ་ཀུན་ཏིང་འཛིན་དཔལ་ལ་རྣམ་རོལ་ཞིང་། ཀུན་བཟང་ཡོན་ཏན་མཐའ་དག་འཕེལ། ཀུན་གྱི་རྒྱལ་བའི་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལེགས་བྱས་ཉེས་མེད་དལ་བའི་རྟེན་བཟང་ནས། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཆི་འཕོས་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལས། ངེས་པར་བརྟན་པོ་ངེས་ནས་ངེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། བྱས་པས་མི་ངོམས་སྡུག་བསྔལ་ཀུན་གྱི། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིང་ནས་ཐར་བདེ་བ་ལ། དོན་གཉེར་ཆེན་པོར་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་འདི་དྲངས་པ་ཡིས། དྲན་དང་ཤེས་བཞིན་བག་ཡོད་ཆེན་པོ། བསྟེན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པ་སྙིང་པོ་རང་གི་སྲིད་མཚོར་ལྷུང་བ་ཇི་བཞིན་དུ། མར་གྱུར་འགྲོ་བ་ཀུན་ཀྱང་དེ་འདྲ། ཐོབ་ནས་འགྲོ་བ་སྒྲོལ་བའི་ཁུར་གྱིས། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་གྱིས་ཀྱང་སོ་ཐར་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་བོ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། སློབ་པའི་ཡུལ་ལ་གཡེང་བ་ཞི་བྱས་ནས། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་རྣམས། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ནི། དགེ་དང་དགེ་བའི་རྒྱུ་བསྔོ་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་ཕྱིར། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པར་ངེས་པ་ཉིད། གྱུར་ནས། སྲོག་དང་ཕྲལ་ཏེ་གསང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་ནོས་ནས་བརྩོན་པ་ཡིས། ཐུགས་རྗེའི་རྣལ་འབྱོར་སྲོད་ལས་མི་གཡེལ་བར། དམ་པས་བསྲུང་ཞིང་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཕྱོགས་བཅུའི་ཞིང་ཁམས་ཀྱི་མཐའ་ཡས་གནས་མེད་པ་ན་བཞུགས་པའི་བླ་མ་རྒྱལ་བ་སྲས་དང་ཉེ་བའི་བླ་མ་རྒྱལ། བདག་སོགས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་ཤིང་། སྐྱེ་མེད་དག་པ་རྣམས་ཀྱི་བསམ་པ་དང་བཞིན་དུ་མངོན་པར་རྣམ་པར་དག་པ་ཐུབ་པའི་དགེ་བའི་རྩ་བ་རྣམས་ཀྱི་མཚོན་བྱེད། འདས་མ་འོངས་ད་ལྟ་དུས་གསུམ་དུ་འགྲོ་བའི་དགེ་བའི་མཐུ་ལ་བརྟེན་ནས་ནད་དང་སྡུག་བསྔལ་མ་ལུས་པ་སེལ་ཞིང་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས། རྩོད་མེད་ཀྱི་ལྗོན་པ་ཆེན་པོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་ཏུ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་འདི་ལྟར་ལེགས་པར་མཛད་པའི་མདོ་སྔགས་ཟུང་འབྲེལ་བསྟན་པ་གསལ་ཞིང་གཙང་མ་དག་པའི་འདི་ཉིད་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ། བསྟན་པའི་རྩ་ལག་དམ་པར་གྱུར་པ་མཉམ་མེད་ཐུབ་པའི་དབང་པོ་དང་ཉེ་བར་བཟུང་བ་རྒྱལ་སྲས་ཆེན་པོ་འོད་སྲུང་སོགས། ཐུབ་བསྟན་ཆོས་ཀྱི་སྲིད་ལ་དབང་བསྒྱུར་བའི་བསྟན་པའི་གཏད་རབས་བདུན་དང་འཇིག་རྟེན་གསུམ་གྱི་ཆེན་པོ་ཀླུ་སྒྲུབ་ཐོགས་མེད་སོགས་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་སྔ་ཕྱིའི་གཙུག་རྒྱན་དམ་པར་གྱུར་ཅིག་དཔལ་མཉམ་མེད་ལྡན་པ་དགའ་བའི་ཤེས་རྒྱ་ནག་དེ་ཡི་སྲས་མཆོག་དགྲ་འདུལ་སྐྱེ་བའི་འབྱུང་གནས་དགེ་བའི་བཤེས་གཉེན་པོ་ཏོ་བ་ལ་སོགས་པའི་བཀའ་གདམས་པའི་བསྟན་པའི་བདག་པོ་རྣམས། རང་ཅག་ནི་གཞན་དུ་འབྱོན་ལ་རྣམ་པར་བཞད་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྲས་རབ་ཏུ་ངང་པ་སྐྱེ་བའི་འབྱུང་གནས་དམ་པ་སངས་རྒྱས་ཀྱི་སྒྲོན་མ་ཡི་ཉི་མ། དགེ་ལེགས་རྣམས་ཀྱི་དཔལ་བཟང་པོ་མཆོག་དང་བཅས། ཀྱང་ཆོས་ཀྱི་བཀྲ་ཤིས་དཔལ་དང་བཅས་བྱང་ཆུབ་ཀྱི་སེམས་ལས་ཡེ་ཤེས་ལ་སོགས་དགེ་ལྡན་བསྟན་འཛིན་སྐུ་མ་རིམ་པར་བྱོན་ཟིན་པ་རྣམས་དང་། རྒྱལ་བ་དགེ་འདུན་གྲུབ་པ་ནས་ཉེ་བར་བཟུང་བ་རྗེ་དྲུང་གོང་མའི་བར་གྱི་རྒྱལ་བ་གོང་མ་རིམ་པར་བྱོན་ཟིན་པ་རྣམས་དང་། རྒྱལ་བ་ཡང་ཟམ་པ་ནས་ཉེ་བར་བཟུང་བ་པཎ་ཆེན་གོང་མ་རིམ་པར་བྱོན་ཟིན་པ་རྣམས་དང་། བདག་ཅག་རྣམས་ལ་ཆོས་འབྲེལ་མངོན་རྟོགས་རྒྱན་དཔལ་ལྡན་བླ་མ་དགོངས་པ་བཞིན་ཆོས་ཀྱི་དབྱིངས་སུ་ཞི་བར་གཤེགས་པའི་ཚུལ་སྟོན་པ་རྣམས་ཀྱི་ཐུགས་ཟག་མེད་ཀྱི་དགོངས་པ་ཟབ་མོ་རྣམས་ཡོངས་སུ། ད་ལྟ་སྔོན་གྱི་སྙིང་སྟོབས་དང་དམ་བཅའ་མ་དོར་བར་བྱས་ནས་ཞེས་ཞུ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཉིན་མོ་དང་གསལ་བར་མཛད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་སྤྱི་དང་ཁྱད་པར་དུ་ཡང་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ་གོང་ས་རྣམ་པའི་རྣམས་སྐྱབས་མགོན་རྗེ་ཡི་དབང་པོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོའི་སྲས་དབང་ཕྱུག་མཚུངས་པ་མེད་པའི་དཔལ་བཟང་པོ་མཆོག་ནུབ་ཕྱོགས་བདེ་ལྡན་ཞིང་གི་མགོན་པོ་ཀུན་གཟིགས་སྣང་བ་མཐའ་ཡས་དཔལ་བཟང་པོ་མཆོག་རྣམས་མི་འཇིགས་སེང་གེའི་ཁྲི་ལ་ཡོངས་སུ་བརྟན་པའི་མངའ་བདག་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་རྡོ་རྗེ་ལ་སོགས་ཁྲི་གདན་ཟུར་རྣམ་པ་གཉིས་དང་གཞན་ཡང་ཤར་བྱང་གི་ཆོས་ཅན་རྣམས་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ། སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་ས་མཚམས་མེད་དུ་བྱོན་ཡོད་མཛད་པ་འཕྲིན་ལས་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་། སྐྱེས་ཆེན་བཤད་སྒྲུབ་བསྟན་པའི་འབྱུང་གནས་གདན་ས་ཆེན་པོ་རྣམ་པ་གསུམ་དང་གསུམ་ནས་རིག་པ་འཛིན་པའི་རྒྱུན་རབས་རྣམ་གཉིས་ལ་སོགས་པའི་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་དང་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་སྤྱོད་པའི་རྒྱུད་སྡེ་བཞི་ཡི་བཤད་སྒྲུབ་རྣམས་མི་ཉམས་ཤིང་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་། སྐྱེ་བ་གསུམ་པ་འདི་དག་གི་རྒྱུན་དུ་ལས་འཇིག་རྟེན་འདི་ནས་ཤི་མེད་ལྔ་ལམ་དུ་གྱུར་པ། ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་སྦྱིན་བདག་ཁག་གིས་འབྲེལ་ཡོད་སེམས་ཅན་ཚེ་ལས་འདས་པ་ཇི་སྙེད་ཅིག་མཆིས་པ་རྣམས་དང་། གཞན་ཡང་ཚེ་ལས་འདས་པ་དམ་ཆོས་དབང་མོ་བསམ་འགྲུབ་བུ་སྒྲོལ་མ་ཚེ་ཆོས་ཀྱི་དབང་ཕྱུག་དབང་ཕྱུག་ལ་སོགས་པ་རྣམས་དང་། གཞན་ཡང་ཚེ་ལས་འདས་པ་འཇིག་རྟེན་འདི་ནས་ཤི་མེད་ལྔ་ལམ་དུ་གྱུར་པ་མ་ལྷ་རྗེ་སྒྲོལ་མ་དབང་ལྷ་ཚོགས་མ་ཚེ་དབང་རྒྱལ་ལ་སོགས་པ་རྣམས་དང་། གཞན་ཡང་ཚེ་ལས་འདས་པ་ཕ་ཚེ་དོན་གྲུབ་དང་རིན་ཆེན་སྒྲོལ་མ་ལ་སོགས་སེམས་ཅན་ཚེ་ལས་འདས་པ་ཇི་སྙེད་མཆིས་པ་རྣམས་ཀྱི་རང་དབང་ཡོད་པའི་དུས་སུ་སྒོ་གསུམ་གྱི་དགེ་བ་ཇི་ཡོད་བགྱིས་པ། ཤུལ་དུ་རང་གི་ཉིན་རེ་རྣམས་ཀྱི་དགེ་རྩ་ཇི་སྙེད་བགྱིས་པ་ཐམས་ཅད་དམིགས་ཡུལ་གྱི་རྗེས་སུ་འབྲངས་ནས་རིགས་སོ་སོའི་སྡུག་བསྔལ་ལས་ཐར་ཏེ་དོན་གཉིས་ཀྱང་ཚོགས་གཉིས་སྒྲུབ་ཉིད་དུ་མངོན་པར་རྫོགས་པར་སངས། བསྟན་པ་རིན་པོ་ཆེ་ལ་གུས་པས་མཆོད་དོ་ཀུན་ཡང་བསྟན་པའི་སྦྱིན་བདག་ཁག་ཞེས་ཞུ་བ་སྤྱི་དང་ཁྱད་པར་དུ་ཡང་དེང་གི་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་ སྦྱིན་བདག་ཚེ་ལས་འདས་པ་ཨ་རིའི་སྐྱིད་སྡུག་སྨོན་ལམ་ཚོགས་པའི་སྒྱུ་རྩལ་འབྲེལ་གཏོགས་སྤྱི་དང་། འབའ་པ་སྐྱིད་སྡུག་འབྲེལ་ཡོད་ནང་མི་ཚོ་དང་། གཞན་ཡང་ནང་མི་ཚེ་རིང་ནང་མི་མཆོག་ཚེ་རིང་ནང་མི་བསྟན་པ་རྒྱལ་མཚན་ནང་མི། བརྒྱུད་པ་ལྷ་སྒྲོན་ནང་མི། ཕ་ཚེ་རིང་སྒྲོན་སྤུན་མཆེད་ནང་མི་དང་ལ་སོགས་པའི་སེམས་ཅན་ཚེ་དང་ལྡན་པ་ཇི་སྙེད་ཅིག་མཆིས་པ་ནང་བཞིན་ཡང་ཚེ་དང་ལྡན་པ་ལྷག་པ་སྐྱེས་བུ་དོན་གྲུབ་ཏིང་འཛིན་ཚེ་དབང་ཚེ་ལྡན་པ་པ་སངས་ཆོས་སྒྲོན་སྒྲོལ་མ་ཟླ་བ་སྒྲོན་དཀར་དོན་ལྡན་བུ་རྒྱལ་པོ་ལ་སོགས་པ་རྣམས་དང་། གཞན་ཡང་ཚེ་དང་ལྡན་པ་ཚེ་དང་ལྡན་པ་ཆོས་མཚོ་མོ་ཏིང་འཛིན་དཔལ་སྒྲོན་ལ་སོགས་པའི་སེམས་ཅན་ཚེ་དང་ལྡན་པ་ཇི་སྙེད་ཅིག་མཆིས་པ་རྣམས་ཀྱི་གནས་སྐབས་མི་འདོད་པའི་རྐྱེན་ཕྱི་ནང་གི་འགལ་རྐྱེན་བར་ཆད་དང་ཉེ་བར་ལྷག་མེད་དུ་ཞི་ནས་ཚེ་བསོད་དཔལ་འབྱོར་དབང་ལུང་སྙན་གྲགས་ལུང་དང་རྟོགས་པའི་ཡོན་ཏན་དང་ཟླ་བ་ཡི་གི་ངོ་བཞིན་གོང་ནས་གོང་དུ་འཕེལ་ཞིང་། དེ་ལྟ་བུའི་སྨོན་པའི་སྣ་རྣམས་ཇི་བཞིན་དུ་འགྲུབ་པར་བྱེད་པ་ལ་བླ་མ་གོང་མ་རྣམས་ཀྱི་བཀས་བསྐུལ་མྱུར་དུ་འདེབས་པའི་སྲུང་མའི་དབང་པོ་མཐུ་རྩལ་ཅན་སྤྱི་དང་ཁྱད་པར་དུ་ཡང་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་བཞི་པ་དམ་ཅན་ཆོས་ཀྱི་རྒྱལ་པོ་ཁྱེད་རྣམས་མ་གཅིག་འདོད་པ་གང་གི་དབང་ཕྱུག་རེ་མ་ཏི་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཆོས་སྐྱོང་དྲེགས་པ་ཅན་རྒྱལ་པོ་སྐུ་ལྔ་ལ་སོགས་གྲུབ་པའི་དགྲ་ལྷའི་རྒྱལ་པོ་གནས་ཆུང་ཆོས་སྐྱོང་ལ་སོགས་པའི་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ཀྱིས་ཉིན་མཚན་དུས་དྲུག་ཏུ་སྲུང་སྐྱོབ་ཕྲིན་ལས་གཡེལ་བ་མེད་པར་དུས་རྟག་ཏུ་སྒྲུབས། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བ་ལ་སོགས་པའི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་རྣམས་ཀྱི་མཐུ་དང་གཟི་བྱིན་རྣམས་མི་ཉམས་ཤིང་འཕེལ། དེ་དག་གི་མཐུ་ལས་ཡངས་པའི་རྒྱལ་ཁམས་སྤྱི་དང་ཁྱད་པར་དུ་ཡང་ཡུལ་ཕྱོགས་འདི་ཉིད་ངན་རྒུད་སོགས་ཐམས་ཅད་ཉེ་བར་ལྷག་མེད་དུ་ཞི་ནས་ཆར་ཆུ་དུས་སུ་འབབ་ཞིང་ལོ་ཕྱུགས་རྟག་ཏུ་ལེགས་པ། འགྲོ་བ་རྣམས་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་ཅི་དགར་མྱུར་དུ་ལོངས་སྤྱོད་ཆོག་པའི་སྐལ་བ་དང་། ནག་པོ་ཕྱོགས་ཀྱི་ཡིད་གཅོད་པའི་འབྱུང་པོ་ལས་ངན་སྡིག་ཅན་མི་དང་མི་མ་ཡིན་པ་དག་ཐམས་ཅད་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་ཐམས་ཅད་ཉེ་བར་ལྷག་མེད་དུ་ཞི་ནས་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་དང་ལྡན་པའི་བསམ་པ་བཟང་པོ་བྱང་ཆུབ་མཆོག་གི་སེམས་མྱུར་དུ་སྐྱེ་བའི་སྐལ་བ་དང་། བྱེད་པ་ཐམས་ཅད་དུ་བསམ་པའི་བསགས་པའི་དགེ་བའི་རྩ་བ་ནི་ཕྱོགས་གཅིག་པའི་བདེན་པའི་མཐུ་ལ་བརྟེན་ནས་ཀུན་མཁྱེན་མཉམ་མེད་ཇི་ཙམ་བཞེད་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་དེ་དོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་ད་ལྟའི་ལེགས་པར་མཛད་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསེར་སྦྱངས་གཙང་མ་ལྟ་བུ་ནི་ཕྱོགས་ཐམས་ཅད་ནས་སྒོ་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་རྒྱལ་བ་བཀུར་བ་འཇིག་དང་སྲིད་དུ་རྫོགས་དང་ཤིན་སྦྱངས་ཐུབ་པ་ཀུན་དང་ལྷ་ཡི་སངས་རྒྱས་དཔའ་བོ་བསྟན་ལ་ཕྱག་འཚལ། སེམས་ཅན་དོན་དུ་བདག་གིས་སྔོན་དཀའ་བ་གང་ཞིག་སྤྱོད་གྱུར་བདག་གི་བདེ་བ་དང་བ་ཡི། ངན་ངོན་གནས་པའི་འཆི་བདག་དང་རང་གི་འཚོ་བ་ཡོངས་བཏང་སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། བུ་དང་བུ་མོ་ཆུང་མ་དང་ནོར་དང་གླང་ཆེན་ཤིང་རྟ་རིན་ཆེན་བྱང་ཆུབ་ཆེ་དང་བའི། བདག་གིས་སངས་རྒྱས་རང་སངས་རྒྱས་ཉན་ཐོས་ཕ་དང་མ་དང་དྲང་སྲོང་དག་ལ་མཆོད་བྱས་པས། བསྐལ་པ་བྱེ་བ་དུ་མ་དང་སྡུག་བསྔལ་སྣ་ཚོགས་མྱོང་གྱུར་བྱང་ཆུབ་དོན་དུ་ཐུགས་བརྩེ་བས། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་དཀའ་ཐུབ་ཡུན་རིང་བསྟེན་བགྱིས་ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བདག་ངན་བརྩོན་འགྲུས་དང་ལྡན་པས་རྟག་ཏུ་བསྟེན་ཅིང་ཕ་རོལ་སེམས་ཅན་ཐམས་ཅད་འགྲོ་དོན་དུ། བཟོད་བརྟུལ་རྟག་ཏུ་བསྟེན་བགྱི་ཞིང་སེམས་ཅན་ཉོན་མོངས་གཉིད་མ་སེམས་ཅན་ངལ་གསོ་བྱེད་གྱུར་པས། བསམ་གཏན་རྣམ་དག་གཟུགས་མེད་དང་ཏིང་འཛིན་གང་གིས་ཇི་སྙེད་གང་འབད་དེ་དག་བདག་གིས་ནི། བརྩེ་བ་རྒྱུ་ཡི་ཤ་ཁྲག་དང་འཚོ་བ་ཡོངས་སུ་བཏང་གྱུར་ཡན་ལག་ཉིད་ལ་དང་བ་ཡིས། ད་སྔོན་སྡིག་པའི་སེམས་ཅན་རྣམས་བྱམས་པས་བརྩེ་བ་མེད་ཅིང་དད་པ་བཟང་ལ་རབ་གུས་པས། ཆོས་ཀྱི་སྦྱིན་གཏོང་བགྱིད་གྱུར། བདག་སྔོན་ཐབས་ཤེས་བརྒྱུད་པ་ན། སེམས་ཅན་བདག་ཉིད་སླད་དུ། ཡང་དག་མཐའ་ལ་བཀོད་གྱུར་པས། མཐའ་ཀུན་དོན་དུ་འགོད་གྱུར་ཅིག་ཡུན་རིང་། བདག་གིས་སེམས་ཅན་དོན་དངོས་ཀྱི། ཉོན་མོངས་མེ་ལས་ཕན་ཕྱིར། བདག་གིས་ཕན་བདེ་ཕན་བྱེད་པའི། མཐའ་ཀུན་ཡུན་རིང་བར་གྱུར་ཅིག་བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཆོས་ལས་བཟློག་ཕྱིར། ཡང་དག་མཐའ་ལ་བཀོད་གྱུར་པས། མཐའ་ཀུན་དོན་དུ་འགོད་གྱུར་ཅིག་ཡུན་རིང་བདེ་བར་གྱུར། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་དུ་རྣམ་པར་འཕེལ་བར་ཤོག་སྐད་ཅིག་མཚན་མ་ཞི་བ་དང་། དུས་ཀྱི་མ་ལུས་ཐོབ་པར་ཤོག་བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག་སྐྱབས་གནས་འདུས་ཚོགས་རིན་པོ་ཆེ་ལ་ད་ལྟ་དེ་རིང་གི་བསྙེན་བཀུར་སྦྱིན་བདག་གི་ཁྲོད་ནས་ཐུགས་རྗེ་ལེགས་འབུལ་ཕུལ་དགོས་ཡ་དེ་ད་ལྟ་དུས་ཚོད་དེ་སྒང་ལ་ཕུལ་ཆོག་པ་བྱས། སྐལ་བཟང་ལྷ་མོ་དང་ཅོ་བདེ་ལེགས་དཔལ་མོ་ནང་མི་ནས་ཆོ་འཕྲུལ་སྨོན་ལམ་ཚུགས་པའི་ད་ཅ་ལག་ལོ་མང་པོ་ཅིག་གི་ད་ཅ་ལག་བཞག་ཡག་གི་མཐུན་འགྱུར་སྦྱིན་བདག་གནང་བྱས་ནས་འདུག་ཟེར། སྐལ་བཟང་ལྷ་མོ་ལགས་མགྱོགས་སུ་ཕེབས་རོགས་གནང་། དེའི་རྗེས་ལ་སྒྲོལ་དཀར། སྒྲོལ་དཀར་དང་ཨ་ནི་ཁོང་གི་སྒྲོལ་དཀར་ལགས་ཡིན་ན་ད་ལྟ་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེའི་བཞུགས་ཡུལ་གྱི་ཁང་པའི་སྦྱིན་བདག་ཡིན། ཨ་ནི་ཐུགས་རྗེ་གནང་ཟེར་ཞུ་ཡ་དང་། ཨ་ནི་སྐལ་བཟང་ལྷ་མོ་དང་ཅོ་བདེ་ལེགས་ནང་མི་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ཕར་ཕྱིན་གྱི་བཙུན་ཟུར་བསྟན་འཛིན་ཆོས་ཉིད། ཕར་ཕྱིན་གྱི་བཙུན་ཟུར་ཐུན་མོང་ནས་ད་ག་དུས་ཡིན་ན་མཆོད་པའི་གི་མེ་ཏོག་སྦྱིན་བདག་ག་དུས་ཡིན་ན་ད་དགའ་ལྡན་ལྔ་མཆོད་རེད། ཆོ་འཕྲུལ་སྨོན་ལམ་རེད། གོ་སྟོན་རེད། དེ་འདྲ་བྱས་ནས་མེ་ཏོག་སྦྱིན་བདག་ཚང་མ་ཁོང་རྣམ་པ་གནང་གི་ཡོད་རེད། ད་རེས་འདྲ་ཡིན་ན་གོ་སྟོན་གྱི་ཆེད་དུ་སྒོར་མོ་2000་ཐམ་པ་མེ་ཏོག་གི་སྦྱིན་བདག་ཨ་ནི་བསྟན་འཛིན་ཆོས་སྒྲོན་ང་ཚོ་རྩིས་པ་བསྟན་ཆོས་སྒྲོན་ལགས། ག་དུས་ཡིན་ན་ད་བསྙེན་བཀུར་དང་འདུག་སེ་ཕར་ཚུར་དགེ་བའི་སྐུལ་མ་གནང་བྱས་ནས་འགན་འདྲ་བོ་གི་ཕྱག་རོགས་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཨ་ནི་བྱམས་པ་ལགས་ཕེབས་རོགས་གནང་། བྱམས་པ། བྱམས་པ་འདྲ་ཡིན་ན་སྤྱིར་བཏང་ཟླ་སྣང་དཔེ་སྐྲུན་ཁང་གི་ད་འགན་འཛིན་འདྲ་བོ་ཆགས་ཀྱི་ཡོད་རེད་ལ། ཆོ་འཕྲུལ་སྨོན་ལམ་གྱི་ཐོག་ནས་འདུག་བ་ལ་ད་ལས་ཀ་བསྐུལ་ས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་ཚུར་ལ་བསྙེན་བཀུར་ཞུ་ཡ་རེད། དེ་འདྲ་གི་དུས་རྒྱུན་དུ་སྦྱིན་བདག་གནང་མཁན་ཅིག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་སྦྱིན་པའི་བདག་པོ་རྣམས་ཀྱིས་ཨ་ནི་འདི་ཕྱི་ལེགས་ཚོགས་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐྱབས་ཐོ་དུ་མ་ཁ་ཐུག་སྙན་སྒྲོན་ཞུ་ཆོག་ཅིག་བསླབ་པ་གསུམ་པ་སྤང་བ་བདུན་གྱི་ཐུགས་རྒྱུད་ལེགས་པར་གདམས་པར་བྱ་བ་ནི་བའི་ཁྱད་མར་བདུད་སྡེ་རིན་པོ་ཆེ་བའི་ཞབས་པད་དགེ་ལེགས་དམ་པ་དང་བཅུ་པའི་དྲུང་དུ་སྐུ་གསུང་རབ་གུས་པ་འཕགས་པ་དགྱེས་གདུང་ནི་མ་ཆ་ཤས་གསོལ་བར་མཛད་ཅེས་དུ་བ་དེ་བས་ཉེ་བའི་དེ་ཡང་གང་ཉེ་བ་ལུས་ཅན་ཡིན་བ་ལ་བ་པའི་འདི་མ་ལུས་པ་ར་ག་ལ་བཅུ་པའི་ཞིག་གོ། དགེ་ལྡན་ཅེས་དང་དེ་ཡང་སྙིང་ག་ཡོ་བྱད་སྐྱེ་བ་གཉིས་པ་གང་ཚུལ་ཆུ་བོ་སྐྱེ་བ་བཙོང་བ་ཡ་བ་སེ་བའི་རྣམ་པ་སྐྱེ་བ་དག་དུ་རུ་བྱུང་བ་ཚུལ་བའི་གཏོང་བ་ཚུལ་དུ་ཉེ་བ་སྟོན་པ་ཚུལ། སེམས་ལ་མ་ནོར་བ་སེ་ཡེ་ཤེས་སྟོན་པ་སྟོན་པ་སྟོན་ཆོས་དུ་ནི་ག་ཀུན་ཏུ་དར་ཞིང་རྒྱ་ལ་ཡུལ་རིང་དུ་བ་ནི་བ་སྟོན་པ་སྟོན་པ་དེ་ཚེ་ཀུན་གྱི་གཙུག་ན་གོ་ས་ལ་མི་འདྲ་འདྲེ། སྐྱེ་བ་རྒྱལ་བའི་དབང་པོ་དང་ཞིང་གི་སྲས་སུ་བ་ཆེན་པོ་མཆོག་དང་བ་ནུ་བ་གཙོ་བོ་དེ་ཚེ་སེམས་ཀྱི་ཀུན་གཟིགས་པའི་ཐམས་ཅད་ཡ་སྐྱེ་མེད་ཡིན་ཚེ་ཆོས་རིན་པོ་ཆེ་མཆོག་དང་བ་ཆུང་ངུ་རྒྱལ་བའི་གདུང་བ་གཙོ་བོ་གང་དག་ཁྲི་རིན་པོ་ཆེ་བའི་གཙུག་མའི་ཤེས་བྱ་གི་ཆུ་བོའི་རྗེས་རྣམ་པ་གཉིས་ཡོད་དེ་འགྲོ་བ་དང་ཡུལ་གྱི་དབང་བཙལ་བའི་སྐྱེ་ཆུང་བ་རྣམ་པ་རྒྱལ་བའི་སྐུ་ཚེ་ཚེ་རིང་། མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པ་དམ་པ་གདན་ས་ཆེན་པོ་བཞིའི་དམ་པ་གསང་བ་ཆེ་རྒྱུད་གྲྭ་སྣང་བ་ཉེ་བའི་རྒྱལ་ཚོས་ཆོས་ཕྱོགས་ཀྱི་འདུལ་བ་དེ་རྣམ་པ་བསླབ་པ་གསུམ་པ་ཉམས་པ་དབྱར་མཚོ་དང་རྒྱལ་བ་ཚུལ་དུས་འཇིག་རྟེན་ཡང་ཁམས་པ་ཚུལ་བ་ནི་ཚུལ་མོ་རྒྱལ་ཚུལ་བ་མི་མཐུན་པའི་ངེས་ཚིག་མཐའ་དག་ཤེས་ཤེས་རང་རེ་དོན་དོན་དེ་ནས་ཉོན་ཏོ་ཏོ་ཏོ་ཞི་བྱེད་གོང་བུ་གཅིག་གཏོང་བ་རང་བ་དེ་ག་སྤེལ་ཡོད་ལ་ཅི་ག་ར་སྤྱོད་ཐུབ་པ་དང་འཇིག་རྟེན་འདིར་ཕྱི་མའི་ང་ལང་དུ་གྱུར་པ་འབྲེལ་ཡོད་འབའ་བ་ཚད་ལས་འདས་ཚེ། ཡོངས་ཀྱི་ཆེ་ས་འདི་དང་བྱང་ཤིང་ཅི་ཐ་དད་རང་གི་ཡོད་གོ་བ་དང་ཏོ་ལ་ཏོ་བ་དང་རྒྱུ་སྦྱོར་བ་ཚེ་དང་ལྡན་པར། སྣང་བཟང་བཀྲ་ཤིས་ནོར་བུ་ནང་མི་གྲངས། བཀྲ་ཤིས་ནང་མི་སྐལ་བཟང་རྒྱལ་མཚན་ནང་མི་སྐལ་བཟང་རྒྱལ་གྲགས་ནང་མི། བ་སྐོར་བཀྲ་ཤིས་ནང་མི། པ་ཚ་ནང་མི་ཕ་ར་རྒྱལ་མཚན་ནང་མི་རྫོང་མ་གཡང་འཛོམས་ནང་མི་བསོད་ནམས་ལྷ་མོ་ནང་མི་གྲུབ་པ་ནང་མི། ཨ་ཅག་ལྷ་མོ་ནང་མི་རྣམ་རྒྱལ་ནང་མི་བསྟན་འཕེལ་ནང་མི། རོང་ཀོང་བློ་གྲོས་ནང་མི། གོ་རོང་ལྷ་གཡང་ནང་མི། སྦ་ཉག་ངོས་བླ་མ་དང་ཐུབ་བསྟན་ནང་མི། ངག་དབང་ནང་མི། བསྟན་འཛིན་ཕུན་ཚོགས་ནང་མི། ཡེ་ཤེས་དབང་པོ་ནང་མི། ཚེ་རིང་དབང་འདུས་ནང་མི། རྒྱལ་བསྟན་པ་ནང་མི། ཀོང་པོ་དགོངས་པའི་རྒྱ་མཚོ་ནང་མི། ཚེ་རིང་དབང་པོ་ནང་མི། ཨ་ཇོ་ནང་མི། གྲགས་པ་བསྟན་འཛིན་ནང་མི། སྐལ་བཟང་ཆོས་སྒྲོན་ནང་མི། དཔལ་གྲུབ་ཚེ་སྒྲོན་མ་ནང་མི། ཞབས་པད་བསྟན་འཛིན་ནང་མི། ངག་དབང་འབྱུང་གནས་ནང་མི། བསོད་ནམས་རབ་བརྟན་ནང་མི། བསྟན་འཛིན་ཆོས་གྲགས་པ་ནང་མི། བཀྲ་ཤིས་ཆོས་འཕེལ་ནང་མི། ཉི་མ་ནང་མི། ཡེ་ཤེས་ཆོས་འཕེལ་ནང་མི། དགའ་ཕྱོགས་མར་ནང་མི། དགེ་བཤེས་ཉི་མ། སྣང་བཟང་ཤངས་པར་ནང་མི། སྒྲོལ་དཀར་ལྷ་མོར་ནང་མི། སྐལ་བཟང་ཉི་མར་ནང་མི། རྡོ་རྗེ་དོན་གྲུབ་ནང་མི། འཕྲིན་ལས་ཆོས་འཕེལ་ནང་མི། ཨ་མི་ནང་མི། སྒྲོལ་དཀར་ནང་མི། མདོག་རྩ་རྣམ་སྣང་ནང་མི། རྣམ་པ་ཡོད་གནས་སྐབས་ཕ་ཆོས་ཡོད་རེ་ཞིག་ནས་ཆོས་སྦྱོར་བ་སམ་འདུལ་བའི་ལས་ཚོགས་མཐའ་དག་ཡིད་བསམ་དུ་འགྲུབ་པ་སོགས་ལས་ཚོགས་སྒོ་བརྒྱད་ཆེད་དུ་དམིགས་བསལ་བཅས་རྒྱལ་བའི་སྤྱན་སྔར་ཆོས་ཁྲིམས་འབུལ་ཞིང་མ་ཐོབ་པ་སྤྲོད། ཞིང་མཆོག་འདུས་པར་རྒྱ་མཚོར་བསྙེན་བཀུར་ཉེས་སྐྱོང་ཟབ་རྒྱས་དོད་སྒོར་མོ་2850་ཐམ་པར་དག་གི་འདུས་རེ་ཕྱག་ཏུ་ཀུན་མཁྱེན་སྒོར་30་རེ་བཅས་དེ་ཀུན་སྤྲོ་གསུམ་རྒྱལ་བའི་འབུལ་ལ་ཞུ་བ་ལགས་ན། གོང་གསོལ་རིན་ལྡན་ན་དེ་དེ་བཞིན་དུ་གྲུབ་པའི་སྐྱེས་པ་བཅུ་ནར་ཡང་དུ་མེད་བརྩེ་བའི་སེམས་དཔའ་ཁྱེད་ཉིད་མཁྱེན། སྐུ་གསུང་རབ་དགོད་ཀརྨ། སྐུ་གསུང་རབ་དགོད་ཀརྨ་ཤེལ་དཀར་གླིང་ཁྱིམ་ཚང་ནས་འཇིག་རྟེན་འདིར་ཕྱི་མའི་ངང་ལམ་དུ་གྱུར་པ་དཔལ་འབྱོར་དབུ་རྒྱན་ཨ་ནི་སུ་ཚེ་བརྟན་མཚོ་མོར་དབང་མོ་སུ་ཀ་ལ་ཤི་ན་ཀ་ལ་ཤི་སྒྲོལ་དཀར་ལྷ་མོ་མཚམས་ལ་ཁ་དཀར་བ་དུར་བཀྲ་ཤིས་ལ་འཆི་མེད་སྒྲོལ་དཀར། འཆི་མེད་སྒྲོལ་དཀར་སོགས། ཚེ་ལས་འདས་ཚེ་ཡོངས་ཀྱི་རྗེས་བཟང་འདི་གདུང་ཞིང་གཅིག་སྟེ་ཐ་དད་རང་གི་སྐྱེ་བའི་གོ་བ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པ། མདོ་ལ་དུར་ཟླ་བར་ཚེ་རིང་ལྷ་མོ་སྒྲོལ་མར་པདྨ་སྒྲོལ་དཀར་ཀརྨ་ཤེལ་དཀར་གླིང་པར་སངས་རྒྱས་པའི་ཚེ་རིང་སྒྲོལ་ནང་མི་བསྟན་འཛིན་སྐལ་བཟང་བསོད་ནམས་ནང་མི་བསྟན་འཛིན་དབྱངས་ཅན་ནང་མི་བཅས་ནས་མང་ཐོས་སྒོར་མོ་བླ་མ་བསྟན་འཛིན་ནང་མི་བཅས་ནས་མང་ཐོས་སྒོར་མོ་200་དང་དགེ་འདུན་ཕྱག་ཏུ་ཀུན་མཁྱེན་སྒོར་10་རེ། མ་ནི་འདི་མ་ནི། སྐུ་གསུང་རབ་དགོད་ངག་དབང་ཚེ་རིང་ནང་མི་ནས། ངག་དབང་ཚེ་རིང་ནང་མི་ནས། འཇིག་རྟེན་འདི་ན་ཕྱི་མའི་ངང་ལམ་དུ་གྱུར་པར་ཕ་མ་གཉིས་དང་རྒྱུ་སྦྱོར་བ་ཚེ་དང་ལྡན་པར་ངག་དབང་ཚེ་རིང་བདེ་སྐྱིད་མཚོ་མོར་སོགས་རྣམ་པ་ཆོས་སྒྲོལ་བ་བྱང་ཆུབ་རིན་པོ་ཆེ་ར་ཡན་ངག་དབང་ཚེ་རིང་མེ་ཏོག་སྒྲོལ་དཀར་བཅས་ནས་མང་ཐོས་སྒོར་མོ་100་དང་དགེ་འདུན་ཕྱག་ཏུ་ཀུན་མཁྱེན་སྒོར་20། སྐུ་གསུང་རབ་དགོད་མེ་ཏོག་སྒྲོལ་དཀར་ནས་རྒྱུ་སྦྱོར་བ་ཚེ་དང་ལྡན་པར་མེ་ཏོག་སྒྲོལ་དཀར་གཡང་འཛོམས་ངག་དབང་བདེ་ཆེན་བཅས་ནས་མང་ཐོས་སྒོར་མོ་200་དགེ་འདུན་ཕྱག་ཏུ་ཀུན་མཁྱེན་སྒོར་10་རེ། སྐུ་གསུང་རབ་དགོད་འགྲམ་དཀར་མཚོ་མོ་དང་བྱམས་པ་ནང་མི་ནས་འཇིག་རྟེན་འདི་ན་ཕྱི་མའི་ངང་ལམ་དུ་གྲུབ་པ། འགྲམ་དཀར་ཕ་བསོད་ནམས་རྡོ་རྗེ་དང་མ་ཚེ་རིང་ཐག་གཅོད་བཅས། རྒྱུ་སྦྱོར་བ་ཚེ་དང་ལྡན་པར་ཨ་ཁུ་བློ་བཟང་ཕུན་ཚོགས་ནས་སྤུན་མཆེད། རྣམ་པ་དང་རྣམ་པ་ནུས་པ་མང་བཅས་དང་ཞི་བ་ཡོད་ཐོས་སྒོར་མོ་500་དགེ་འདུན་ཕྱག་ཏུ་ཀུན་མཁྱེན་སྒོར་མོ་25། སྐུ་གསུང་རབ་དགོད་བསོད་ནམས་ལྷ་མོ་ནས་འཇིག་རྟེན་འདིར་ཕྱི་མའི་ངང་ལམ་དུ་གྱུར་པར་དཔལ་ལྡན་ཚེ་རིང་། ཨ་མ་ཕུར་བུ་ཤེས་རབ་བྱམས་པར་སྐལ་བཟང་བསྟན་འཛིན། རྒྱུ་སྦྱོར་བ་ཚེ་དང་ལྡན་པར་བསྟན་འཛིན་ཆོས་རྒྱལ། བསྟན་འཛིན་སྟོབས་ལྡན་ཆོས་སྒྲོན་མཁའ་འགྲོ་བཅས་ནས་མང་ཆེ་ཐོས་སྒོར་མོ་115་ཀུན་མཁྱེན་སྒོར་10་རེ། སྐུ་གསུང་རབ་དགོད་རྒྱལ་རོང་གུར་ལ་ཨ་མ་ཚེ་རིང་དང་བུ་ཁྲིད་པའི་ནང་མི་དང་པདྨ་ཚངས་པ་སྤྱོད་བཅས་ནས་འཇིག་རྟེན་འདིར་ཕྱི་མའི་ངང་ལམ་དུ་གྱུར་པར་ཕ་སྐལ་བཟང་མ་ཀུན་བཟང་ཕུར་བུ་གཡང་འཛོམས་སྤོ་བོར་ཟླ་བ། རྒྱུ་སྦྱོར་བ་ཚེ་དང་ལྡན་པར་ཚེ་རིང་སྒྲོལ་དཀར་བསོད་ནམས་དཔལ་སྒྲོན་བཀྲ་ཤིས་བུ་བཟོད་པར་བུ་མོ་བདེ་སྐྱིད་བསྟན་འཛིན་སྒྲོལ་དཀར་བསྟན་འཛིན་དཔལ་བཟང་སྐལ་བཟང་བཅས་ནས་མང་ཆེ་ཐོས་དང་དགེ་འདུན་ཀུན་མཁྱེན་སྒོར་10་རེ། དགེ་བཤེས་ངག་དབང་བཀྲ་ཤིས་ཟླ་བ་ཡེ་ཤེས་མཁའ་འགྲོ། གཡས་ལ་བཅས་ནས་འཇིག་རྟེན་འདིར་ཕྱི་མའི་ངང་ལམ་དུ་གྱུར་པར་ཕ་མ་གཉིས། རྒྱུ་སྦྱོར་བ་ཚེ་དང་ལྡན་པར་དགེ་བཤེས་ངག་དབང་འཕྲིན་ལས་སོགས། ཀུན་གྱི་སྐུ་ཆུ་རེ་ཆེ། སྐུ་གསུང་ར་གོས་ཚོགས་འཁོར་ནང་མི་ནས་འཇིག་རྟེན་འདི་ནས་ཕྱི་མའི་ང་ལང་དུ་གྱུར་པར་ཕ་ཐར་ལམ་བཟང་པོ་དང་། ཕ་ཕུན་ཚོགས་མ་ཡེ་ཤེས་སྒྲོལ་མ། ཨ་ཇོ་བཀྲ་ཤིས་ཨ་ཇོ་བཀྲ་ཤིས། བསྟན་འཛིན་དབང་གྲགས་པདྨ་ར་བདེ་ཆེན་བུ་ཆུང་དང་རྒྱུ་སྦྱོར་བ་ཚེ་དང་ལྡན་པར་ཚེ་འཁོར་ནང་མི་དང་། རྡོ་རྗེ་དགྲ་འདུལ་ནང་མི་བཅས་ནས་མང་ཇ་དང་ཀུན་གྱི་རེ་ཕྱག་ཏུ་ཀུན་གྱི་སྐོར་སྦྱོར་རེ། སྐུ་གསུང་རབ་གོས་གང་ལྡན་ཁྱིམ་ཚང་ནང་མི་ནས་འཇིག་རྟེན་འདིར་ཕྱི་མའི་ང་ལང་དུ་གྱུར་པར། འཇིག་རྟེན་འདིར་ཕྱི་མའི་ང་ལང་དུ་གྱུར་པར། སྐྱབས་རྗེ་བསྟན་འཛིན་དང་མ་ཆོས་གྲགས་བཟང་མོར་ཨ་ཞང་བློ་བཟང་། རྒྱུ་སྦྱོར་བ་ཚེ་དང་ལྡན་པར་བཀའ་བློན་བསྟན་སྒྲོལ་དཀར། བུ་བསྟན་འཛིན་བསམ་འགྲུབ་བུ་སྐལ་བཟང་བསྟན་འཛིན་ཡིད་དབང་བུ་ཀུན་བཟང་བློ་བཟང་བྱང་ཆུབ། བློ་བཟང་བྱང་ཆུབ་ལྷག་པ་ཚང་མ་བཅོས་ནང་མི་བཅས་ནས་མང་ཇའི་དུས་སྒོར་མོ་115་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྐོར་སྦྱོར་རེ། སྐུ་གསུང་རབ་གོས་ནས་ནར་བར་བཀྲ་ཤིས་ནོར་བུ་ནས། བཀྲ་ཤིས་ནོར་བུ་ནས་རྒྱུ་སྦྱོར་བ་ཚེ་དང་ལྡན་པར་ནས་ནར་བར་བཀྲ་ཤིས་ནོར་བུ་ཆོས་སྒྲོན། ཨ་མ་ཀརྨ་དབྱངས་སྐྱིད་དགྲ་འདུལ་ནང་མི་བསྟན་འཛིན་ཚེ་རིང་ནང་མི་བཟོད་པ་ནང་མི་ཤེས་རབ་དོན་གྲུབ། བུ་མོ་ཀུན་བཟང་ཆོས་སྒྲོན་བཅས་ནས་མང་དུས་སྒོར་མོ་200་དང་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྐོར་སྦྱོར་རེ། སྐུ་གསུང་རབ་གོས་སྐྱིད་གྲོང་མཆོག་ཚེ་རིང་ནང་མི་ནས་འཇིག་རྟེན་འདི་ནས་ཕྱི་མའི་ང་ལང་དུ་གྱུར་པར་ཕ་ཚེ་དབང་རྣམ་པར་རྒྱལ་བ་མ་དབྱངས་ཅན་སྒྲོལ་མར་ཕ་འཕྲིན་ལས་ཉི་མ་བུ་རི་བ་བསོད་ནམས་རྡོ་རྗེ་ཨུ་རྒྱན་བསྟན་འཛིན་རྒྱལ་པོར་བཅས་དང་རྒྱུ་སྦྱོར་བ་ཚེ་དང་ལྡན་པར་སྐྱིད་གྲོང་མཆོག་ཚེ་རིང་སྒྲོལ་མ་ཆོས་འཛོམས་ཟླ་བ་ཚེ་རིང་དབྱངས་འཛོམས་སྐལ་བཟང་སྒྲོལ་མར་བསྟན་འཛིན་ཕུན་ཚོགས་མགོན་པོ་རྡོ་རྗེ་བཅས་ནས་ཉིན་རྒྱབ། གསོལ་ཇ་བཞེས་པར་དུས་སྒོར་མོ་375་ཐམ་པ་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྐོར་སྦྱོར་རེ། བསྟན་འཛིན་དོན་གྲུབ་ནང་མི་ནས་འཇིག་རྟེན་འདི་ནས་ཕྱི་མའི་ང་ལང་དུ་གྱུར་པར་ཕ་ཚེ་བརྟན་དང་མ་སྐལ་བཟང་ཡེ་ཤེས། ཕ་ཕུན་ཚོགས་དབང་འདུས་མ་བདེ་ཆེན་སྒྲོལ་མར་ནམ་མཁའ་བུ་ཆུང་བཅས། རྒྱུ་སྦྱོར་བ་ཚེ་དང་ལྡན་པར་བསྟན་འཛིན་དོན་གྲུབ་དང་རིག་འཛིན་ལྷ་མོར་བསྟན་འཛིན་གང་དེར་ནང་མི་ནས་ད་ལྟ་ནད་མནར་ངང་ནས་ནད་ན་བཞིན་པར་སྐྱབས་རྗེ་བ་རི་རིན་པོ་ཆེ་དང་བཙུན་མོ་སྒྲོལ་ཅིང་བཙུན་མ་བསྟན་འཛིན་ཆོས་སྒྲོན་བཅས་ནས་མང་ཇའི་དུས་སྒོར་མོ་55་དང་མཎྜལ་རྟེན་མདུན་དང་མཇལ་དར་སྐོར་སྦྱོར་རེ་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྐོར་སྦྱོར་རེ། སྐུ་གསུང་རབ་གོས་ཀྲུའུ་ཧེལ་ཅན་ནང་མི་ནས་ཀྲུའུ་ཧེལ་ཅན་ནང་མི་ནས་འཇིག་རྟེན་འདི་ནས་ཕྱི་མའི་ང་ལང་དུ་གྱུར་པར་ཕ་ཀྲུའུ་ལ་ལིར་མ་སུན་སུར་དབྱིངས་ཁྱོ་ག་རོལ་བོ་དབྱིངས་ཀ་རྒྱུ་སྦྱོར་བ་ཚེ་དང་ལྡན་པར་ཀྲུའུ་ཧེལ་ཅན་ཀྲུའུ་ཧལ་ཏི་ཌེ་བིད་ཀྲུའུ་ཨོ་ལི་ཝར་ཀྲུའུ་ཝེན་དང་ཀྲུའུ་ཡུ་རེལ་དང་ཀྲུའུ་ལོ་ཚེ་རིང་ཀྲུའུ་ཛ་ནང་མི་བཅས་ནས་མང་ཇའི་དུས་སྒོར་མོ་500། སྐུ་གསུང་རབ་གོས་ཨ་མ་འཆི་མེད་ནང་མི་ནས་འཇིག་རྟེན་འདི་ནས་ཕྱི་མའི་ང་ལང་དུ་གྱུར་པར་ཕ་བསོད་ནམས་སྙན་གྲགས་སྤེན་པ་ཚེ་རིང་ཆུང་བདག་སངས་རྒྱས་ཨ་སྒྲོན་རྡོ་རྗེ་རབ་བརྟན་རྡོ་རྗེ་རབ་བརྟན་རྒྱུ་སྦྱོར་བ་ཚེ་དང་ལྡན་པར་ཨ་མ་འཆི་མེད་ཚེ་རིང་བུ་ཁྲིད་ནང་མི་ནས་ངག་དབང་ཉི་མར་ནང་མི་ཨ་ཇོ་བོ་ཐུབ་བསྟན་ནང་མི་ནོར་བུ་ཆོས་འཕེལ་ནང་མི་ཟླ་བ་ནོར་བུ་བསྟན་འཛིན་གང་བསྟན་ནང་མི་བཅས་ནས་མང་དུས་སྒོར་མོ་200་དང་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྐོར་སྦྱོར་རེ། སྐུ་གསུང་རབ་གོས་པ་སངས་དབྱངས་སྐྱིད་ནང་མི་ནས་འཇིག་རྟེན་འདི་ནས་ཕྱི་མའི་ང་ལང་དུ་གྱུར་པར་བློ་བཟང་ཚེ་རིང་ཕ་བསོད་ནམས་སྙན་གྲགས་སྤེན་པ་ཚེ་རིང་ཆུང་བདག་བསྟན་འཛིན་ཆོས་སྐྱིད་རྒྱུ་སྦྱོར་བ་ཚེ་དང་ལྡན་པར་པ་སངས་དབྱངས་སྐྱིད་ནོར་འཛོམས་ཚེ་རིང་དབྱངས་སྐྱིད་བསྟན་འཛིན་དོན་གྲུབ་བསྟན་འཛིན་བུ་ཁྲིད་ཨ་མ་འཆི་མེད་ཟླ་བ་ནོར་བུ་བཅས་ནས་མང་དུས་སྒོར་མོ་200་དང་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྐོར་སྦྱོར་རེ་བཅས་དེ་སྤྲོ་གསུམ་གྱི་དཔལ་ལ་ཞུགས་པ་ལ་ན་སྐུ་གསུང་རིན་ཆེན་དང་དེ་དེ་བཞིན་དུ་གྲུབ་པའི་སྐྱེ་བ་འཇུག་པ་ནང་ལ་ཡང་སྡོམ་བརྩེ་བས་གཟིགས་པར་མཁྱེན་མཁྱེན་མཁྱེན། སྐྱབས་པ་ཏུ་ཡི་ན་ཡི་སི་ཡ་ཡི་ཏ་ར་གྱི་སྐྱབས་མ་ཇུ་གྱི་རི་ཡི་པ་ཡི་ན་རྒྱ་ཡ་གང་ཅི་ཅི་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། ལན་གཅིག་དྲན་པའི་ཇི་ལྟར་བྱེད་པ་རིང་དུ་དང་དུ་བརྩེ་བའི་འགྲོ་ལ་བུ་བཞིན་དགོངས་གྱུར། བླ་མེད་སྟོན་པ་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཐུབ་པའི་དབང་པོ་ལན་གྲངས་དུ་མ་རུ། ལེགས་པར་ཡོངས་སུ་བསྔགས་པའི་ཞིང་གི་རྒྱལ་བ་ཅན་དུ་སྐྱེ་བའི་སྨོན་ ལྟར་འདི་བཞིན་ལ། མདོ་འདི་རྣམས་མ་རིག་སྟུག་པོའི་སྤྲིན། ཁོང་ཁྲོ་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། དེ་སྲིད་བྱམས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོ་ཆེ། ནད་ཀྱི་སྡུག་བསྔལ་རྦ་རླབས་མང་པོ་ཡིས། མི་བཟད་འཆི་བདག་ཆུ་སྲིན་ཁར་ཆུད་པས། མི་འདོད་སྡུག་ཀུན་གྱིས་ནོན་གྱུར་པ། མགོན་མེད་བདག་གི་ཉམ་ཐག་ངུ་རོ་ཡིས། ཡིད་ལ་སྨོན་པའི་གྲུབ་པའི་དབང་པོ། འཕགས་པའི་སྙིང་རྗེ་འདྲེན་པ་འོད་དཔག་མེད། སྤྱན་རས་གཟིགས་དབང་རྒྱལ་སྲས་ཐུགས་རྗེ། འཁོར་དང་བཅས་ལ་གུས་པས་གསོལ་འདེབས་ན། དཔག་མེད་བསྐལ་པར་བདག་ཅག་ཐུགས་མཚོ་བསྐྱེད་པའི་དམ་བཅའ་མ་གཡེལ་བར། ཐབས་བཟང་གཙོ་བོ་ལྷ་ཡི་ལམ་ལ་ཞེན། རྫུ་འཕྲུལ་སྟོབས་ཀྱིས་བརྩེ་བས་འདིར་གཤེགས་ཤིག། བདག་དང་གཞན་གྱི་དུས་གསུམ་དང་འགྲོ་བའི་ཚོགས་ཀྱི་རྒྱ་མཚོ་ལ་ཞུགས་པ་ཇི་ལྟར་དམ་པའི་ཐབས་ལ་བརྟེན་ནས། བདག་གིས་དུས་ཉེ་བར་གནས་པ་ན་འདྲ་མ་འོས་པ་དེ་མེད་པར་ས་གཞི་རྡོ་བ་ཉིད་ལ་སོགས། འཁོར་གྱིས་བསྐོར་བ་མངོན་སུམ་དུ་མཐོང་ཞིང་དེའི་ཚེ་སྐྱེ་བ་འཁོར་དང་བཅས་པ་ལ་དམིགས་པའི་བློ་དེ་དད་པ་དྲག་པོ་སྐྱེས། གནས་གྱུར་ཅིག་སྡུག་བསྔལ་མེད་པ་དང་བདེ་བ་ཡིད་དང་བཅས་པ་མི་བརྗེད་པའི་དྲན་པ་ཤེས་པ་མ་དང་དུ་སྐྱེ་བའི་སྲིད་པ། རྫུ་འཕྲུལ་གྱིས་ལྷ་དེ་བདེ་བ་ཅན་དུ་འགྲོ་བའི་ལམ་ཇི་ལྟ་བ་བཞིན་དུ་སྟོན་པ་ལ་བརྟེན། བདེ་བ་ཅན་གྱི་ཞིང་དུ་རིན་པོ་ཆེ་པདྨ་ལས་ཐེག་པ་ཆེན་པོ་རིན་ཆེན་དབང་པོ་རྣོན་པོ་ཤ་སྟག་ཏུ། སྐྱེས་མ་ཐག་ཏུ་གཟུངས་དང་ཏིང་ངེ་འཛིན་དང་མི་ཕམ་པའི་བྱང་ཆུབ་ཀྱི་སེམས་དང་ཟད་མི་ཤེས་པའི་སྤོབས་པ་ལ་སོགས་པ་ཡོན་ཏན་གྱི་ཚོགས་དཔག་ཏུ་མེད་པ། སྟོན་པ་བླ་ན་མེད་པ་འོད་དཔག་ཏུ་མེད་པ་ལ་སོགས་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཉེས་པར་བྱས་ནས་ཐེག་པ་ཆེན་པོའི་བཀའ་ལུང་ཡང་དག་པར་ ནོད་པར་གྱུར་ཅིག། དེ་རྣམས་ཀྱི་དོན་ཐམས་ཅད་ཇི་ལྟ་བ་བཞིན་དུ་ཀུན་ཏུ་སྤྱོད་ནས་སྐད་ཅིག་རེ་རེ་ལ་ཡང་སངས་རྒྱས་ཀྱི་ཞིང་རང་རྒྱུད་རྫུ་འཕྲུལ་གྱིས་ཐོགས་མེད་དུ་བགྲོད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཐམས་ཅད་ཡོངས་སུ་རྫོགས་པར་ བྱེད་པར་གྱུར། དག་པའི་ཞིང་དུ་ཅི་ནས་ཀྱང་བརྩེ་བ་ཤུགས་དྲག་པོས་ཀུན་ནས་བསླངས་ཏེ་ཐོགས་པ་མེད་པའི་རྫུ་འཕྲུལ་རྫོགས་པ་མ་དག་པའི་ཞིང་དུ་ཅི་སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐལ་བ་ཇི་ལྟ་བ་བཞིན་དུ་ཆོས་བསྟན་པ་ལ་བརྟེན་ནས་རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ། འགོད་ནུས་པར་གྱུར་ཅིག། སྐྱེས་པ་རྨད་དུ་བྱུང་བ་འདི་དག་ཉིད་དུ་རྫོགས་པར་བྱེད་པའི་སྒོ་ནས་མཐའ་ཡས་པའི་འགྲོ་བའི་དོན་དུ་རྒྱལ་བའི་གོ་འཕང་བདེ་བླག་ཏུ། ཐོབ་པར་གྱུར་ཅིག། རྣམ་ཤེས་ཚེ་འདས་ཀྱི་སྟོང་བར་ནོ། འཁོར་ཚོགས་རྒྱ་མཚོ་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར། དེ་དག་སྙིང་རྗེས་བདག་རྒྱུད་གང་བར་ཤོག། བར་དོའི་སྣང་བ་ཤར་གྱུར་མ་ཐག། གལ་སྲིད་སྐད་ཅིག་མ་ནོར་ལམ་བསྟན། བདེ་བ་ཅན་དུ་སྐྱེས་ནས་སྤྲུལ་པ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག། དེ་ལྟ་བུའི་གོ་འཕང་མཆོག་མ་ཐོབ་པའི་སྐྱེ་བ་ཐམས་ཅད་དུ་ཡང་རྒྱལ་བའི་བསྟན་པ་ལུང་དང་རྟོགས་པ་ཐོས་པ་དང་བསམ་པ་དང་སྒོམ་པ་རྣམ་པར་དག་པར་སྒྲུབ་པའི་རྟེན་ཤ་སྟག་ཐོབ་པར་གྱུར་ཅིག། རྟེན་དེ་ཡང་མཐོ་རིས་ཀྱི་ཡོན་ཏན་བདུན་གྱི་རྒྱན་དང་། མི་འབྲལ་བར་གྱུར་ཅིག། དེ་ལྟ་བུའི་གནས་སྐབས་ཐམས་ཅད་དུ་ཡང་སྔོན་གྱི་གནས་ཇི་ལྟ་བ་བཞིན་དུ་དྲན་པའི་ཚེ་རབས་དྲན་པ། ཐོབ་པར་གྱུར་ཅིག། སྐྱེ་བ་ཐམས་ཅད་དུ་སྲིད་པ་མཐའ་དག་ལ་སྙིང་པོ་མེད་པར་མཐོང་ཞིང་ཐར་པའི་ཡོན་ཏན་གྱི་ཡིད་རྫོགས་པའི་བསམ་པའི་སྒོ་ནས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ། བྱེད་པར་གྱུར་ཅིག། རབ་ཏུ་བྱུང་བའི་ཚེ་ན་ཡང་ཉེས་ལྟུང་ཕྲ་མོས་ཀྱང་མ་གོས་པར་གཟུགས་ཀྱི་ཕུང་པོ་མཐའ་དག་ཞིག་པར་མཛད་པའི་སྒོ་ནས་བྱང་ཆུབ་ཆེན་པོ་བརྙེས་པ་དགེ་སློང་མི་འཁྲུགས་པ། དང་པོར་གྱུར་ཅིག། དེ་ཡང་སྐྱེ་བ་ཐམས་ཅད་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཚུལ་ཇི་ལྟ་བ་བཞིན་དུ་ཀུན་ཏུ་སྤྱད་ནས་མཐར་ཕྱིན་པའི་ཡན་ལག་ཆོས་རྣམས་ཚིག་དང་དོན་མ་ལུས་པ་མི་བརྗེད་པར་འཛིན་པའི་གཟུངས་ཕུན་སུམ་ཚོགས་པ། ཐོབ་པར་གྱུར་ཅིག། རང་ཉིད་ཀྱིས་བཟུང་བ་བཞིན་དུ་གཞན་ལ་སྟོན་པ་ལ་ཐོགས་པ་མེད་པའི་སྤོབས་པ་རྣམ་པར་དག་པ། ཐོབ་པར་གྱུར་ཅིག། དེ་ཡང་སྐྱེ་བ་ཐམས་ཅད་དུ་དཔའ་བོར་འགྲོ་བ་ལ་སོགས་པའི་ཏིང་ངེ་འཛིན་གྱི་སྒོ་ནས་དང་ཤ་ཡི་མིག་ལ་སོགས་པའི་སྤྱན། རྫུ་འཕྲུལ་གྱི་ཡུལ་ཤེས་པ་ལ་སོགས་པའི་མངོན་པར་ཤེས་པ་རྣམས་ཐོབ་པ་དང་། མི་འབྲལ་བར་གྱུར་ཅིག། དེ་ཡང་སྐྱེ་བ་ཐམས་ཅད་དུ་བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི་ཤེས་རབ་རླབས་ཆེ་བ། ཐོབ་པར་གྱུར་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆ་ཤས་ཕྲ་ཞིང་ཕྲ་བ་རྣམས་ཇི་ལྟ་བ་བཞིན་དུ་མ་འདྲེས་པར་འབྱེད་ནུས་པའི་ཤེས་རབ་གསལ་བ། ཐོབ་པར་གྱུར་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བསམ་པ་སྐྱེས་མ་ཐག་ཏུ་མ་ལུས་པར་འགོག་ནུས་པའི་ཤེས་རབ་མྱུར་བ། ཐོབ་པར་གྱུར་གཞན་གྱི་ཚིག་གཟུང་བར་མི་ནུས་པ་གསུང་གི་ཚིག་དོན་ལ་རྟོག་པ་མེད་པར་འཇུག་པའི་ཤེས་རབ་ཟབ་པ། ཐོབ་པར་གྱུར་མདོར་ན་འཆལ་བའི་ཤེས་རབ་ཀྱི་སྐྱོན་ཐམས་ཅད་དང་བྲལ་བའི་ཤེས་རབ་ཀྱིས་གསུང་གི་ཚིག་དོན་འབྱེད་པ། ཐབས་མཁས་པའི་ཤེས་རབ་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཀྱི་མཐར་སོན་པ་རྗེ་བཙུན་འཇམ་པའི་དབྱངས། དང་པོར་གྱུར་ཅིག། དེ་ལྟར་ཤེས་རབ་ཆེ་བ་གསལ་བ་ཉེ་བར་གསལ་བ་བདེ་བླག་ཏུ་རྙེད་ནས་སྐལ་ལྡན་རྗེས་སུ་འཛིན་པ་དང་། ལོག་སྨྲ་ཚར་གཅོད་པ་དང་བསྐལ་པ་འགོག་པར་བྱེད་པའི་ཡན་ལག་རྒྱལ་བའི་གསུང་རབ་མཐའ་དག་ལ་དམིགས་པའི་འཆད་པ་དང་རྩོད་པ་བརྩམ་པ་ལ་མཁས་པའི་ཕ་རོལ་ཏུ་ཕྱིན་པ། ཐོབ་པར་གྱུར་ཅིག། གཞན་ཡང་སྐྱེ་བ་ཐམས་ཅད་དུ་རང་གི་དོན་གཙོ་བོར་འཛིན་པའི་ཡན་ལག་བྱེད་པ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ། སྒྱིད་ལུག་ཅིང་ཞུམ་པའི་བསམ་པ་ཐམས་ཅད་བཀག་ནས་གཞན་གྱི་དོན་ལྷུར་ལེན་ཅིང་ སྙིང་སྟོབས་ཚིག་གི་ཕ་རོལ་ཏུ་ཕྱིན་པ་ལ་ཐབས་མཁས་པའི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་མཐར་སོན་པ་རྗེ་བཙུན་སྤྱན་རས་གཟིགས་དབང་ཕྱུག་མགོན་པོར་གྱུར་ཅིག་ཡང་སྐྱེ་བ་ཐམས་ཅད་དུ་རང་དང་གཞན་གྱི་དོན་ལ་འཇུག་པ་ལ་འདོད་དང་མི་འདོད་ཕས་ཀྱི་རྒོལ་བ་ཐམས་ཅད་འཇོམས་པར་བྱེད་པ་ལ་ཐབས་མཁས་པའི་ནུས་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཀྱི་མཐར་སོན་པ་རྗེ་བཙུན་གསང་བའི་བདག་པོ། མགོན་པོར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ལེ་ལོ་སྤངས་པའི་བརྩོན་འགྲུས་ཀྱིས་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་ལ་དང་པོ་ཐུགས་བསྐྱེད་པ་ནི་སྐད་ཅིག་གཡོ་བ་མེད་པ་རླབས་པོ་ཆེའི་བརྩོན་འགྲུས་ཀྱི་སྒོ་ནས་བྱང་ཆུབ་ཆེན་པོ་བརྙེས་པ་མཉམ་མེད་ཤཱཀྱའི་རྒྱལ་པོ། མགོན་པོར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་བྱང་ཆུབ་སྒྲུབ་པའི་བར་ཆད་ལུས་དང་སེམས་ཀྱི་ནད་ཐམས་ཅད་འཇོམས་པར་བྱེད་པ་ལ་ཚད་ནི་མེད་པ་ཙམ་ལུས་ངག་ཡིད་གསུམ་གྱི་ཟུག་རྔུ་ཐམས་ཅད་ཞི་བར་བྱེད་ནུས་པ་བདེ་བར་གཤེགས་པ་སྨན་པའི་རྒྱལ་པོ། མགོན་པོར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་ཇི་ལྟར་འདོད་པ་བཞིན་ཚེ་མཐར་ཕྱིན་པ་ལ་ཚད་ནི་མེད་པ་ཙམ་གྱིས་དུས་མ་ཡིན་པའི་འཆི་བ་ཐམས་ཅད་འཇོམས་པར་བྱེད་ནུས་རྒྱལ་བ་ཚེ་དཔག་ཏུ་མེད་པ། མགོན་པོར་གྱུར་ཅིག་ཚེ་ཡི་བར་ཆད་འབྱུང་དུ་ཉེ་བ་ན་སྐྱོབ་པ་ཚེ་དཔག་ཏུ་མེད་པ་དེ་ནི་ཞེས་གང་གིས་འདུལ་བ་དང་རྗེས་སུ་མཐུན་པའི་སྐུ་ཡི་སྣང་བ་རབ་ཏུ་ཐོབ་མ་ཐག་ཏུ་ཚེ་ཡི་བར་དུ་གཅོད་པ་མ་ལུས་པ་ཉེ་བར་ ཞི་བར་གྱུར་ཅིག་གང་གིས་འདུལ་བ་དང་ཚངས་པ་སྐུ་ཡི་སྣང་བ་སྟོན་པ་དེ་ཡང་མགོན་པོ་ཚེ་དཔག་ཏུ་མེད་པ་ཡིན་པར་ངོ་ཤེས་ནས་བཅོས་མ་མ་ཡིན་པའི་དད་པ་བརྟན་པོ་དེའི་མཐུ་ལ་བརྟེན་སྐྱེ་བ་ཐམས་ཅད་དུ་རྒྱལ་བ་ཚེ་དཔག་མེད་ཅིང་དགེ་བའི་བཤེས་གཉེན་དངོས་སུ་མཛད་པ་དང་། མི་འབྲལ་བར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཐེག་པ་ཆེན་པོ་དགེ་བའི་བཤེས་མཚན་ཉིད་དང་ལྡན་པས་མཉེས་བཞིན་དུ་རྗེས་སུ་ འཛིན་པར་གྱུར་ཅིག་རྗེས་སུ་བཟུང་བའི་ཚེ་ན་ཡང་དགེ་བའི་བཤེས་གཉེན་ལ་མི་ཕྱེད་པའི་དད་པ་བརྟན་པོ་ཐོབ་སྟེ་སྒོ་ཐམས་ཅད་ནས་མཉེས་པ་ཁོ་ན། བྱེད་པར་གྱུར་ཅིག་མི་མཉེས་པ་སྐད་ཅིག་ཙམ་ཡང་མི་འགྲུབ་པར་གྱུར་ཅིག་དགེ་བའི་བཤེས་གཉེན་གྱི་གདམས་པ་ཐམས་ཅད་རྗེས་སུ་གདམས་པ་ཐམས་ཅད་མ་ཚང་བ་མེད་པར་ ཐོབ་པར་གྱུར་ཅིག་དེ་རྣམས་ཀྱི་དོན་ཡང་ཐམས་ཅད་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་སྒྲུབ་པའི་མཐར་ཕྱིན་པར་ བྱེད་ནུས་པར་གྱུར་ཅིག་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་ མི་འགྲོ་བར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པར་དག་པ་མཐའ་དག་པ་ཀུན་ཏུ་རྩོལ་བ་མེད་པའི་མྱུར་བ་རྒྱུན་མི་འཆད་དུ་ འབྱུང་བར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བྱས་པ་ཐམས་ཅད་གཞན་དོན་དང་བྱང་ཆུབ་རྣམ་པར་དག་པ་ཁོ་ནའི་ ཤོག་གྲངས་255་བ་ནས་བརྩིས་པའི་ཡིག་གྲངས་གསུམ་པ་འདི་ལ་ཟེར་ན། ཇི་སྲིད་དུ་འཇོག་གོ་འཕང་ཐོབ་པར་འགྱུར། བདག་གིས་སྔོན་དུ་མ་བྱས་དེ་སྲིད་དུ། རྣམ་དག་ལྷག་བསམ་སྤྲུལ་པའི་རྟེན་བགྱིད་ཅིང་། རབ་ཏུ་བྱུང་ནས་ཚེ་རབས་དྲན་པ། གསུམ་པོ་དེ་ཚེ་མངོན་ཤེས་རྫུ་འཕྲུལ་དང་། མཐའ་ཡས་དགེ་འདུན་དུ་མའི་ མཛོད་ཀྱི་མཁྱེན་བརྩེ་ནུས་པ་མཐའ་དག་འབྲས་ཐོབ་ནས། བྱང་ཆུབ་སྤྱོད་པ་ཡོན་ཏན་མཐར་ཕྱིན་ཤོག། དུས་མིན་འཆི་བའི་མཚན་མོ་མཐོང་བ་ན། དེ་ཡི་མོད་ལ་མཚན་མ་མེད་པའི་གསལ་བ། བདག་ནི་ཇི་ལྟ་བར་གྱུར་ནས། འཆི་མེད་རིག་འཛིན་ཉིད་དུ་ཐོབ་པར་ཤོག། ཚེ་རབས་ཀུན་ཏུ་མཚན་མ་མེད་པ་ཡི། བདེ་མཆོག་དངོས་སུ་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་འདི་ཉིད་ལ། སྐད་ཅིག་ཙམ་ཡང་ཐོགས་པར་མ་གྱུར་ཅིག། སེམས་ཅན་ཡལ་བར་དོར་ནས་རང་དོན་ལ། རེ་བའི་བློ་ནམ་ཡང་མི་བསྐྱེད་ཅིང་། གཞན་དོན་སྒྲུབ་པའི་ཚུལ་ལ་མི་རྨོངས། ཐབས་ལ་མཁས་པས་གཞན་དོན་ལྷུར་ལེན་ཤོག། བདག་གི་མིང་ཙམ་ཞིག་དྲན་པས་ཀྱང་། སྡིག་པའི་ལས་ཀྱི་འབྲས་བུ་མནར་བ། ཕུན་ཚོགས་བདེ་བའི་དཔལ་རབ་འབྱོར་གྱུར་ནས། ཐེག་མཆོག་སྒྲུབ་ཐེམ་སྐས་འཛེག་གྱུར་ཅིག། རྒྱལ་བའི་སྲས་རྣམ་ཐར་གཟུགས་ཙམ་གྱིས། མཚུངས་པར་མཛད་པའི་རྒྱལ་སྲས་སྤྱོད་པས། མ་ལུས་ཞི་ཞིང་འགྲོ་ཡིད་ལ་བསམ་པ་ཙམ་གྱིས་འགྲུབ་པར་ཤོག། ཤཱཀྱའི་དབང་པོ་དྲི་འོད་དཔག་མེད། མེས་པོ་འཇམ་དབྱངས་གསང་བདག་སྤྱན་རས། དེ་སྲས་འཁོར་བཅས་རྟེན་འབྲེལ་བདེན་པའི་སྨོན་ལམ་འདི་དག་མྱུར་དུ་ འགྱུར། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་སྒྲ་སྐད་སྒྲོགས། འཁོར་ལོ་འཇིག་པའི་གནས་མཆོག་དམ་པ་ན། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་དང་བཅས། གྲུབ་པ་འཁོར་དང་འཁོར་གྱི་སྐུ་མཁྱེན་ཏེ། གནས་སུ་མཁའ་འགྲོའི་ཚོགས་སྒྲ་སྐད་སྒྲོགས། ཀུན་མཛད་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་ཀྱི་སྒྲུབ་པ་མཛད་པའི་གང་ཟག་ལ། སྐུ་ཡི་སྐྱོབ་པ་ཞལ་གྱིས་བཞེས་པ་བཞིན། རྗེས་འཇུག་སེམས་དཔའ་རྣམས་ཀྱི་སྒྲ་སྐད་སྒྲོགས། དྲང་པོའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ། མདོ་སྡེ་གསུམ་པའི་གནས་མཆོག་ཀུན་ཏུ་གངས་རི་དང་། སྲས་བཅས་རྒྱལ་བའི་རྣམ་དཀར་དགེ་ཚོགས་ཀྱིས། ཚུལ་བཞིན་སྒྲུབ་ལ་འདུན་པའི་བསམ་པ་ཡིས། མདོ་སྡེ་རྒྱལ་གནས་ཀྱི་དྲིན་ལན་གསབ་སེམས་བསྐྱེད་པར་བགྱི། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། འདུས་པའི་ཚོགས་ཀྱི་གནས་འདི་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བ་དེ། རྟོགས་ལྡན་ཕྱོགས་བཅུར་རྒྱས་པའི་སྒྲ་སྐད། རྩ་བའི་འདོད་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། སྲིད་པ་མ་ལུས་འཇོམས་བྱེད་རྩ་བའི་ལྷ། གང་ཞིག་མཁས་པའི་གཙུག་རྒྱན་མཚུངས་མངའ་བ། ལོ་ཙཱ་གྲུབ་པའི་ཞབས་ལ་གསོལ་བ་འདེབས། བཞུགས་གདན་དེ་རོགས་པ་ཅིག་བྱེད་རོགས་བྱེད། སྦྱིན་པ་གསུངས་འདུག་བ། གཞན་ཅིག་ཉམ་ཐག་པ་ལ་ཕར་སྦྱིན་པ་བཏང་བའི་སྐབས་དུ་ཅིག་གི་སྤྲང་པོ་སྐྱོ་པོ་དེ་འདྲ་ལ་ཕར་དངུལ་ཕར་གཡུགས་བྱས་ཅིག་སྤྲད་ཡག་སོགས་དེ་འདྲ་མ་ཡིན་པ། གུས་པས་སྦྱིན་པ་ཟེར། ང་ཚོ་སྒྲུབ་པའི་ཆོས་16་ནང་དེ་གསུངས་ཡོད། ད་ལྟ་སྐར་མ་15་ཡས་མས་ཅིག་ལ་ང་ཚོ་དེ་བགྲོ་གླེང་གི་གོ་སྒྲིག་དང་བཞུགས་གདན་རྒྱག་ཡ་དེ་ཡིན། དེ་བྱེད་དུས་ནི་ད་རིང་གི་བགྲོ་གླེང་དེ་ལ་ད་རྣམ་པ་ལྷན་རྒྱས་ཚང་མ་གལ་ཆེན་པོ་བྱས་ནས་བཞུགས་གནང་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་གང་ཡིན་ཟེར་ན་ད་སྐུ་སྒེར་དྲུང་ཆེ་སྐུ་དངོས་སུ་འདིར་ཞབས་སོར་འཁོད། ལྷག་པར་དུ་སྐུ་ངོ་བློ་སྦྱིན་པ་འདྲ་ཡིན་ན་ད་ཅིག་ང་འདྲ་བོ་ཅིག་གིས་སྐུ་ངོའི་ལོ་རྒྱུས་མར་འགྲེལ་བཤད་འདྲ་བོ་ཞུས་བསྡད་པ་ཡིན་ན་ཅིག་དེ་འོས་བབ་འདྲ་བོ་མི་འདུག་དེ་ཡིན་པ་ཡིན་ན་ད་ཅིག་ལོ་མང་པོ་ཅིག་གི་རིང་ལ་གཞུང་ཞབས་ཀྱི་ཕྱག་ལས་གནང་བ་དང་། ལྷག་པར་དུ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཨ་ནི་ཞབས་ཕྱི་ཞུས་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་བགྲོ་གླེང་གི་བརྗོད་གཞི་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་རེད། དེ་འདྲའི་སོང་ཙང་ཨ་ནི་རྣམ་པ་ཚང་མ་བཞུགས་གདན་འཇགས་རོགས་བྱེད་ཟེར་ཞུ་ཡ་ཡིན། ཆུ་ཚོད་5་པ་ནས་ཆུ་ཚོད་4་པ་ནས་5་པ་བར་ཆུ་ཚོད་1་གི་རིང་ལ་ཡིན། ད་ཅིག་སོ་སོ་ལ་དཔེ་ཅིག་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་ཅིག་ཁ་གཏོང་མཁན་གྱི་བཟོ་འདྲ་ཅིག་ དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི། དགག་བྱ་གཞན་དག་མེད་ན་ཨེ་ནི་དང་དུ་ལེན་དགོས་རེད། བྱས་ནས་ང་བཀའ་གདམས་པའི་དགེ་བཤེས་ཅིག་ཡ་དེ་ཡང་རོགས་པ་ཅིག་གིས་ཕྲག་དོག་ཀུན་ནས་བསླངས་ཏེ། དགེ་བཤེས་དེ་བཀའ་གདམས་པའི་དགེ་བཤེས་དེ་ཨེ་ནི་དེ་གྲྭ་པ་མ་རེད། འོ་དེ་འདྲ་གི་སྐྱོན་འཛུགས་བྱས་པ་རེད། བྱས་ཙང་ནས་ཨེ་ནི་ཞབས་ཕྱི་གཅིག་གིས་ཨེ་ནི་རྒན་གྱི་སློབ་མ་གཅིག་གིས་ཨེ་ནི་འོ་ད་དེ་འདྲ་བཤད་ཀྱི་འདུག་ཨ་ཟེར་ལབ་དུས་ཙང་ནས་ལགས། མི་ཡི་ཤེས་བཞིན་མི་ཡིན་པས། ཁྱོད་རང་ཨེ་ནི་དེ་ག་སོག་རེད་ཕ་གི་དཀྲུག་ཤིང་བཟོ་རོགས་མ་བྱེད་གཡུག་ཤོག་འདི་རེད་འདུག་བ། བྱས་ཙང་། བདག་དང་གཞན་གྱི་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་བཏགས་པ་ཕན་བཏགས་པས་ཟེར་ཏེ། དེ་དེབ་དེ་ནང་ལ་ག་འདྲ་སེ་བྲིས་ཡོད་ན། ཕན་བཏགས་པའམ། བྲིས་ཏེ། ངས་འདི་ཕན་བཏགས་པའི་ཟེར་ཞིག་འདུག་གང་ལ་བདག་གིས་ཕན་བཏགས་པའམ་རེ་བ་ཆེ་བ་འགའ་ཞིག་གིས་ཤིན་ཏུ་མི་རིགས་གནོད་བྱེད་ནའང་བཤེས་གཉེན་དམ་པར་བལྟ་བར་ཤོག་ད་འདི་གལ་ཆེན་པོ་འདུག་ག་ངས་ཁོ་ལ་ཕར་ཕན་ཐོགས་ཞེ་པོ་བྱས་པ་ཡིན། ད་ཁོས་དྲིན་ལན་ལོག་འཇལ་བྱེད་ཀྱི་ཟེར་ལབ་དུས་སྤྱིར་བཏང་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱུ་མཚན་ཡོད་རེད་པ། ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་བདག་གཞན་མཉམ་བརྗེའི་བློ་སྦྱང་མཁན་གཅིག་གིས་གཞན་གྱིས་ཨེ་ནི་རང་ལ་ཡ་པའི་སྙོན་བཙུགས་ནས་བྱས་པ་ཡིན་ནའི་ཨ་འདི་དང་དུ་ལེན་ཞེས་དེ་གསུངས་པ་རེད། ཤིན་ཏུ་མི་རིགས་གནོད་བྱེད་ནའང་བཤེས་གཉེན་དམ་པར་བལྟ་བར་ཤོག་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་མདོར་ན་དངོས་སུ་ཅིག་གཞན་ལ་ཡར་ཕན་ཐོགས་བྱེད་ཐུབ་པ་ཡོད་ན་ཕར་ཕན་ཐོགས་བྱེད། དེ་དང་ནོར་དངོས་པོའི་ཐོག་ནས་ཕན་ཐོགས་བྱེད་ཡ། ཚིག་གི་ཐོག་ནས་ཕན་ཐོགས་བྱེད་ཡ། ཨ་ནི་ཡིད་ཀྱི་བྱམས་པ་དང་སྙིང་རྗེ་རྩེ་གཅིག་ཏུ་བསྒོམས་ནས་འདུག་སེ་འགྲོ་ཡ་རེད། དེ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་ཡ་དེ་ཨེ་ནི། རང་བོད་ཀྱི་སྙིང་རྗེ་དང་བྱམས་པའི་བློ་དཔེ་ཤུགས་ཆེན་པོ་སྐྱེས་ནས་ཨེ་ནི་གཞན་གྱི་སྡུག་བསྔལ་དེ་ཚུར་རང་གིས་ཚུར་བླང་ཡག་ཅིག་མེད་པ་བྱས་བྱས་བསམ་པ་རྣམ་དག་གི་ཐོག་ནས་གཞན་སྡུག་བསྔལ་གྱིས་མནར་བའི་སྡུག་བསྔལ་དེ་སོ་སོ་བསམ་པ་སྙིང་ཐག་པ་ནས་ཨེ་ནི་ཚུར་རང་གིས་ཚུར་བླང་ཡག་ཅིག་ད་དེ་ག་ལེ་ཨེ་ནི་བློ་གོམས་པ་ཡིན་ན་ཨེ་ནི་གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས་ཨེ་ནི་དབུགས་ཕར་བཏང་པའི་ཁ་ཐུག་ལ་རང་གི་དགེ་རྩ་ཕར་བཏང་། དབུགས་ཚུར་རྔུབ་པའི་ཁ་ཐུག་ལ་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་དེ་ཚུར་རང་གིས་ཚུར་བླངས་ནས་ནོ་དེ་འདྲའི་ཉམས་ལེན་བྱེད་ཡ་བཤད་པ་རེད། དཔེར་ན་ང་རའི་ལོ་རྒྱུས་བརྩིས་པ་ཡིན། ལོ་རྒྱུས་བཤད་པ་ཡིན་ན་ཅིག་ལོ་གཅིག་བྱས་ད་ལྷ་ས་ལ་ཡ་ཏོག་ཙམ་མི་མང་ཚོ་ཟང་ཟིང་བྱས་བྱས་ཨེ་འདི་དྲག་གནོན་ཞེ་པོ་བྱས་སོང་ཨ། འོ་དེ་བྱེད་དུས་ཙང་ནས་ང་དེ་ཨེ་ནི་རྒྱ་མི་དཔོན་པོ་དེ་ཚོ་མདུན་ལ་ཡ་དམིགས། ཨེ་ནི་ང་རང་གི་ངོས་ནས་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་ཡ་དེ་ཕར་བསྔོས། ཨེ་ཁོ་རང་ཚོའི་རྒྱུད་ལ་ཅིག་ཞེ་སྡང་དང་། ཅིག་འཇིགས་སྣང་དང་མི་དགའ་བའི་བློ་བྱུང་བ་དེ་ཡིན་ཏེ་ཚུར་རྔུབ། སོ་སོ་ཚུར་བླངས་ནས། དེ་འདྲ་གི་གཏོང་ལེན་གྱི་དམིགས་པ་བྱེད་དུས་ཙང་ནས་དངོས་ཡོད་གནས་ཚུལ་ད་ཕན་ཡག་གི་ཡོད་མ་རེད། སོ་སོའི་སེམས་མ་འཁྲུག་ཡག་ད་ཞེ་པོ་ཕན་གྱི་འདུག་ག་ཨེ་ནི་ཁོ་ཚོགས་ཡི་ཟེར་གི་རེད་བ། ཟེར་དེ་འདྲ་ཡིན་དུས་གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས་འོ་ད་གསུང་ཡག་དེ། དབུགས་འགྲོ་འོང་གི་ཐོག་ནས་གཏོང་ལེན་བྱས་ཡིན་དུས་ཙང་ནས་ཨེ་ནི་འདི་གསང་སྔགས་ཀྱི་ཅིག་ཡང་ཉམས་ལེན་དེ་ཏོག་ཙམ་འདྲེས་བསྡད་པའི་བཟོ་ཆགས་ཡོང་བ་ཡིན་དུས་ཙང་ནས་གསང་བས་བདག་ལ་ལེན་པར་བྱ་ཟེར་དེ་དེ་རེད། གསང་བས་བདག་ལ་ལེན་པར་ཤོག་ད་དེའི་གཞུག་གུ་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་སྔོན་ལ་དེ་དག་ཀུན་ཀྱང་ཆོས་བརྒྱད་ཡིན། འཇིག་རྟེན་ཆོས་བརྒྱད་ཀྱི། ད་ངས་ཉམས་ལེན་འདི་འདྲ་བྱས་ནས་ང་བས་ཅིག་དགའ་རོགས་ཅིག་ཆོས་པ་རུ་དགའ་རོགས་རེད་ཟེར་ནས་མིས་བསྟོད་ར་བཏང་མི་ཡོང་ངས། ཅིག་འབུལ་བ་ཕུལ་མཁན་རུ་མང་རུ་ཕྱིན་མི་ཡོང་ངས་བསམ་པས་དེ་འདྲ་བྱས་པ་ཡིན་ན་འཇིག་རྟེན་ཆོས་དེ་ཡང་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་ལ་ཕྱིན་པ་རེད། རང་ད་རྗེ་རིན་པོ་ཆེ་ནམ་རྒྱུན་ང་ཚོ་ནམ་རྒྱུན་བཏོན་བསྡད་ཡ་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡ། ཆོས་བརྒྱད་སྤངས་པ་ཟེར་ཡོང་གི་འདུག་ཨ། དེ་གལ་ཆེན་པོ་རེད་ད། ང་རང་ཚོ་ཡང་མང་པོ་ཅིག་སྐབས་རེ་ཡང་སོ་སོའི་ཆོས་རུ་ཉམས་ལེན་རུ་ཏོག་ཙམ་བྱས་ཡིན་དུས་ཨོ་ད་དེ་ཅིག་ད་མི་ཚོས་བསྟོད་ར་བཏང་གི་མེད་འགྲོ་བསམ་པའི་བཟོ་རུ་ཡང་དེ་འདྲའི་གི་རེ་དོགས་སྒང་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ད་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་ཡ་དེ་ད་གིན་ལྟག་ལས་ཀྱི་རོབ་ཙམ་ཞུས་པ་ནང་བཞིན་ཁ་སང་ཁ་ཉིན་སྐད་ཆ་བྱུང་བ་རེད་པ། གང་ལྟར་ཨེ་ནི་སྣང་བ་ལྟར་དུ་གྲུབ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ད་གང་ལྟར་གྲུབ་མཐའ་སྨྲ་བ་བཞིའི་ནང་ནས་དབུ་མ་པའི་གྲུབ་མཐའ་དེ་མཆོག་རེད། དེའི་ནང་ཚན་ནས་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་ནས་བཤད་བཞག་གི་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་རང་རྒྱུད་པ། ཐ་སྙད་དུ་ཡང་རང་མཚན་མི་བཞེད་མཁན་གྱི་དབུ་མ་ཐལ་འགྱུར་བ། དབུ་མ་ཐལ་འགྱུར་བའི་འོ་ད་རིགས་པ་དེ་ཟབ་ཤོས་རེད། དངོས་ཡོད་གནས་ཚུལ་ལ་མཐུན་པ་ཆགས་བསྡད་ཀྱི་ཡོད་རེད། དེ་དང་། ཁ་སང་ངས་ཟེར་དེ་quantum physics ཟེར་དེ་རེད། དེ་འདི་འདྲ་ཡིན་དུས་ཙང་ནས། ད་གང་ལྟར་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་ལ་གང་སྣང་ན་ཡང་དོན་གྱི་ངོས་ནས་གྲུབ་པ་ཅིག་སྣང་གི་འདུག་བ། འོ་ད་དེ་དེ་སྣང་བ་ལྟར་དུ་མི་བདེན་པ་སྒྱུ་མ་ལྟ་བུ་ཡིན་བསམ་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ད་དོན་དམ་སེམས་བསྐྱེད་ཀྱི་ད་གང་ལྟར་དེ་གཞི་མ་རུ་ཆགས་བསྡད་ཡོད་རེད། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། འོ་ད་གླང་ཐང་ཚིག་བརྒྱད་དེ་གྲུབ་པ་བྱས། བར་མཚམས་ལ་བཞུགས་མཁན་རྣམ་པ་ཚོ་ཚང་མ་ཡར་བཞུགས་གྲལ་ལ་བཞུགས་གནང་རོགས་གྱིས། བགྲོ་གླེང་དབུ་འཛུགས་གནང་ཡིན། དེའི་ཚེ་དེ་ཨ་ནི་ཡོངས་གྲགས་ཀྱི་ཆུ་ཚོད་4པ་ནས་5པ་བར་མཚན་གཞི་ལ་བཞག་ཡོད་ད། སྐུ་ངོ་བྱས་ཙང་ཀ་རྒྱལ་སྲས་ཟེར་ཡག་གི་མིང་ཐོགས་ཡག་དྲུང་ཆེན་བློ་སྦྱིན་མ་མཆོག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་བཀའ་སློབ་དེ་ཨ་ནི་ཆུ་ཚོད་ཕྱེད་ཀ་ཡས་མས་ཅིག་བྱས། ཨ་ནི་སྐར་མ་15ལ་དྲི་བ་དྲིས་ལན་བྱས་རྗེས་ནས་མཇུག་བསྡོམས་བྱ་ཡ་ཡིན། ད་རྒྱལ་བའི་སྲས་ཟེར་ཞུ་གི་འདུག་ག། ཆུ་ཚོད་5པ་ནས་6པ་བར་ཞལ་ལག་བྱས། ཨ་ནི་ཆུ་ཚོད་6པ་ནས་ཆུ་ཚོད་7པ་བར་ཨ་ནི་བྱང་རྩེ་ཆོས་རྗེ་སྒོ་ཟུར་རིན་པོ་ཆེ་མཆོག་ནས་ཨ་ནི་སྤྱན་རས་གཟིགས་ཐུགས་རྗེ་ཆེན་པོའི་རྗེས་གནང་གནང་ཡ་བྱས། ཨ་ནི་ཆུ་ཚོད་7པ་ནས་མི་མང་ལ་15མཆོད་པ་མཇལ་ཁ་དང་གནང་ཡ་བྱས་མཛད་རིམ་འདུག་སེ་ཡིན། ད་ལྟ་བར་མཚམས་ལ་བཞུགས་མཁན་རྣམ་པ་ཚང་མ་ཡར་མཁས་བཙུན་བཟང་གསུམ་གྱི་ད་ཡོན་ཏན་ལྡན་བསྡད་མཁན་ཅིག་ཡིན། ད་གཞུང་འདི་ཨ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཨ་ནི་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་འདི། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར་ནས་ཨོ་གསུང་ཡག་འདི་གིས་ཨ་ནི་སྡེ་སྣོད་གསུམ་གྱི་ཨ་ནི་ཚུར་བརྗོད་བྱ་ཚུར་སྙིང་པོ་ཚུར་བསྡུས་ཡོང་དུས། གནས་སྐབས་མངོན་མཐོ་སྒྲུབ་ཡག་དང་མཐར་ཐུག་ངེས་ལེགས་སྒྲུབ་ཡག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་རེད། སྡེ་སྣོད་གསུམ་གྱི་བརྗོད་བྱ་དང་དམིགས་ཡུལ་གཙོ་བོ་རུ་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་ལས་དང་པོ་པའི་གནས་སྐབས་ནས་བློ་རིམ་གྱིས་སྦྱོང་ཡག་དེ། ད་ཨ་ནི་ཇོ་བོ་རྗེ་གིས་ལམ་སྒྲོན་མཛད་ནས་ད་ཐ་སྙད་དེ་ལ་སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་འོ་སྐྱེས་བུ་གསུམ་གྱི་ད་ལམ་རིམ་ཟེར་ཅིག་གསུངས་འདུག་ག། འོ་ད་དེ་འདྲ་ཡིན་དུས་ཡ། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར་ནས་བློ་ལས་དང་པོ་པ་གཅིག་གིས་སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་བློ་སྦྱངས། ཕྱི་མ་མངོན་མཐོ་སྒྲུབ་ཡག་དེ་ཚགས་སུ་ཚུད་པ་བྱས། དེ་ནས་བློ་འབྲིང་དུ་གྱུར་པའི་གནས་སྐབས་ལ་ཨ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག། དེ་ནས་བློ་མཆོག་གིས་ཨ་ནི་རང་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་ལས་ཉོན་གྱི་གཞན་དབང་དུ་གྱུར་བསྡད་པ་ད་དེ་ལས་ཨ་ནི་གྲོལ་བ་ཞིག་ཅིས་ཀྱང་བྱ་བསམ་པའི་ཐོག་ནས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྒྲུབ་ཡག་འདུག་སེ་རེད། ས་དེ་འདྲ་ཡིན་དུས་ད་དེ་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་སོ་བདུན་མ་བཞུགས་སོ། ན་མོ་ལོ་ཀེ་ཤྭ་ར་ཡ། ད་དེ་གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཡ་ད་གང་ལྟར་བསྟོད་ཕྱག་འཚལ་བ་རེད། ད་གཤམ་འདི། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ནས། ད་སྤྱན་རས་གཟིགས་གསུང་དགོས་ཡ་དེ་ཨ་ནི། རྒྱལ་ཀུན་མཁྱེན་པའི་རང་གཟུགས་མགོན་པོ་འཇམ་པའི་དབྱངས། རྒྱལ་ཀུན་བརྩེ་བའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས། ཨ་ནི་འཕྲིན་ལས་ཀྱི་རང་གཟུགས་ཕྱག་རྡོར་རེད་ལ། ད་ངས་ནམ་རྒྱུན་སྒྲོལ་མ་ལ་ཡ་ཕྱག་མཚམས་བཞག་རོགས་གནང་། མི་མང་ཚོ་མར་བཞུགས་རོགས་གནང་། སྐུ་ངོ་དེ་འདྲ་བྱས། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱལ་ཀུན་བརྩེ་བའི་རང་གཟུགས་བྱས་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་དེའི་རྟགས་དེ་ གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་ནས་བཟང་སྤྱོད་བེད་སྤྱོད་བཏང་པའི་སྐབས་ལ་ཕྱི་ལོགས་ལ་ཕྱི་དེ་མ་ཤོད་རོགས་གྱིས། དོན་དམ་པའི་དབང་དུ་བྱས་ནས་རང་བཙན་ཨ་མ་ལགས་ཀྱིས། འགྲོ་བ་དང་འོང་བ་དང་སྐྱེ་བ་དང་འགག་པ་ལ་སོགས་པ་ཕྱི་དེ་ཤོད་པ་ཡིན་ན་འབྲི་དེབ་མང་པོ་ཤོར་ནས་ཡང་མཐའ་བརྒྱད་དང་བྲལ་བ། རྒན་རྒོན་ཚོ་ལ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། དེ་བྱེད་དུས་ཕྱག་བྲིས་པའི་སྐབས་ལ་ཆོས་དེ་ཚོ་ཕྱི་ལོགས་ལ་མ་ཤོད་པ་བྱས། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་མཚན་ཉིད་ཀྱི་ཨེ་ནི་དབྱིངས་ལ་ཡང་མཉམ་པར་བཞག་བཞིན་པའི་ངང་ནས་ཨེ་ནི་ཇི་ལྟ་ཇི་སྙེད་པའི་གནས་ཚུལ་ལའང་རྣམ་པ་ཚོ་མཆོད་མཇལ་ལ་མ་ཕེབས་རོགས་གནང་། ད་བགྲོ་གླེང་འགོ་བཙུགས་ཡ་ཡིན། ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་པའི་སྒོ་ནས་མཐའ་གཅིག་ཏུ་འགྲོ་བའི་དོན་ལ་བརྩོན་པར་མཛད་པ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཨེ་ནི་རྒྱུ་རྐྱེན་སྒྲུབ་པའི་སྒོ་ནས་ཨེ་ནི་སངས་རྒྱས་གོ་འཕང་ཐོབ་དགོས་ཡ་ཡིན་པ་ཡིན་དུས་ཙང་ནས། བྱས་ཙང་ཨེ་ནི་དམ་པའི་ཆོས་སྒྲུབ་པ་ལས་བྱུང་སྟེ། དེ་ལྟ་བུའི་ཨེ་ནི་ཆོས་ཉམས་ལེན་བྱེད་པ་ལ་ཉམས་ལེན་ཤེས་དགོས་ཀྱི་རེད། དེ་འདྲ་ཡིན་དུས་ཨེ་ནི་རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་ཀྱི་ཡིན་གསུངས་ཏེ་རྩོམ་པ་དམ་བཅའ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨེ་ནི་ཨཱརྱ་དེ་བས་བཞི་བརྒྱ་པའི་ནང་ལ། བསོད་ནམས་མིན་པ་དང་པོར་ལྡོག། བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར། སྐྱེས་བུ་གསུམ་གྱི་ལམ་རིམ་འདི་ཁུངས་འདི་རེད་འདུག་བ། བྱས་ནས་ད་དེ་ཐོག་མ་སྐྱེས་བུ་ཆུང་ངུའི་ལམ་རིམ། བསོད་ནམས་མིན་པ་དང་པོར་ལྡོག་ཟེར་ཏེ། ད་དེ་ལ་ཡང་ཨེ་ནི། དལ་འབྱོར་གྲུ་ཆེན་རྙེད་དཀའ་ཐུབ་དུས་འདིར། ད་རྣམ་པ་ཚོ་བར་འགྱངས་ལ་བཞུགས་མཁན་ཚོ་བགྲོ་གླེང་ལ་སྙན་ཞུ་གནང་ཡས་ན་མ་བཞུགས། ཉིན་དང་མཚན་དུ་དབྱེ་བ་མེད་པ་ནི། ངན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་གང་ལྟར་ཨེ་ནི། སངས་རྒྱས་པའི་ཆོས་འདི་སྨོན་ལམ་རྒྱས་པ་གཅིག་པོ་མ་ཡིན་པ། གང་ལྟར་བློ་སྦྱངས་ནས་ཨེ་ནི་སངས་རྒྱས་ཀྱི་ཨེ་ནི་གོ་འཕང་ཐོབ་དགོས་ཡ་ཞིག་རང་གཞན་གྱི་ད་དོན་གཉིས་སྒྲུབ་དགོས་ཡ་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དཔེ་ཆ་ལྟ་དགོས་རེད་གསུང་གི་ཡོད་རེད། ཉིན་དང་མཚན་དུ་དབྱེ་བ་མེད་ངན་སེམས་སྒོམ་པ་རྒྱལ་སྲས་ལག་ལེན། ད་དེ་ནས་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དབེན་པའི་རི་ཁྲོད་བསྟེན་དགོས་ཡ་དེ་གསུང་གི་ཡོད་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་གང་ལྟར་ཐོས་བསམ་སློབ་གཉེར་བྱེད་དགོས་ཡ་ད་དེ་ཅིག་འདུ་འཛི་རྣམ་གཡེང་གི་གཞན་དབང་དུ་མི་གཏོང་བར་ཨེ་ནི་ག་ཚོད་ཐུབ་ཐུབ་ཅིག་ད་བོད་ཀྱི་དོན་ཉུང་བྱ་ཉུང་ཅིག་གི་སྟེང་ནས་ཨེ་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་རེད། ད་དེ་ནས་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ད་འདི་མི་རྟག་པ་གསུང་གི་འདུག་ག། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ། གསོལ་ལྕོག་གང་དུ་མེ་ཏོག་མཎྜལ་ཡག་པོ་ཞིག་པར་གྱིས། སྐུ་ངོ་གི་གསོལ་ལྕོག་འདི་མེ་ཏོག་འདི་མ་བཏོན་ཚེ་མདུན་ནས་བཞག་སོང་། དེ་པར་རྒྱག་དེ་བཀག་མི་སྲིད། དེ་རིང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་དངོས་གཞི་ཆོ་འཕྲུལ་ཟླ་བའི་ཚེས་པ་15་གི་ཉིན་རྒྱབ་ཀྱི་བགྲོ་གླེང་འདིའི་ཐོག་ལ་ཡང་ཆེད་དུ་གདན་འདྲེན་ཞུས་པའི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་ཀྱིས་མཆོག་གིས་དབུས་པའི་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དད་ལྡན་སེར་སྐྱ་མི་མང་ལྷན་རྒྱས་ཡོངས་ལ་ཡང་ཨ་ནི་ཚང་མས་མཁྱེན་གསལ་ལྟར་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་བློ་སྦྱིན་པ་ལགས་ཀྱིས་ད་ལོ་རྒྱུས་སྙིང་བསྡུས་ཅིག་མར་ངས་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་དྲུང་ཆེ་སྐུ་ངོ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་ཀྱི་ལོ་རྒྱུས་སྙིང་བསྡུས། 1953་ལོ་ཁམས་ཚ་བ་རོང་དུ་སྐུ་འཁྲུངས། 1959་ལོ་བོད་ནས་རྒྱ་གར་དུ་ཕེབས། མ་སུ་རི་གཞི་རིམ་སློབ་གྲྭ་དང་ཅན་དི་གར་མཐོ་སློབ་ནས་སློབ་ཐོན་གནང་། 1972་ནས་ལོ་གཉིས་རིང་ཤེས་རིག་ལས་ཁུངས་སུ་ཕྱག་ལས་གནང་། དེ་ནས་བོད་ཀྱི་དཔེ་མཛོད་ཁང་དུ་ཞབས་ཕྱི་ཞུས། དེ་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཐེངས་གཉིས་རིང་ཚོགས་གཙོའི་ཐུགས་འགན་བཞེས་པ་དང་། དེ་རྗེས་བོད་གཞུང་བདེ་སྲུང་དྲུང་གཞོན་ནས་དྲུང་ཆེ་བར་ལོ་ངོ་བརྒྱད་རིང་ཞབས་ཕྱི་ཞུས། དེ་ནས་ལོ་གསུམ་གྱི་རིང་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས། དེ་རྗེས་1993་ནས་ད་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཕྱག་ལས་གནང་བ་སོགས་ཁྱོན་བསྡོམས་མི་ལོ་48་རིང་སྤྱི་ཚོགས་དང་གཞུང་གི་ཞབས་ཕྱི་ཞུས། ད་དུང་སྐུ་ངོ་མཆོག་ནས་ཕྱག་ལས་ཀྱི་ཞོར་ལ་རྒྱལ་བའི་མཛད་རྣམ་སྙིང་བསྡུས། རྒྱལ་བའི་མཛད་པ་ལས་འཕྲོས་པ། རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སྙིང་བསྡུས་སོགས་ཁྱོན་བསྡོམས་ཕྱག་དེབ་གྲངས་15་ཙམ་ལྗགས་རྩོམ་མཛད་དེ་སྤྱི་ཚོགས་ནང་ཧ་ཅང་གི་ཐུགས་ཕན་གསོས་ངེས་སུ་གྱུར་ཡོད་པ་བཅས་ཀྱི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་འདུག་ཟེར་ཡིན། ཨ་ནི་ད་ལྟ་སྒོ་དེ་ཚོ་རྒྱག་གནང་རོགས་གྱིས། ཨ་ནི་སྐད་མ་རྒྱག་རོགས་གནང་། ཨ་ནི་ད་ལྟ་བགྲོ་གླེང་དབུ་འཛུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དེ་སྨོན་ལམ་གྲ་སྒྲིག་གནང་མཁན་རྒྱུན་ལས་རྣམ་པ་ལྷན་རྒྱས་དང་སྐུ་ཚབ་དོན་གཅོད་ཁང་གི་འབྲེལ་མཐུད་པ། ཨ་ནི་དེ་ཆོས་བརྒྱུད་རྣམ་པའི་སེར་སྐྱ་མི་མང་རྣམ་པ་ལྷན་རྒྱས་ལ་ཡང་ངས་ཐོག་མར་འཚམས་འདྲི་གུས་འདུད་ཞུས་པ་དང་སྦྲགས་ནས། སྙན་སེང་ཞུ་ཡ་ལ། སྐྱབས་མགོན་རིན་པོ་ཆེ་གིས་དེ་རིང་དེ་ང་ལ་ཡ་དེ་ཆེ་བསྟོད་ཁ་སོགས་ད་དགུང་ལོ་90་ཐམ་པ་ཕེབས་པའི་གི་གོ་སྟོན་འདི་སྐོར་གཏམ་བཤད་ཐུང་ཐུང་ཅིག་ཞུས་ཆོག་པ་ཅིག་རྩ་བའི་རྒྱལ་བའི་མཛད་པ་འདིའི་སྐོར་ལ་ཡ་ང་རང་ཚོ་བོད་པ་ཡིན་པའི་ཙམ་གྱིས་ཚང་མ་ལོག་གི་མ་མཁྱེན་པ་ཅིག་ང་ལ་གསར་པ་འདི་འདྲས་ཞུ་ཡ་གལ་དགོས་མེད། ཡིན་ནའི་ཁ་ཤས་ཁ་ཤས་ཀྱི་དོན་དག་ལ་ཡང་ཏོག་ཙམ་རྣམ་པ་ཚོ་ལ་ཡང་ཞུ་སྐུལ་དང་ཐུགས་དྲན་གསོ་ཡ་ཆེད་དུ་ངས་གང་ཤེས་ཤེས་ཤིག་པ་སྙིང་བསྡུས་སྙན་སེང་ཞུས་ཆོག་པ་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་བོད་གངས་ཅན་ཞིང་གི་དེང་ལྷ་སྐལ་འདུག་ཟིན་ཡིན་པ་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ངུར་སྨྲིག་ངོ་བོ་ཐོག་ལ་ཕྱིན་མ་ཆུ་རྣམ་འདུག་ཟིན་རེད། ཨ་ནི་སྤྱི་བཏང་གི་མི་སྐྱེས་བུ་དམ་པ་འདི་གའི་དེ་ཚང་མ་ལོ་བསམ་བྱས་སྲིད་པ་བཟུང་བ་རེད་ཟེར་ཏེ་ང་རང་ཚོས་ཡོངས་གྲགས་བྱས་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནང་བཞིན་བྱས་ནས་གང་ལྟར་རྒྱལ་བ་སྐུ་ཕྲེང་14་ཕེབས་ཡོད་རེད་དེ། 13་འདི་གའི་དེ་དབུས་དང་ཁམས་ངོས་ནས་ཕེབས་པ་རེད། དེ་རིང་14་པ་ཆེན་པོ་འདི་མདོ་སྨད་ངོས་ནས་འདུག་བྱས་ནས་སྐུ་བལྟམས་པ་རེད། ད་ང་རང་སྒེར་གྱི་བསམ་ཚུལ་དུ་བྱས་པ་ཡིན་ན་ནི། རྒྱལ་བ་རིན་པོ་ཆེ་མདོ་སྨད་ལ་སྐུ་བལྟམས་པ་འདི། མདོ་སྨད་འདི་ད་སྔར་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐུ་དུས་ནས་ང་རང་ཚོ་བོད་ཆོལ་ཁ་གསུམ་ཚང་མ་ལ་གཅིག་གྱུར་རེད་བྱས་ནས་འདུག་བསྡད་ཡོད་རེད། ཡིན་ནའི་བར་ལམ་དེ་བོད་སིལ་བུའི་གི་ལོ་410་བྱས། འདི་རྫོགས་པའི་རྗེས་ལ་ཨ་ནི་དཔལ་ལྡན་ས་སྐྱ་པས་བོད་ཀྱི་ཆབ་སྲིད་ཐུགས་འགན་བཞེས། དེ་ནས་འབྲི་གུང་དང་རིན་སྤུངས་པ་འདི་ཁ་ཐུག་འདུ་བ་ཅིག་ནས་བཟུང་ནས་གང་ལྟར་མདོ་སྨད་འདི་ཐོག་མར་སོག་པོའི་འོག་ལ་ཤོར། དེ་ནས་མན་ཇུ་གི་འོག་ལ་ཤོར། དེ་ནས་གོ་མིན་ཏང་འོག་ལ་ཤོར། མཐའ་མ་རྒྱ་མི་དམར་པོའི་འོག་ལ་ཤོར་ནས་ལོ་ཕལ་ཆེར་300 400་བར་ཅིག་འདུག་བྱས་ནས། གང་ལྟར་བོད་སྤྱིའི་གི་ང་ཚོའི་སྒྲིག་འཛུགས་འཛིན་སྐྱོང་འོག་ནས་ཕར་ཁ་ཤོར་ནས་འདུག་བྱས་བསྡད་ཡོད་པ་དེ། སྐྱབས་མགོན་རིན་པོ་ཆེ་མི་སྒེར་སྐུ་བལྟམས་པ་དེའི་གི་ཐུགས་རྗེ་བཀའ་དྲིན་གྱིས་བྱས་ནས་གང་ལྟར་ང་ཚོ་བོད་སྤྱིའི་གི་སྒྲིག་འཛུགས་ཟེར་ནས་མི་འདུག་དེ་ལ་ཡ་ཁ་ཕྱོགས་ནས་ གང་ལྟར་ཡར་སླེབས་ཐུབ་པ་འདི་ད་ག་རང་ནས་སྐུ་བལྟམས་པའི་སྐབས་ནས་ད་འདུག་སེ་ནས་རླབས་ཆེན་བྱས་ནས་གང་ལྟར་ཕན་ཐོགས་ཆེན་པོ་སྤྱི་ལ་དེ་འདྲ་ཞིག་བྱུང་ཡོད་རེད། དེ་ནས་1940་ཐམ་པ་ལོ་ལ་སྐུ་མདུན་ཡར་ཕེབས་ནས་ད་དགུང་ལོ་5་གི་ཐོག་ལ་གསེར་ཁྲི་མངའ་གསོལ་ཞུས་པ་རེད། ད་ད་ལོ་གསེར་ཁྲི་མངའ་གསོལ་ཞུས་པ་དེ་ནས་ཚུན་ནས་ད་ལོ་བར་དུ་བརྩིས་པ་ན་ལོ་85་བྱས་ནས་འགྲོ་གི་འདུག་ཐོག་མར་སྐུ་མདུན་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་དགུང་ལོ་5་དེ་འདྲས་བྱས་ནས་རྩེ་ཕོ་བྲང་ལ་བཞུགས་པའི་ཁ་ཐུག་དེ་ནས་གང་ལྟར་མར་ཐུགས་བཞེད་དུ་བསྣམས་པའི་ཁ་ཐུག་དེ་ཨ་ནི་བོད་ཀྱི་དེ་ག་རེ་ཟེར་ད་ཤ་ཁང་དེ་འདྲ་ལ་དེ་གཡག་དང་ར་ལུག་དུ་དེད་པ་དེ་འདྲ་མང་པོ་མཐོང་དུས་ཐུགས་ལ་སྙིང་རྗེ་ཚད་མེད་འཁྲུངས་ནས། ང་དེ་དུས་ནས་བཟུང་ནས་བོད་དུ་ཅིག་གཡག་དང་ག་རེ་ཟེར་ར་ལུག་སྟོང་ཕྲག་ཁྲི་ཕྲག་མང་པོ་བཏང་ནས་མཛོད་ཕུག་ཟེར་དུས་སུ་མ་སྐུ་སྒེར་ཕྱག་དངུལ་དེ་ཁོངས་ནས་མར་འགྲོ་སོང་བཏང་ནས་ཚེ་ཐར་བཏང་ནས་འདུག་སེ་བྱས་གནང་། དེ་ནས་ད་1950་ཐམ་པའི་ལོ་ལ་ཡ་ཨ་ནི་སྐུ་མདུན་ནས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་དུ་བཞེས་ཞུ། དེ་ཡང་ཨ་ནི་ང་རང་ཚོའི་ཚང་མས་མཁྱེན་གྱི་རེད། ང་ཚོའི་ཁྱིམ་མཚེས་རྒྱ་མི་དམར་པོས་བོད་ལ་བཙན་བཟུང་དུ་བྱས། ཨ་ནི་ཆབ་མདོ་བར་དུ་ས་ཆ་ཟིན། དེ་ནི་ཆབ་མདོ་འདི་50་ཐམ་པའི་ལོ་མཇུག་ལ་ཤོར་བྱས་ནས་གང་ལྟར་མདོ་སྨད་སྤྱི་ཁྱབ་ངོ་ལས་36་དང་ཨ་ནི་ཞི་དྲག་གི་དཔོན་རིགས་ཚང་མ་ལ་དོ་དམ་བྱས་པའི་རྗེས་ལ་ཡ་ཨ་ནི་བོད་ལ་ཡང་ང་རང་ཚོ་མི་ལ་ཆ་བཞག་པ་ན་ཨ་ཆེ་འུ་ཐུག་བཟོ་འདྲ་ཆགས་ནས་དཔེར་ན་དབུགས་ཆད་ལ་ཁད་ཀྱི་མི་བཟོ་འདྲ་ཅིག་ནད་པ་བཟོ་འདྲ་ཅིག་ལ་ཆ་བཞག་པ་ཡིན་ན་སྨན་པ་གིས་དོར་ནས་ད་བདག་པོ་མ་བརྒྱབ་པའི་བཟོ་འདྲ་བྱས་ནས་དེ་འདྲས་ཀྱི་གནས་སྟངས་ཛ་དྲག་ཅིག་ཁ་ཐུག་དེ་ཨ་ནི་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱིས་ཡ་ཆོས་སྲིད་ཐུགས་འགན་བཞེས་རོགས་གནང་ཟེར་གསོལ་བ་བཏབ་པ་ལ་བརྟེན་ནས་དགུང་ལོ་16་ཐོག་ལ་ཡ་ཨ་ནི་གཅིག་ཆབ་སྲིད་ཀྱི་ཐུགས་འགན་བཞེས་འདུག་སེ་འདི་བྱས་པ་རེད། དེ་ནས་ག་རེ་ཟེར་ཐུགས་འགན་བཞེས་པ་ནས་བཟུང་ནས་ཐོག་མར་ད་ག་རང་མང་ཚོགས་ཀྱི་བདེ་སྡུག་ཐོག་ལ་ཡ་ཐུགས་འགན་བཞེས་ནས་ལེགས་བཅོས་སྤྱི་ཚོགས་ཟེར་འདི་བཙུགས་པ་གནང་། གསང་བ་ང་ཕོད་ཀྱི་དབུ་བཞུགས་ཐོག་ལ་ཡ་ཚོགས་མི་སྡེ་ཚན་མི་འདྲ་ག་ས་གང་ནས་བྱས་ནས་53་ཅིག་གི་ཚོགས་ཆུང་ཅིག་བཙུགས། དེ་ནས་བོད་ཁྱོན་ལ་གནས་པའི་མི་མང་གི་བདེ་སྡུག་སྐོར་ལ་ཡང་52་ལོ་མཇུག་ནས་བཟུང་ནས་53་བར་དུ་ཉམས་ཞིབ་གནང་། དེ་ནས་53་ནས་དེ་ནས་མར་ཁྱབ་བསྒྲགས་གནང་ནས་རྩ་ཚིག་ནང་ལོགས་དོན་དག་རྡོག་རྡོག་དེ་ད་གང་ལྟར་དེ་རེད། གཞུང་དང་སྒེར་པ་མི་དྲག་ཁག་དེ་ཨ་ནི་དགོན་པ་གྲྭ་ཚང་ཁག་ལ་ཡང་མང་ཚོགས་ངོས་ནས་བུ་ལོན་སྤྲད་དགོས་ཡ་རེད། ཕ་ཐོག་བུ་ཐོག་ནས་བྱས་ནས་མི་རྒྱུད་ཁ་ཤས་རིང་ལ་གང་ལྟར་བུ་ལོན་སྤྲད་དགོས་ཡ་རེད། གས་དེའི་ནང་ལོགས་ལ་དབྱེ་བ་ཕྱེ་ནས་ཁ་ཤས་ལ་ཆག་ཡང་རྦད་དེ་ཆག་ཡང་བཏང་དགོས་ཡ། ཁ་ཤས་ལ་མ་རྩ་ཡར་ཕུལ་དགོས་ཡ་ཅིག་ལ་སྐྱེད་ཀ་ཆག་ཡང་བཏང་ཡ་བྱས་ནས་འདི་འདྲས་བྱས། ད་ག་ནང་བཞིན་གྱི་ལུང་པའི་ནང་ལོགས་ལ་ཤིང་སྣ་འདེབས་འཛུགས་བྱེད་ཡ་འདི་འདྲ་དང་སློབ་གྲྭ་བཙུགས་ཡ་དང་ཁྲལ་དང་འུ་ལག་མེད་པ་བཟོ་ཡ་དང་ས་གནས་ལས་བྱེད་པས་ཨ་ནི་ག་རེ་མང་ཚོགས་ལ་ཡ་ག་རེ་ཟེར་ཅ་ལག་འདི་འདྲ་ཉོ་ཡ་འདི་འདྲ་གི་ཐོག་ལ་བམ་ཚོང་སྤོས་སྒྱུར་ཟེར་ད་ཚིག་དེ་བྱས་ཏེ་གང་ལྟར་འདི་རེད། ཕུ་ཆུང་ངོ་ཡ་ནུས་འདོད་ཡོད་དང་མེད་སྐད་ཆ་མེད་པ་ལ་ཡ་ཁྲལ་བསྐུལ་བ་ནང་བཞིན་བྱས་ནས་དེ་ཚོ་རིགས་རྩ་བ་ནས་མེད་པ་བཟོས་ནས། ག་ལ་གང་འཚམ་ཕན་ཐོགས་ཆེན་པོ་དུ་བྱུང་ཡོད་རེད། ཡིན་ནའི་ཐུགས་འདོད་གཞིར་བཟུང་གིས་གནང་ཐུབ་ཡོད་མ་རེད། འདི་གནང་མ་ཐུབ་པའི་རྒྱུ་མཚན་དེ་ཕྱོགས་གཅིག་ནས་ང་རང་ཚོའི་ངོས་ནས་སྡེ་དཔོན་མི་དྲག་ཁག་དང་དགོན་པ་གྲྭ་ཚང་ཁག་ནས་ཚུར་ཕྱར་གྲུ་མཉམ་འདེགས་དགོངས་བཞེས་གཞིར་བཟུང་བྱས་གནང་མ་ཐུབ་པ་གཅིག་དང་། གཙོ་བོ་དེ་ནི་རྒྱ་མི་རང་རེད། རྒྱ་མིས་ད་ཏོག་ཙམ་ཅིག་མང་ཚོགས་ལ་ཕན་ཐོགས་ཡོད་པ་བྱས་ན་ཁོ་རང་ཚོས་བྱས་པ་ཡིན་བཏང་པ་ཡིན་ཟེར་ཏེ་ངོམ་སོ་འཁྱེར་ཡག་བྱས་ཏེ། ད་ང་རང་ཚོས་རང་ནས་འདི་འདྲ་ཞིག་བྱས་པ་ཡིན་ན་རྒྱ་མི་ལ་ཅིག་ངོམ་སོ་འཁྱེར་ཡག་བྱས་ནས་མེད་པ་ཡིན་དུས་དེ་འདྲས་ཀྱི་ཐོག་ལ་ག་རེ་ཟེར་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ནས་མང་ཚོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གཞིར་བཟུང་བྱས་ནས་ཐུགས་འདོད་ཁེངས་པ་ར་བྱུང་ཡོད་མ་རེད། དེ་ཡིན་ན་གང་ལ་གང་འཚམ་གྱི་ཕན་ཐོགས་རླབས་ཆེན་པོ་བྱས་ནས་བྱུང་ནས་དགུང་ལོ་16་སྐབས་ནས་འདུག་སེ་གནང་བ་རེད། དེ་ནས་51་ནས་59་བར་དུ་ང་ཚོས་ཤེས་ཀྱི་རེད། ད་ལོ་དགུའི་རིང་ལ་རྒྱ་མི་དང་མཉམ་པོ་འདི་གནང་ནས་ཨ་ནི་གཙོ་བོ་ཆེ་ཤོས་དེ་མང་ཚོགས་ལ་ག་རེ་ཟེར་ད་བརྡབ་གསིག་མི་ཡོང་བ་དང་མང་ཚོགས་ལ་དཀའ་ངལ་མ་འཕྲད་པའི་ཆེད་དུ་རྒྱ་མི་དང་མཉམ་པོ་ལ་སྟབས་བཟོ་པོ་བསྟུན་མཁས་པོ་གང་ཐུབ་ཅི་ཐུབ་གནང་ནས་ད་59་བར་དུ་འདུག་སེ་གནང་། དེ་ནས་59་ལོ་ལ་ཨ་ནི་ཚུར་རྒྱ་གར་ལ་ཆིབས་གནང་དགོས་འདི་ཆགས་པ་རེད། དེ་ནས་འདི་བར་དུ་དེ་ངས་ཞུ་འདོད་ཡོད་པ་གཅིག་ལ། ང་ཚོས་མཁྱེན་དགོས་ཡ་གཅིག་ལ་འདི་འདྲ་ཞིག་འདུག་ད་ལྟ་སྐུ་མདུན་ཚུར་རྒྱ་གར་ནས་ཚུར་ཁ་སང་བོད་ནས་རྒྱ་གར་ལ་གདན་འདྲེན་ཞུས་པའི་ཁ་ཐུག་དེ། ཨ་ནི་ནང་ལོགས་ནང་སྐོར་འདི་བོད་ཀྱི་སྐུ་སྲུང་དམག་མི་དང་དྲག་ཆས་དམག་མི་བཅས་སྐོར། ཕྱི་ལོགས་འདི་ཆུ་བཞི་སྒང་དྲུག་འདུ་སྐོར་བྱས། གཙོ་བོ་ལམ་སྟོན་ཚེས་གྲངས་ག་ནས་ཐོན་དགོས་ཀྱི་མེད། ཆུ་ཚོད་ག་དུས་ཐོན་དགོས་ཀྱི་ཡོད་མེད། འགྲོ་ཕྱོགས་ལམ་ཁ་ག་འདྲས་སེ་སྐྱོད་དགོས་ཀྱི་མེད། གནས་ཆུང་ཆོས་སྐྱོང་གི་བཀའ་ལུང་གཞིར་བཟུང་བྱས་ནས་གང་ལྟར་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ཚུར་གདན་འདྲེན་ཞུ་བ་ཞིག་བྱས་ནས་འདུག་སེ་རེད། དེ་བྱེད་དུས་འདི་ངས་དེ་འདྲ་ཞུ་འདོད་ཡོད་པའི་རྒྱུ་མཚན་གང་ཡིན་ཟེར་ན། ཆུ་བཞི་སྒང་དྲུག་དེ་གང་ལྟར་འདི་རེད། རྒྱ་སྡེ་ཁོངས་ལ་ཚུད་ཡོད་རེད། རྒྱ་མིའི་དབང་སྒྱུར་འོག་ལ། གར་སོང་ད་མདོ་ཁམས་ཤུགས་ཆེ་རེད། མང་ཆེ་བ་དེ་ཁམས་མང་ཆེ་བ་རྒྱ་མིའི་རྒྱ་སྡེ་ཁོངས་ལ་ཚུད་དེ་ཡོད་རེད། རྒྱ་སྡེ་ཁོངས་ལ་ཚུད་དེ་ཡོད་རེད་དེ། དེ་ད་གང་ལྟར་མདོ་སྟོད་ཆུ་བཞི་སྒང་དྲུག་གི་ངོས་ནས། གར་སོང་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་དུ། ཨ་ནི་རྒྱ་གར་རང་འགུལ་བྱས་ནས་དང་བླངས་བྱས་ནས། ཨ་ནི་ལག་ཆ་མཚོན་ལ་ལག་པ་འཆང་ནས་གང་ལྟར་རྒྱ་མི་པ་ཁ་གཏད་བྱས་པ་དང་། ཁོ་རང་ཚོ་ད་བླ་མ་རྒྱལ་བ་རིན་པོ་ཆེ་གནས་ལྷ་ས་ཇོ་བོ་ཆགས་ཀྱི་ཡོད་རེད་དེ། དཔོན་འདི་དང་ཁྲལ་སྤྲད་དགོས་ཡ་འདི་རྒྱ་མི་ཆགས་ཡོད་རེད། དེ་རྒྱལ་བ་སྐུ་ཕྲེང་འདིའི་སྐབས་ལ་བྱུང་བ་འདི་མ་རེད། སྐུ་ཐོག་གོང་མའི་སྐབས་ནས་བྱུང་བ་ཅིག་རེད། ཡིན་ནའི་སྐུ་མདུན་གྱི་བཀའ་དྲིན་གྱི་ཆ་ནས་ཁོང་ཚོས་གང་ལྟར་འདི་བྱས་པ་འདི་ཆབ་སྲིད་ཀྱི་ངོ་བོའི་ཐོག་ལ་བལྟས་པ་འདི་རྩ་ཆེན་པོ་ཅིག་དང་། རྒྱ་སྡེ་གི་འོག་ལ་ཡོད་པའི་མི་གཅིག་གིས་རྒྱ་མི་ལ་ཕར་ངོ་རྒོལ་བྱས་ནས་ཁ་གཏད་དང་གདོང་ལེན་བྱས་པ་འདི་ཞེ་དྲག་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་རང་ཚོའི་སྔར་གྱི་བྱས་རྗེས་དང་བཀའ་དྲིན་ཅན་གྱི་མི་དེ་ཚོའི་གི་དེ་ལ་ད་རྗེས་འཇུག་ཚོས་རྐང་རྗེས་ལག་སུབ་མ་བཅུག་པ་བྱེད་ཡག་ཅིག་ཕ་བཟང་བུ་བྱས་ནས་གང་ལྟར་ཡག་པོ་ཅིག་གནས་ཐུབ་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས། སྔོན་མ་གཅིག་བྱས་པ་ཡིན་གཉིས་བྱས་པ་ཡིན་ཟེར་འདི་གང་དེ་བཤད། ད་ལྟ་ང་ཚོས་འདི་རྐང་རྗེས་ལག་སུབ་བྱས་པ་ཡིན་ན། ད་སྔོན་མ་འདི་ག་འདི་ཡང་འཕྲོ་བརླག་བཏང་པའི་བཟོ་འདྲ་ཆགས་འགྲོ་ཡ་ཡོད་དུས། སྔོན་མ་ག་རེ་ཡིན་པ་འདི་ཁོའི་སྒང་ལ་གནས་ཐུབ་ཡག་གི་ཐོག་ལ་དགོངས་པ་བཞེས་ཡ་འདི་གལ་ཆེན་པོ་ཅིག་འདུག་བྱས་ནས་མཐོང་གི་འདུག་དེ་ནས་སྐྱབས་བཅོལ་ལ་ཚུར་ཕེབས་པ་ནས་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་དེ་གཞུང་གི་སྒྲིག་འཛུགས་དེ་བསྐྱར་གསོ་བྱེད་ཡ་བྱས་འདི་གནང་བ་རེད། དེ་ཚོ་བསྐྱར་གསོ་བྱེད་ཡ་འདིའི་ཐོག་ལ་མ་སུ་རི་ལ་ཡང་59ཕྱི་ཟླ་4པའི་ཚེས་20ཉིན་གྱི་དེ་ཞབས་སོར་འཁོད། 24ཉིན་གྱི་དེ་རྒྱ་གར་སྲིད་བློན་ནེ་རུ་ཆེད་མངགས་ལྡི་ལི་ནས་སྐུ་མདུན་མཇལ་འཕྲད་ཀྱི་ཆེད་དུ་ཡར་ཕེབས་ནས་ཕྱག་ཚོད་4འི་རིང་ལ་མ་སུ་རི་ལ་བོད་ནང་གི་གནས་སྟངས་དེ་གའི་ཆ་ཚང་བ་གཅིག་དང་གཉིས་བྱས་ནེ་རུ་ལ་ཕར་འགྲེལ་བཤད་ཞུས། ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་དེ་གས་དེ་གའི་འཚོ་གནས་བདེ་སྡུག་བདེ་ཐང་འདིའི་ཐོག་ལ་ཡང་ཨ་ནི་རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་དགོས་ཀྱི་འདུག་ཞེས་ཐོག་མར་དེ་དུས་ནས་ཞུ་སྐུལ་ཞུས་ནས་འདུག་ཟེར་ནས་འབྲེལ་བ་བྱུང་། དེ་ནས་ཚེས་4པའི་ཚེས་24ནས་28བར་དུ་ཉི་མ་བཞིའི་རིང་ལ་བོད་ནས་ཚུར་ཕེབས་པའི་བཀའ་ཤག་གིས་གཙོས་པའི་གཞུང་ཞབས་བགྲེས་པ་15སྐོར་དང་། ཨ་ནི་སྔོན་ནས་ཀ་བློན་སྦུག་ལ་འབྱོར་བསྡད་པའི་གང་ལྟར་སྲིད་ཟུར་བློ་དགའ་དང་གཡུ་ཐོག་བཅས་དེ་ལ་སོགས་པའི་གཞུང་ཞབས་ཡང་མི་བཅུ་གྲངས་ཅིག་བྱས་ནས་ཁྱོན་མི་25ཙམ་ཅིག་ལྷན་རྒྱས་གནང་ནས་སྐུ་མདུན་ནས་མར་བཀའ་མངགས་གནང་ཡག་ལ། ད་ང་ཚོས་དུས་ཚོད་དང་བསྟུན་ནས་དམངས་གཙོའི་གཞུང་ཅིག་བཙུགས་དགོས་ཀྱི་ཡོད་རེད། དམངས་གཙོའི་གཞུང་དེ་ལ་འགྲོ་སྟངས་འགྲོ་གར་སོགས་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ལ་ང་ཚོས་མར་ཡིག་ཆ་ལ་གཏན་འབེབས་བྱས་ཁྱེད་རང་ཚོས་གོ་བསྡུར་བྱས། གང་ལྟར་ད་དམངས་གཙོའི་ངོ་བོའི་ཐོག་ལ་མར་གཞུང་དེ་ངོ་བོ་དེ་བསྒྱུར་ནས་འདི་དགོས་ཀྱི་འདུག་ཟེར་ཏེ། ཨ་ནི་བཀའ་བསྡུར་གནང་ནས་ཉི་མ་བཞིའི་བཀའ་བསྡུར་གནང་། མཐའ་མ་29ཉིན་གྱི་དེ་བཀའ་བསྡུར་གནང་བའི་འཆར་གཞི་དེ་ཡར་ཕུལ་ནས་29ལོ་ལ་མར་བྱས་ནས། ཨ་ནི་ཐོག་མར་ལས་བགོས་བཀའ་བློན་ལས་ཁུངས་ཁག་བཞི་དེ་ནང་སྲིད་དང་དཔལ་འབྱོར་བྱས། ཨ་ནི་ཆོས་དོན་ལས་ཁུངས་བྱས། དེ་འདྲའི་གང་ལྟར་ཕར་ལས་བགོས་འདུག་སེ་གནང་། དེ་ནི་ལྡི་ལི་དོན་གཅོད་གསར་འཛུགས་གནང་ཡག་དང་དེ་གའི་དོན་དེ་དུས་ད་གང་ལྟར་4པའི་29ཉིན་གྱི་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གཞུང་གི་སྒྲིག་འཛུགས་དེ་ད་ག་ད་སྔར་བོད་ཀྱི་དེ་མུ་མཐུད་ནས་དེ་བསྐྱར་གསོ་བྱས་ནས་གནང་པའི་ཚེས་གྲངས་འཁེལ་བསྡད་ཡོད་རེད། དེ་དུས་སྲིད་ཟུར་བློ་དགའ་ལགས་ལ་ཡང་མུ་མཐུད་སྲིད་བློན་གནང་རོགས་ཟེར་ནས་མང་ཚོགས་ཀྱིས་འབོད་སྐུལ་དེ་གནང་འདུག་སྟེ། ཁོང་གིས་ད་སྐུ་གཟུགས་ཀྱི་གནས་སྟངས་ཐོག་ནས་རེད། དགུང་ལོ་གི་བབ་དང་དེ་འདྲ་གི་ཐོག་ནས་གནང་གི་མེད་ཟེར་ཏེ་ད་མཐའ་བསྐྱལ་ནས་མར་དགོངས་ཞུ་གནང་འདུག་དེ་ཡིན་ནའི་ད་དེ་བ་ཛ་དྲག་གི་གནས་ཚུལ་དང་ཕྱག་ལས་ག་འདྲས་ཡོད་ནའི་དགའ་བཞིན་སྤྲོ་བཞིན་གུས་པ་བཅག་དགོས་འདུག་ནས་བཅག་གི་ཡིན་ཟེར་ཏེ་དེ་འདྲས་བྱས་ནས་གང་ལྟར་འདི་གཞུང་གིས་འདི་བྱས་པ་རེད། སྒྲིག་འཛུགས་དེ་འདྲས་བྱས། བྱས། དེ་ནས་ད་ལྟ་ང་ཚོ་དམངས་གཙོའི་སྐོར་བཤད་ཀྱི་ཡོད་རེད། བོད་གཞུང་དེ་ག་རེ་ཟེར་སྤྱི་འཐུས་གདམ་ཡག་དང་དེ་སྐུ་ཞབས་རེད། དེ་དགོངས་པ་དེ་སྐུ་མདུན་སྔོན་མ་བོད་ལ་སྐུ་བཞུགས་གནང་བའི་ཁ་ཐུག་དེ་སྔར་བོད་ཀྱི་འགྲོ་སྟངས་དེ་ཞིང་བྲན་ལམ་ལུགས་ཀྱི་ཤན་ཞུགས་བསྡད་པ་ཟེར་ཤུགས་རྐྱེན་ཆེན་པོ་ཅིག་ཡོད་བསྡད་པ་ཞིག་བྱས། དེ་ལ་ལེགས་བཅོས་ཅིག་གནང་དགོས་འདུག་བསམ་པ་ཅིག་དགུང་ལོ་ཕལ་ཆེར་15་16་དུ་བ་བྱས་ནས་དགོངས་པ་ལ་དེ་ཤུགས་ཆེན་པོ་ཅིག་ཡོད་པ་བྱས། མཐའ་མ་རྒྱ་ནག་ལ་མར་54་ལོ་ལ་མ་གིར་གཟིགས་སྐོར་ཕེབས་པའི་ཁ་ཐུག་དེ་ཡང་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་གྲོས་ཚོགས་ནང་ལོགས་ཕེབས་པའི་ཁ་ཐུག་དེ་དེ་ནས་ལེགས་ཆ་ལེན་ཡག་ག་རེ་ཅིག་ཡོད་ན་དགོངས་ནས་འདི་བྱས་པའི་ཁ་ཐུག་འདི་ཐུགས་ལ་བབ་པོ་རེད་སྐད་བྱུང་མི་འདུག་རྒྱ་ནག་གི་འགྲོ་སྟངས་འདི་སྡིངས་ཆའི་སྒང་ནས་ཁ་མར་སློག་མཁན་འདི་གས་འདི་གང་བཤད་བཤད་ཅིག་ཡིན་པ་བཅས། དམངས་ཀྱི་འཐུས་མི་བྱས་ཏེ་མི་400་500་ཅིག་མི་བ་འཛོམས་བསྡད་པ་འདི་གས་འདི་ལ་ཡང་ད་འདོད་པ་ཡོད་ནི་རེད་མེད་ནི་རེད། ཁོ་ཚོ་ཡིན་ནའི་ཐག་གཅོད་བྱས་པ་དེ་ལ་མོས་མཐུན་ཡོད་ཟེར་ལག་པ་བརྐྱང་ཡག་དང་གསུང་བཤད་ཀྱི་རྗེས་ལ་ལག་པ་བརྡབ་ཡག་དེ་འདི་ནི་གཉིས་མ་གཏོགས་ཧ་ལམ་ལས་འགན་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཡིན་དུས་འདི་ཐུགས་ལ་བབ་པ་ཞིག་བྱུང་མི་འདུག་དེ་ནི་56་ལོར་རྒྱ་གར་ལ་བྱང་ཆུབ་ཆོས་ཚོགས་ཀྱི་གདན་འདྲེན་ཞུས་པ་འདྲ་ཞིག་སྟོན་པ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་མཛད་སྒོ་དེ་དང་ཞོར་ལ་བྱས་ནས་ལྡི་ལི་ལ་མ་གིར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་ཡ་དེ་ཆིབས་བསྒྱུར་གནང་དུས་ཙམ་པ་ཐུགས་བཞེད་གནང་ག་ཅིག་ཏུ་ཐུགས་ཞེ་པོ་ཅིག་དགྱེས་པོ་དང་ཐུགས་ཡིད་འཕྲོག་པ་བཟོ་འདྲ་བྱུང་ཤག་ད་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་གོང་རིམ་ཡོད་འབྲེལ་ཡོད་ཀྱི་གཞུང་འཛིན་ཚོགས་པའི་ངོས་ནས་མར་གསལ་བཤད་བྱེད་ཡག་ཕྱོགས་འགལ་ཚོགས་པའི་ངོས་ནས་ཡར་དྲི་བ་བཏང་ཡག་དྲི་བ་བཅས་གསལ་བཤད་དེ་དྲང་མ་དྲང་བྱུང་ན་དེ་ལ་རྩིས་ཐག་བཏང་ཡག་ཡོད་པ། ཨ་ནི་རྒྱབ་སྐྱོར་བྱེད་མཁན་ངོ་རྒོལ་བྱེད་མཁན་བྱེད་དུས་ད་དམངས་གཙོ་མཚན་ཉིད་ཚང་བ་ཅིག་བསྡད་འདུག་གལ་ཏེ་བོད་ལ་ཕར་མ་འོངས་པར་འགྱུར་བ་གཏང་དགོས་འདུག་ན་རྒྱ་གར་གྱི་འགྲོ་སྟངས་གཞིར་བཟུང་ཅིག་འགྱུར་བ་དགོས་ཀྱི་འདུག་བསམ་པ་དགོངས་པ་ཅིག་ཐུགས་ལ་དང་པོ་ནས་ཡོད་པ་བྱས། ད་སྐབས་སུ་བབ་པ་དེ་སྐུ་མདུན་ག་ཚོད་60་ཐམ་པའི་ཟླ་བ་2་པའི་ཚེས་3་ནས་ཀའི་རྡོ་རྗེ་གདན་ལ་མ་གིར་གནས་གཟིགས་ཆིབས་བསྒྱུར་གྱི་ཁ་ཐུག་དེ། རྒྱ་གར་དང་བལ་ཡུལ་འབྲུག་འདི་གའི་ཚང་མ་ནས་ཡོད་པའི་ཆོས་ལུགས་དང་ཆོལ་ཁ་དང་ལུང་ཚན་དང་ས་གནས་འཐུས་མི་མི་མང་འཐུས་མི་བྱས་ནས་ཚང་མ་ལ་རྡོ་རྗེ་གདན་མ་གིར་འཛོམས་ནས་བརྟན་བཞུགས་ཕུལ་བ་རེད། བརྟན་བཞུགས་དེ་སྐབས་དེ་གླིང་རིན་པོ་ཆེ་ནས་མཎྜལ་ལྗགས་བཤད་གནང་། མཎྜལ་ཚོམ་བུ་དེ་ཞོར་གཅིག་ལ་བློ་གསལ་གླིང་མཁན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་དང་ཞོར་གཅིག་ལ་ཨ་འབྲུག་རྫ་ས་མགོན་པོ་བཀྲ་ཤིས་གཉིས་ཀྱིས་ཡང་བརྟན་བཞུགས་ག་ཚོད་དེ་མཎྜལ་ཚོམ་བུ་དེ་ཡང་འདེགས་འབུལ་ཞུས་པ་དང་སྦྲགས་ནས་ཨ་ནི་དམ་བཅའ་ཕུལ་ནས་ད་སྔར་ང་ཚོས་བཀའ་མ་སྒྲུབ་པའི་རྗེས་ནས་ད་ང་ཚོ་གནས་སྟངས་དེ་འདྲ་འདྲ་ཆགས་ནས་གང་ལྟར་འདི་ཆགས་སོང་། ད་ཕྱིས་འབྱུང་ང་རང་ཚོ་བླ་མ་མཆོད་པ་ནང་ལ་ཡོད་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ཆོས་ནི་བླ་མ་ཆོས་ནི་ཡི་དམ་ཆོས་ནི་མཁའ་འགྲོ་ཆོས་སྐྱོང་ཟེར་ཏེ་ད་ག་རེ་གནང་ནས་མ་གནང་ནས་རྒྱལ་བ་རིན་པོ་ཆེ་རང་ལ་ཆགས་ལ་ཡིན། ཁྱེད་རང་གིས་བཀའ་ག་རེ་གནང་བ་དང་ལམ་སྟོན་ག་རེ་གནང་བ་དང་ང་ཚོ་ཆོལ་ཁ་གསུམ་ནས་དང་ཚང་མ་ལོག་ནས་བོད་ཀྱི་ཆོས་ལུགས་དང་བཅས་པའི་གཡོ་བ་མེད་པ་བྱས་ཁྱེད་རང་གིས་ལམ་སྟོན་གང་གནང་བ་དེའི་འོག་ལ་ང་ཚོ་ཤར་བསྐྱོད་འགྲོ་གི་ཡིན་ཟེར་ཏེ་དམ་བཅའ་འདུག་ཟེར་ནས་ཕུལ་བ་རེད། ད་ང་ཚོའི་གནས་སྟངས་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། བསམ་བློ་གྲུ་ནང་ལ་གཅིག་པ་ཡིན། གྲུ་ནང་ལ་གཅིག་པ་ཟེར་དུས་དཔེར་ན་གྲུ་ཀོ་བ་ཆུ་ནང་ལ་གྲུ་བཏང་ནས་འགྲོ་དུས་གྲུ་ཐར་ན་ཆོལ་ཁ་གསུམ་ཆར་ལོག་ཐར་གྱི་ཡོད་རེད། གྲུ་མགོ་རྟིང་ལོག་ན་ཚང་མ་ལོག་མ་གཏོགས་འདི་ནང་ལ་དབྱེ་བ་དང་ནང་གསེས་དབྱེ་འབྱེད་མེད་པ་ཅིག་གཅིག་གྱུར་ཡིན་ཟེར་ཏེ་གང་ལྟར་དོན་དག་འདི་བྱས་ནས་སྐུ་མདུན་ལ་ཡ་གསོལ་འདེབས་ཞུས་པ་དེ་དུས་སྐུ་མདུན་ནས་ཐོག་མར་ནས་དམངས་གཙོ་དང་འགྱུར་བ་བཏང་ཡག་གི་དགོངས་བཞེད་དེ་དང་པོ་ནས་ཤུགས་ཆེན་པོ་ཅིག་ཡོད་པ་དང་དེ་དང་གོ་སྐབས་ཟིན་ནས་ལམ་སང་ཁྱེད་རང་ཚོ་ས་གནས་སོ་སོ་ལ་ཕར་ལོག་ནས་ཨ་ནི་ཆོལ་ཁ་དང་ཆོས་ལུགས་འཐུས་མི་འོས་འདེམས་བྱས་ནས་ཨ་ནི་ཚོ་ག་ཚོད་ད་རྡ་རམ་ས་ལར་མིང་ཐོ་ཚུར་བཏང་ཤོག་གསུངས། མིང་ཐོ་བཏང་ཤོག་གསུངས་པ་ནང་བཞིན་བྱས་ནས་མཐའ་མ་60་ཐམ་པའི་ཟླ་བ་9་པའི་ཚེས་2་ཉིན་གས་དེ་ད་མིང་ཐོ་འབྱོར་བ་དེ་གས་དེ་འཐུས་མི་ཅིག་གིས་གསར་མཇལ་ཞུས་པ་དེ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཁང་ཟེར་དབུ་བརྙེས་པའི་དུས་ཆེན་ཅིག་དེང་སང་ང་ཚོའི་དམངས་གཙོ་དུས་ཆེན་ཅིག་རེད། ད་འདི་ཞེ་པོ་ཅིག་རྩ་ཆེན་པོ་རེད། སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་སྐུ་དུས་ནི་ང་རང་ཚང་མ་ལོ་ཆོས་རྒྱལ་གཅིག་ཆབ་འབངས་བྱས་ནས་ང་རང་ཚང་མ་ལོ་ཆོལ་ཁ་གསུམ་ལ་ཁྱབ་པ་དེ་དུས་ཆོལ་ཁ་གསུམ་ཟེར་སྐད་ཆ་གང་ཡོད་མ་རེད། བོད་རིགས་གང་ཁྱབ་པ་དེ་ལ་དེ་རེད། ད་ཆོལ་ཁ་ཟེར་ཐ་སྙད་དེ་ཕྱིས་སུ་ད་གང་ལྟར་འདི་རེད་ལ། དཔལ་ལྡན་ས་སྐྱ་པས་བོད་ལ་ཆབ་སྲིད་སྐྱོང་བའི་ཁ་ཐུག་དེ་ཡང་སོག་པོས་བོད་ཀྱི་བླ་མ་བླ་མས་རྒྱལ་པོ་དང་པོ་གནང་མཁན་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡང་དབང་གནང་བའི་དབང་ཡོན་གྱི་ ཡར་ཆོལ་ཁ་གསུམ་དེ་ཡར་ཕུལ་བ་རེད། དེ་དུས་ཕུལ་བ་གང་ཡིན་ཟེར་ན། བོད་དེ་ག་ལ་གང་ལྟར་སོག་པོའི་ཤུགས་རྐྱེན་དང་སོག་པོའི་དབང་སྒྱུར་འོག་ལ་ཡོད་པ་འདི་ཤུགས་ལ་བསྟན་གྱི་འདུག་གང་ཡིན་ཟེར་འདི་ཕུལ་ཡག་འདི་ཟེར་དུས་ཙམ་པ་ཁོ་རང་ཚོ་ལ་འདི་ཕུལ་ཡག་གི་དབང་ཆ་ཅིག་མེད་ན་ཕུལ་ཐུབ་ཀྱི་མ་རེད་བ། ཆོལ་ཁ་གསུམ་ཟེར་ཡག་དེ་ཡར་ཕུལ་བ་རེད། ད་ཆོལ་ཁ་ཟེར་ཡག་དེ་ཚིག་ཁོ་རང་རང་སོག་པོའི་སྐད་ལ་བྱས་པ་ཡིན་ན་ཆོས་ཀྱི་འབྱུང་ཁུངས། ཡང་ན་སྡེ་ཁག་ཡང་ན་ཤོག་ཁག་ཡང་ན་ཚོ་ཁག་བཅས་དེ་འདྲས་ཅིག་ལ་གོ་བསྡད་ཀྱི་འདུག་ང་། དེ་དུས་ཐ་སྙད་འདི་ཆོལ་ཁ་ཟེར་ཡ་མིང་དེ་བོད་པའི་མིང་མ་རེད། ད་ང་རང་ཚོ་རྒྱུན་དེ་ནས་བཟུང་ནས་ད་གང་ལྟར་མིང་དེ་ཚོ་ཁྱབ་ཆེན་པོ་དང་དར་རབས་རེད་མ་གཏོགས་འདི་སོག་པོའི་ཐ་སྙད་ཅིག་རེད་བ། དེ་ད་འདི་ངས་ཞུ་དགོས་ཡ་རྒྱུ་མཚན་དེ་འདི་ཡིན། དེ་དུས་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་གཅིག་བྱས་ན་སོག་པོས་བོད་བྱས་ཏེ་གཅིག་དབང་སྒྱུར་བྱས་ཡ་དེ་ལ་སོག་པོ་ལ་ཁག་པོ་བྱས། བྱེད་མ་ཐུབ་པའི་དུས་དུམ་བུ་བཟོས་ནས། ཁམས་ཨ་མདོ་དབུས་གཙང་བྱས་ཏེ་དུམ་བུ་བཟོས་ནས་དུམ་བུ་བཟོས་ནས་ཨ་ནི། ཕར་ཚུར་དབང་སྒྱུར་བྱས་ན་བྱེད་བདེ་པོ་དང་ལས་སླ་པོ་སྟབས་བདེ་པོ་ཞིག་ཡོད་དུས་ཙམ་པ་ཨ་ནི་སོག་པོ་ཕར་ཁ་བྲལ་བཏང་ཡག་དོན་དག་འདི་འདྲས་བྱས་པ་རེད། འདི་ཟེར་གྱི་འདུག་ཕལ་ཆེར་འདི་མིན་འགྲོ་བསམ་སྟངས་ཀྱི་རྒྱུ་མཚན་གང་ཡིན་ཟེར་ན་རྒྱ་མིས་བོད་ལ་ཐོག་མ་བཙན་འཛུལ་བྱས་པའི་ཁ་ཐུག་ལ་བོད་བཙན་འཛུལ་བྱས་ནས་འགོ་བཙུགས། ཐོག་མ་ནས་ད་ངས་ད་གིན་ཞུས་པ་ནང་བཞིན་དུ་མདོ་སྨད་འདིའི་ཁོངས་ལ་སྔོན་མ་ནས་བར་དུ་བྱས། ཨ་ནི་ཁམས་འདི་རྒྱ་སྡེ་དང་བོད་སྡེ་ཟེར་གྱི་ཡོད་ནའི་རེད། བོད་ཕྱི་མ་དང་ནང་མ་ཟེར་གྱི་ཡོད་ནའི་རེད། ཁ་ཤས་ཀྱིས་འབྲི་ཆུ་ཡན་འདབས་དང་མན་འདབས་ཟེར་ཅིག་བཤད་ཀྱི་འདུག་ད་གང་ལྟར་ག་རེ་བཤད་ནས་མ་བཤད་ནས་མང་ཆེ་བ་ཅིག་རྒྱ་མིའི་འོག་ལ་ཚུད་ཚར་བ་རེད། འདུག་ཟེར་དུས་ཙམ་པ་65འི་ལོ་ལ་རྒྱ་མིས་གང་ལྟར་བོད་དེ་དུམ་བུ་13་ཕར་བཏང་ནས་རང་སྐྱོང་ལྗོངས་དང་རང་སྐྱོང་ས་ཁུལ་དང་རང་སྐྱོང་རྫོང་ཟེར་ཏེ་ཆོལ་ཁ་གསུམ་དེ་གང་ལྟར་དུམ་བུ་13་ལ་ཕར་བཏང་ནས་དེ་ཟེར་དུས་དེ་ཁོ་རང་ཚོ་འཛིན་སྐྱོང་བྱས་བདེ་བོ་དང་དབང་སྒྱུར་བྱས་བདེ་བོ་བྱས། དེ་དུམ་བུ་མང་པོ་བཟོས་ཡོང་དུས་བོད་པ་ཚོའི་ཆབ་སྲིད་ཀྱི་ཤེས་ཚད་དེ་ཞེ་དྲག་མེད་པ་བྱས་མཐོང་རྒྱ་མཐོང་རྒྱ་ཆུང་དྲགས་པའི་རྐྱེན་གྱིས་ནང་ཁུལ་ཕར་ཚུར་ང་ཚོ་དང་ཁོ་ཚོ་ཟེར་ཏེ་ཤོག་ཁག་སྒྲིག་ཡ་དང་དེ་འདྲ་དེ་འདྲ་བྱས་ནས་གང་ལྟར་དེ་འདྲས་ཀྱི་བྱུང་བའི་ལོ་རྒྱུས་དེ་འདྲ་གསུང་གི་འདུག་དེ་ནས་61ལོ་ལ་སྐུ་མདུན་ནས་གང་ལྟར་བོད་དེ་ང་ཚོ་དམངས་གཙོའི་གཞུང་བཟོས་ཚར་དུས་ཨ་ནི་དམངས་གཙོའི་གི་རྩ་ཁྲིམས་གཏན་འབེབས་བྱེད་ཡ་དེ་འདྲ་ཚོགས་ཆུང་མི་དྲུག་བྱས་པ་ཅིག་བསྐོ་བཞག་གནང་། དེ་ནས་རྩ་ཁྲིམས་ཟིན་བྲིས་བཟོས། བཟོས་ཚར་བའི་རྗེས་ལ་62ལོ་ལ་ཡོངས་ཁྱབ་བྱས་ནས་རྒྱ་གར་དང་བལ་ཡུལ་འབྲུག་ནང་ལོགས་རྩ་ཁྲིམས་དེ་མར་འགྲེམས་སྤེལ་གནང་བ་རེད། འགྲེམས་སྤེལ་གནང་བའི་ཁ་ཐུག་དེ་ཨ་ནི་ས་ཆ་ཚང་མ་ལོགས་ནས་ཚུར་བསམ་ཚུལ་འདི་ནང་ལོགས་ལ་ཡར་བཅུག་དགོས་ཡ་ག་རེ་འདུག་མར་འཐེན་དགོས་ཡ་ག་རེ་འདུག་འགྱུར་བ་གཏང་དགོས་ཡ་ག་རེ་འདུག་དེ་འདྲས་མར་བཀའ་སློབ་ལམ་སྟོན་གནང་དེ་ཡོད་དུས་ད་ཚང་མ་ལོགས་ཁ་གཅིག་གྲགས་བྱས་ནས་གཞན་དག་འགྱུར་བ་གཏང་དགོས་ཡ་གལ་ཁོ་མེད། སྐྱབས་མགོན་རིན་པོ་ཆེ་ནས་དེ་ནས་མར་ལམ་སྟོན་ག་རེ་གནང་བ་དེ་ང་ཚོ་ཅི་གསུང་བཀའ་སྒྲུབ་ཞུ་གི་ཡིན། ཡིན་ན་ཡང་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་སྤྱི་འཐུས་ཀྱི་གསུམ་ཆ་གཉིས་ཀྱི་མང་མོས་བྱུང་ན་སྐུ་དབང་འགྱུར་བ་བཏང་ཡ་ཟེར་འདི་ང་ཚོ་བཏང་ན་འགྲིག་གི་མི་འདུག་འདི་མགོ་དང་མཇིང་པ་ཁ་བྲལ་བའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་འདི་འགྱུར་བ་འགྲིག་གི་མི་འདུག་ཟེར་འདི་ས་ཆ་ཡོངས་རྫོགས་ནས་ད་གང་ལྟར་ཁ་གཅིག་གྲགས་བཟོ་འདྲ་ཅིག་བྱས་ནས་དེ་དེ་རིང་ཁ་སང་ནང་བཞིན་ཕར་ཚུར་ཁ་པར་བཏང་དང་ཕར་ཚུར་ཨི་མེལ་བཏང་ཟེར་དེ་འདྲ་ཡོད་མ་རེད་དེ། ནི་བསམ་ཚུལ་དེ་གཅིག་གྱུར་བཟོ་འདྲ་ཆགས་ནས་རྒྱུ་བྱུང་ཟེར། ཡིན་ནའི་སྐུ་མདུན་ནས་ད་དམངས་གཙོ་ཡང་དག་པ་དང་མཚན་ཉིད་ཚང་བ་ཅིག་དགོས་ཀྱི་ཡོད་ན། དེ་ཚོ་འགྱུར་བ་བཏང་ཡ་དགོས་ཀྱི་རེད་མ་གཏོགས་ཅིག་མི་གཅིག་ཡི་གེ་ཕེབས་ཏེ་ཕུར་པ་བཙུགས་བཞག་པ་བཟོ་འདྲ་བྱས་ནས་འགྱུར་བ་བཏང་ཡ་མེད་པ་དེ་དམངས་གཙོ་ཡང་དག་པ་དང་མཚན་ཉིད་ཚང་བ་འགྲོ་གི་ཡོད་མ་རེད་ཟེར་བྱས་ཏེ་དེ་རང་འཇགས་བཞག་པ་གནང་ནས་63ལོ་ལ་གསུམ་བཅུའི་དུས་ཆེན་སྐབས་དང་བསྟུན་ནས་མར་རྩ་ཁྲིམས་དེ་ཡོངས་ཁྱབ་གཏན་འབེབས་འདུག་སེ་གནང་དུས་འདི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བསམ་འདི་དྲན་གྱི་འདུག་གང་ཡིན་ཟེར་ན། འཛམ་བུ་གླིང་རྒྱལ་ཁབ་ག་བ་ལ་ཡིན་ནའི་རེད། དམངས་གཙོ་འདི་བྱས་པའི་ཁ་ཐུག་ཏུ་དམངས་གཙོ་ལ་ཡ་ཐོབ་ཐང་རྩོད་ནས་སྲོག་བློས་བཏང་བྱས་རྒྱུ་བཏང་ཡ་དང་དེ་ཡང་ལོ་ནས་ལོ་བར་དུ་བྱས་ནས་ས་ཆ་ཁ་ཤས་ལ་ག་རེ་ཟེར་མི་རབས་སོ་ཅིག་རྩོད་ནས་མཐའ་མ་རག་པའི་དེ་འདྲས་ཡོང་གི་ཡོད་རེད། ང་ཚོའི་དེ་ཡ་རྩོད་མཁན་སུ་གང་ཡོད་མ་རེད། མར་གསོལ་རས་གནང་། མར་གསོལ་རས་གནང་བ་དེ་དགོས་ཀྱི་མི་འདུག་ཡ་ཆ་ཤས་གནང་རོགས་གནང་ཟེར་ནས་འདི་འགྲིག་གི་མ་རེད་ཟེར་ཏེ་མར་གསོལ་རས་གནང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོས་ཅིག་དམངས་གཙོ་གསོལ་རས་གནང་བྱུང་ཟེར་ཏེ་ཞུ་གི་ཡོད་རེད། འོ་དེ་འདྲས་ཅིག་ལ་གོ་དགོས་ཡ་ཅིག་འདུག་ཟེར་ཏེ། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་བོད་དོན་འདི་སྔར་ང་རང་ཚོ་བོད་དུ་ལུང་ཁུག་ནང་ལོགས་རྗེས་ལུས་ཐེབས་པའི་སྤྱི་ཚོགས་ཅིག་ཡིན་དུས་ཙམ་པ་ཁུག་ཁུག་ཀྱོག་ཀྱོག་ཅིག་ལ་བསྡད་ནས་འདུག་བསྡད་པ་རེད། དེ་རྐྱེན་བྱས་ནས་འཛམ་བུ་གླིང་ལ་བོད་ཟེར་ཡ་དེ་ཧ་ལམ་ད་ཁྱིམ་མཚེས་རྒྱལ་ཁབ་དེ་གས་ཅིག་ དང་ཚོང་འབྲེལ་ཡོད་ས་དེ་གས་ཀྱི་ཤེས་ཀྱི་ཡོད་ན་མ་གཏོགས་ཚེ་ཧ་ལམ་ཕལ་ཆེར་གྱི་བོད་ཟེར་ཁོ་རང་མིང་གོ་མ་མྱོང་ཟེར་འདུག་ཟེར་རེད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་ནས་ཐོག་མར་ཅིག་འབོམ་སྟེ་ལ་བརྒྱུད་ནས་མར་ཆིབས་བསྒྱུར་གནང་ནས་ཏེས་པུར་ཟེར་རི་ལི་བབས་ཚུགས་དེ་ཡ་ཨ་ནི་ཁར་ཚོ་ཕྱི་ཟླ་4་པའི་ཚེས་18་ཉིན་གྱི་དེ་ཡ་འཛམ་བུ་གླིང་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། དེ་འཛམ་བུ་གླིང་ས་ཕྱོགས་ག་ས་གང་ནས་གསར་འགོད་པ་60་སྐོར་ཅིག་འབྱོར་ནས་དེ་ཡ་འདི་གནང་དུས་དེ་ཡི་སྐུ་མདུན་རང་ནས་མར་གསུང་བཤད་གནང་བ་མ་རེད་དེ་ཡིག་ཐོག་ལ་མར་གཏན་འབེབས་གནང་། འདི་ཚ་རོང་སྲས་འཇིགས་མེད་ལགས་ཀྱིས་འདི་མར་སྒྲོག་སྦྱང་དེ་ནས་མར་གསལ་བཤད་གནང་འདི་བྱས་པ་རེད། དེ་ནས་ཡོངས་ཁྱབ་ཀྱི་གཙོ་བོ་དེ་59་ཟླ་བ་4་པའི་ཚེས་20་ཐམ་པ་ལ་དེ་ཟླ་བ་6་པའི་ཚེས་20་ལ་མ་སུ་རི་ལ་ཡ་འཛམ་གླིང་ས་ཕྱོགས་ག་ས་གང་ནས་ཡོང་བའི་གསར་འགོད་པ་130་ཙམ་འབྱོར། འདི་ཕལ་ཆེར་ཧ་ལམ་ཉི་མ་འགའ་ཚང་སོ་ར་ཅིག་དྲི་བ་དྲིས་ལན་བྱས་ནས་ཐ་མ་དྲི་བ་ནང་ལོགས་དྲི་བ་90་ཉི་མ་གཅིག་ནང་ལོགས་ཡར་མར་ཡར་བཀའ་འདྲི་དྲི་བ་90་བྱས་90་དེ་ལ་སྐུ་མདུན་ཐོག་ནས་ཕར་གསལ་བཤད་བྱས་ནས་དེ་དུས་ད་གཞི་ནས་འཛམ་བུ་གླིང་ནང་ལོགས་བོད་ཟེར་ཡ་ཅིག་ཡོད་པ་ཅིག་ཧ་གོ་ཡ་ཟེར་ཐོག་མར་ཡོངས་ཁྱབ་བྱས་ནས་ད་དེ་འདྲ་བྱུང་བ་རེད། དེ་ནས་ལོ་དེའི་གི་ཕྱི་ཟླ་11་ནང་ལོགས་ལ། ཨ་ནི་སུད་སི་ཇེ་ནི་ཝ་ལ་ཡང་རྟེན་གཞི་བྱས་པའི་རྒྱལ་ཁབ་50་ལས་གྲུབ་པའི་ཨ་ནི་ག་རེ་ཟེར་འཛམ་གླིང་ཁྲིམས་དོན་མཁས་པའི་ལྷན་ཚོགས་འཐུས་མི་ཚོ་བཅར་ནས་ཨ་ནི་ང་བོད་ཀྱི་གནས་སྟངས་དེ་སྔར་གྱི་ག་འདྲ་ཡིན་པས་བར་གྱི་གནས་སྟངས་ག་འདྲ་བྱུང་བས་མཐའ་མ་རྒྱ་མི་སླེབས་ནས་ག་འདྲ་བྱུང་ཡོད་པས་འདི་གའི་ཐོག་ལ་ཨ་ནི་དྲི་བ་དྲིས་ལན་བྱས་ནས་ཕི་ཏ་ཉི་མ་མང་པོ་བསྟུད་བསྟུད་བསྟུད་ལ་མ། བྱས་ནས་ཏིག་ན་སྐུ་མདུན་ལ་དགོངས་སྐོར་ཞུས་བཀའ་ཤག་ད་ག་ནང་བཞིན་འདི་རྗེས་ལ་བོད་པའི་གཞིས་ཆགས་ཚང་མ་ལོག་བྱས་ནས་ཁོང་ཚོས་འདི་བྱེད་དགོས་རེད་ཞིབ་འཇུག་བྱེད་ཀྱི་ཡོད་དུས་སྐུ་མདུན་གྱིས་བཀའ་གནང་པ་དང་བཀའ་ཤག་གིས་གསུངས་པ་དང་ད་ག་ནང་བཞིན་གྱི་མི་མང་གིས་འདི་གས་རྩེ་ཐོན་གྱི་འདུག་མི་འདུག་བལྟས་ནས་ད་ཟླ་བ་ཁ་ཤས་ཞིབ་འཇུག་བྱས་ནས་མཐའ་མ་འདི་གས་རྩེ་ཐོན་མི་འདུག་ཁོང་ཚོས་སྡོམ་བརྒྱབ་ནས་ད་ནི་དེབ་ཡིག་ཆ་ཕྱོགས་སྒྲིག་བྱས་ནས་དེ་དུས་གང་ལྟར། འདི་བྱས་ནས་འདི་འཛམ་གླིང་ནང་ལོགས་ཞེ་པོ་ཅིག་ང་ཚོ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་ནས་སྐུ་མདུན་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡར་བྱས་ནས་59་དང་61་65་དེ་དེ་རྒྱལ་ཚོགས་ལ་ཐེངས་གསུམ་ཞུ་གཏུག་ཏུ་བྱས་ནས་ཐུབ་པ་བྱས་ནས་གང་ལྟར་འདི་ནང་ལོགས་ལ་བོད་དོན་ལ་ང་ཚོ་ཞུ་གཏུག་འདི་གའི་ཚང་མ་ལོགས་ལ་རྒྱབ་སྐྱོར་ཆེན་པོ་རག་ནས་རྒྱལ་ཁ་ཐོབ་པའི་བཟོ་ཅིག་འདུག་སེ་རེད། འདུག་སེ་རེད། དེ་གས་དེ་ཚང་མ་ལ་འདུག་སེ་དུས་སྐུ་མདུན་སྐབས་དེ་དུས་རྒྱ་གར་ལ་ཞབས་སོར་འཁོད་པའི་ཁ་ཐུག་དེ་དགུང་ལོ་24་རེད། ང་རང་ཚོ་སོ་སོ་སོ་དྲི་བ་ཞིག་བཀོད་པ་ནང་མིན་ན་རང་སོ་སོའི་གི་ལོ་24་སྒང་ལ་རང་མགོ་ཐོན་པ་དང་དེ་ཡོང་གི་འདུག་མི་འདུག་སྐུ་མདུན་དགུང་ལོ་24་ལ་ཕེབས་ཡོད་མ་རེད། ཨ་ནི་བོད་ཀྱི་ལུང་པ་ནས་ཚུར་རྒྱ་གར་ལུང་པ་ལ་ཕེབས་དུས། ང་ཚོས་ངོ་ཤེས་པ་དེ་གནམ་དང་ས་མ་གཏོགས་གང་ཡོད་མ་རེད། འགྲོ་སྟངས་འགྲོ་ལུགས། སྐད་ཡིག་ཁྲིམས་དང་འདི་གའི་ཐོག་ལ་གང་དགོས་ང་ཚོ་སུ་གང་ལ་འདི་ཡོད་མ་རེད། སྐུ་མདུན་ནས་དུས་དུས་ནས་འདི་འདྲ་ཞིག་རླབས་ཆེན་པོ་ཐུགས་འགན་བཞེས་ནས་བོད་མི་འདི་གའི་འདི་གི་ཐོག་ལ་བོད་དོན་གྱི་ཐོག་ལ་ཐུགས་འགན་བཞེས་ནས་ད་འདུག་སེ་ནས་གནང་ཡོད་རེད། དེ་ནས་སྐྱབས་བཅོལ་ཞབས་སོར་འཁོད་ནས་ལས་འགན་ཐུགས་འགན་གཙོ་བོ་ཅིག་ག་རེ་བཞེས་པ་རེད་ཟེར་ན། བོད་ཕྲུག་ཚོ་ལ་ཤེས་ཡོན་གོ་སྐབས་གནང་ཡ་ཐོག་ལ། ཤེས་ཡོན་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། སྔར་ང་རང་ཚོའི་རྗེས་ལུས་ཐེབས་པའི་སྤྱི་ཚོགས་ཁུག་ཀྱོག་ཅིག་ལ་ཚུར་བསྡད་པའི་རྐྱེན་བྱས་ནས་མཐའ་མ་ང་ཚོ་བོད་ཤོར་བ་དེ་ཤེས་ཡོན་གྱིས་མ་འདང་བ་དང་ཕྱི་ལོགས་ལ་འབྲེལ་བ་མེད་པ། ཨ་ནི་མཐོང་རྒྱ་ཐོས་རྒྱ་ཆུང་དྲགས་པའི་རྐྱེན་བྱས་ནས་བོད་ལུང་པ་དེ་ཤོར་བ་རེད། ཤོར་བ་རེད། ད་ང་ཚོས་འདུག་སེ་བསྡད་བསྡད་པས་འགྲིག་གི་མི་འདུག་ལྷག་པར་དུ་ལོ་གཞོན་གཞོན་འདི་ག་དེ་ཡ་དུས་ཚོད་ཟེར་ཡ་དེ་ཁོ་ཉི་མ་རེ་རེ་རེ་འགྲོ་བསྡད་ཡ་ཞིག་ཡིན་དུས་ཁོ་ཚོ་ཕྱིར་བཤིག་རྒྱག་ཡ་མེད་པ་ཡིན་དུས་ད་འདི་དགོངས་ནས་ཨ་ནི་ཐོག་མར་སློབ་གྲྭ་བཙུགས་ཡ་དགོངས་པ་བཞེས། སློབ་གྲྭ་འདི་ག་དེ་སློབ་ཕྲུག་འདི་ག་དེ་དེ་དུས་བོད་པ་ཚོ་རྒྱ་གར་ལ་གནས་འགྲོ་མ་ཡིན་དུས་ག་ས་ག་ལ་ཁ་གྲམ་ནས་འདུག་སེ་ཡིན་དུས་གྲྭ་ཕྱི་དམག་མི་དང་སྐུ་སྲུང་དམག་མི། གཞུང་ཞབས། ཆུ་བཞི་སྒང་དྲུག་ཁོངས་གཏོགས་ལ་ཡོད་པའི་དམག་མི་དེ་གའི་ནང་ནས་ལོ་ཆུང་བ་དེ་ཚང་མ་ཚུར་འདེབས་སྒྲུག་བརྒྱབ་ནས་50་ཐམ་པ་ཅིག་བཙུགས་ནས་མ་སུ་རི་ལ་ཡ་ག་རེ་ཟེར་དུས་ཙམ་པ་ཕྱི་ཟླ་3་པའི་ཚེས་3་ཉིན་ག་དེ་བོད་གཞུང་སློབ་གྲྭ་དང་པོ་དེ་བཙུགས་པ་གནང་བ་རེད། བཙུགས་ན། ད་སློབ་གྲྭ་འདི་ཐོག་མར་བཙུགས་པའི་ཁ་ཐུག་དེ་ཕྱི་ལོགས་ནས་རོགས་རམ་ལམ་སང་ཡོད་མ་རེད། དེ་ཡིན་དུས་སྐུ་སྒེར་ཡིག་ཚང་ནས་ཕྱག་མགྲོན་དཔེར་ན་མ་སུ་རི་སློབ་གྲྭ་དང་སིམ་ལ་སློབ་གྲྭ་ལྟ་བུ་ཆ་བཞག་པ་ཡིན་ན་ས་ཆ་དང་ཁང་པ་དང་ཡོངས་རྫོགས་སྤུས་གཟིགས་གནང་ནས་སྐུ་སྒེར་ཡིག་ཚང་རང་ནས་འགྲོ་སོང་བཏང་ནས་དགེ་རྒན་ལས་བྱེད་གསོལ་ཕོགས་དང་ཚང་མ་འདི་གནང་བ་རེད། ཕྱིས་སུ་དེ་ནས་ཀྱི་བོད་ཆིངས་གཉིས་ཀྱི་མ་སུ་རི་བོད་ལྗོངས་དང་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་འདི་བཟོ་འདྲ་ཆགས་ཆགས་པས་ན། ཐོག་མར་གྱི་འགྲོ་སོང་མ་རྩ་སོན་བཟོ་འདྲ་འདི་སྐུ་སྒེར་ཡིག་ཚང་ནས་མར་གསོལ་རས་གནང་། འདི་འགོ་བཙུགས་ནས་དེ་ནས་ཕྱི་ལོགས་ནས་རོགས་རམ་ཐབས་ཤེས་བྱེད་ཀྱིན་བྱེད་ཀྱིན་བྱས་ནས་ནི་འདུག་བྱས་ནས་བཙུགས་ནས་ཁྱོན་ད་གང་ལྟར་གཏན་འཇགས་སློབ་གྲྭ་བདུན་དང་གཞིས་ཆགས་ཉིན་སློབ་40་བྱས། དེ་ནས་བོད་ཁྱིམ་གཉིས་ཀྱི་ཁོངས་ནས་ཨ་ནི་སློབ་གྲྭ་ཁག་11་བྱས། འདི་གའི་ཚང་མ་ལོགས་ལ་བྱས་ནས་ང་རང་ཚོའི་དེ་རིང་ཁ་སང་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་སློབ་གྲྭ་འདི་གའི་ནང་ནས་ཐོན་པའི་གི་སློབ་ཕྲུག་ཚོས་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་མགོ་མཐོ་ས་སྲིད་སྐྱོང་ནས་མར་བརྩིས་པའི་ད་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ་ལོགས་དེ་ནས་ཐོན་པ་དེ་ནས་འདི་གྲུབ་འབྲས་འདུག་བྱས་ནས་ཐོན་ཡོད་རེད། སློབ་གྲྭ་འདི་གའི་བཙུགས་པའི་ཁ་ཐུག་སློབ་གྲྭ་བཙུགས་པའི་གཅིག་པོ་གཅིག་འགྲིག་གི་ཡོད་མ་རེད། ད་ཀློག་དེབ་དང་འདི་གའི་གོ་དུས་སློབ་གྲྭ་མ་བཙུགས་གོང་ལ་59་གི་ཕྱི་ཟླ་12་ནང་ལོགས་ལ་ཀློག་དེབ་ཚོགས་ཆུང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ར་སྟོད་གཅུང་བླ་རིན་པོ་ཆེ། ངོར་ཐར་རྩེ་མཁན་པོ། འཛིན་མེད་རིན་པོ་ཆེ་བཅས་དེ་གས་ཟེར་ནས་གང་ལྟར་དེ་འདྲའི་ཚོགས་ཆུང་ཟུར་འཛུགས་བྱས་ནས་ཀློག་དེབ་ཚོགས་ཆུང་བཙུགས། དེའི་རྗེས་ལ་ཀློག་དེབ་དེ་གས་དེ་པར་རྒྱག་དགོས་པ་རེད། ཤེས་རིག་པར་ཁང་བཙུགས། ཤེས་རིག་པར་ཁང་བཙུགས་པ་ལ་བོད་ཡིག་ནང་ལོགས་རྒྱག་དགོས་དུས་ཡང་ང་རང་ཚོའི་དེ་བོད་ཡིག་གི་ཡིག་འབྲུ་རྐྱང་འབྲུ་དེ་སྒྲིག་ཆོག་ཆོག་ཡོད་མ་རེད། གསར་དུ་བཟོ་དགོས་ཀྱི་ཡོད་ཙང་རྒྱ་གར་ཡ་གཅིག་མཁས་པ་ལོ་ཀེ་ཤན་དར་ཟེར་དེ་ཡ་བཀའ་སློབ་ཞུས་ནས་ཁོ་རང་གི་ལམ་སྟོན་གནང་ནས་བོད་ཡིག་གི་རྐྱང་འབྲུ་སྒྲིག་ཡ་དེ་གསར་པ་བཟོས་བྱས་འདུག་བྱས་རེད། ད་འདུག་ཙམ་འགྲིག་གི་ཡོད་མ་རེད། འདི་བསླབ་མཁན་གྱི་དགེ་རྒན་གྲ་སྒྲིག་དགོས་ཀྱི་ཡོད་ཙང་དགེ་རྒན་ཐོག་མ་དེ་ཨ་ནི་མ་སུ་རི་ད་ལྟ་སློབ་ཕྲུག་50འི་ཁོངས་ནས་ཏོག་ཙམ་ཤེས་ཡོན་དྲག་ག་དེ་གས་དེ་ཚུར་དྲང་འདེམས་བརྒྱབ་ནས་མི་བཅུ་གྲངས་ཀྱིས་རྒྱ་གར་གྱི་འདི་ལྟར་ཡུ་པི་གི་རྒྱལ་ས་ལག་ནོ་ལ་ཡ་དགེ་རྒན་འོས་སྦྱོང་བཏང་། དེའི་རྗེས་ལ་ཨ་ནི་ང་རང་ཚོ་སྦག་ས་ནས་ཡོད་པའི་དགེ་འདུན་པའི་ཁོངས་ནས་དགེ་རྒན་འོས་སྦྱོང་སྐབས་གཉིས་བྱས་ནས་ཀང་ར་ཚུགས་པ་གནང་ནས་དེ་འདྲ་བྱས་ནས་གང་ལྟར་ང་ཚོ་སློབ་གྲྭ་བཙུགས་པ་གནང་། གཞུང་གི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ཡང་གཞུང་ཞབས་ནང་ལོགས་ལ་ད་གཞོན་པ་མང་པོ་ཡོད་དུས་བོད་ཡིག་གི་ཐོག་ལ་གསུང་སྟངས་གནད་འགག་འགྲོ་སྟངས་དེ་ཚད་ཐོན་པ་ག་ཚོད་ཚད་ལོངས་པ་ཅིག་མེད་པ་ཡིན་དུས་ལས་བྱེད་སློབ་གྲྭ་བྱས་ཏེ་དེ་རིང་ཁ་སང་རྡ་རམ་ས་ལ་གཙུག་ལག་ཁང་བཙུགས་ས་དེ་ཀ་པུར་ཐ་ལ་ཟེར་ཏེ་སྐབས་དེ་དུས་མིང་དེ་ཀ་པུར་ཐ་ལ་ཟེར་དེ་ལས་བྱེད་སློབ་གྲྭ་བཙུགས་པ་གནང་ནས་དེ་ནང་ལོགས་ལ་གསུང་སྟངས་དང་གནད་འགག་དང་ཡི་གེ་འབྲི་སྟངས་དང་ཨ་ནི་དབྱིན་ཇིའི་སྐད་ཡིག་བྱས་ཏེ་སློབ་སྦྱོང་གནང་དེ་འདྲ་ཞིག་བྱུང་བ་རེད། ད་ག་ནང་བཞིན་བྱས་ནས་བླ་སྤྲུལ་དགུང་ལོ་གཞོན་གཞོན་དེ་གས་དེ་དེ་ནས་ད་ག་ཚོད་ད་དུས་ཚོད་འཕྲོ་བརླག་འགྲོ་ཡ་དང་སློབ་སྦྱོང་མ་བྱུང་བ་བྱས་འདུག་བ་ས་ལ་ཅི་ས་བ་ས་འདུག་བྱས་ནས་འཕྲོ་བརླག་འགྲོ་གི་རེད་དགོངས་ནས་ཆོས་ལུགས་རིས་མེད་ཀྱི་བླ་སྤྲུལ་53་གྱི་ཌལ་ཧོ་ཟི་ལ་ཡ་ཐུབ་བསྟན་བཤད་སྒྲུབ་གླིང་ཟེར་ཏེ་བོད་སྐད་བཙུགས་པ་གནང་ནས་དེ་ཡང་ད་དཔེར་ན་ད་ལྟ་ང་ཚོ་ཁྲོམ་ཐོག་རིན་པོ་ཆེ་དང་བྱ་དོ་རིན་པོ་ཆེ་བླ་མ་བཟོད་པ་སྤྲུལ་སྐུ་ཆོས་ཀྱི་ཉི་མ་དེ་ལ་སོགས་པ་ད་གང་ལྟར་53་གྱི་བོད་སྐད་སློབ་གཉེར་གནང་ནས་ཌལ་ཧོ་ཟི་ལ་འདུག་བྱས་ནས་འདི་གནང་། དེ་ནས་སློབ་གྲྭ་འདི་གའི་ཁག་ནང་ལོགས་ལ་ཡང་ང་རང་ཚོ་མ་འོངས་པའི་ཕུགས་ལ་དམིགས་སྒོ་ཕུགས་དམིགས་ཡོད་པའི་རེ་བ་བྱས་ནས་ད་སློབ་གྲྭ་ཁག་ལ་དགེ་རྒན་དེ་འདྲ་གློ་བུར་གློ་བུར་དུ་བཏང་དགོས་ཡ་ཡོང་གི་རེད་དགོངས་ནས་སྐྱབས་རྗེ་རྣམ་པ་གཉིས་ལ་སྐུ་མདུན་ནས་ཡང་གསོལ་འདེབས་ཞུས་ནས་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གི་གནད་འགག་མར་ཁྲིད་པ་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གསུང་སྟངས་དང་གནད་འགག་ག་ཚོད་གསུང་སྟངས་དང་དག་ཡིག་བྱས་ནས་ཟམ་གདོང་རིན་པོ་ཆེ་དང་པཎ་ཆེན་འོད་སྤྲུལ་དང་བྲག་གཡབ་རིན་པོ་ཆེ་ལ་སོགས་པ་ཡང་དེ་འདྲས་ཁག་བླ་སྤྲུལ་ཁག་13་ཅིག་ལ་འདུག་སེ་སློབ་སྦྱོང་གནང་ནས་གང་ལྟར་འཆར་གཞི་དང་ལྡན་པའི་བང་བསྒྲིགས་ནས་འདུག་སེ་གནང་ཡོད་རེད་མ་གཏོགས་ཡང་ཁོ་ད་ག་སེ་ཅིག་མིན་པ་བྱས། སློབ་གྲྭ་བཙུགས་པའི་དུས་ཙམ་ཁོ་ལ་དགོས་ངེས་ཆ་རྐྱེན་ཡོངས་སུ་རྫོགས་པ་བང་བསྒྲིགས་ནས་དགོངས་པ་ཆེན་པོ་བཞེས་ནས་འདུག་སེ་ནས་འདུག་སེ་གནང་ཡོད་རེད། དེ་ནས་ཤེས་ཡོན་གྱི་ཐོག་ལ་ཝཱ་ར་ཎ་སིའི་མཐོ་སློབ་བཙུགས་ཡ་ཁོ་ལ་རྒྱ་གར་གྱི་སྲིད་བློན་ཐོག་མ་ནེ་རུ་སྐབས་ལ་དབུ་བཙུགས་བཀའ་མོལ་གནང་། ད་མཐའ་མ་ལཱལ་བྷ་དུར་ཤཱ་སྟྲི་ཡོད་པའི་སྐབས་དུ་ལག་ལེན་དུ་འཁེལ་བའི་ཕྱིར་ཝཱ་ར་ཎ་སི་མཐོ་སློབ་བཙུགས། མཐོ་སློབ་མ་བཙུགས་པའི་སྐབས་ལ་ཐོག་མར་ཨ་ནི་སློབ་དཔོན་གྱི་ཟབ་སྦྱོང་བྱས་ཏེ་མ་སུ་རི་ལ་དེ་དུས་ང་དྲན་གྱི་འདུག་སློབ་གྲྭ་ཡོད་དུས་ཙམ་པ་ལོ་བཅུ་གྲངས་མེད་འགྲོ་དེ་འདྲ་ཞིག་ཁ་ཐུག་སྟེ་སློབ་དཔོན་ཟབ་སྦྱོང་བྱས་ཏེ། དེ་ག་རེ་ཆོས་ལུགས་རིས་མེད་སོ་སོ་སོ་ནས་འདམ་སྒྲུག་བརྒྱབ་པའི་མཁན་པོ་ཚང་མ་ལོ་ད་ང་ཡིན་ང་ཡིན་ཟེར་མཁན་པོ་དེ་རྡོག་རྡོག་ཚང་མ་ཡར་འདམ་སྒྲུག་བརྒྱབ་ནས་ཡི་གེ་སློབ་དཔོན་གྱི་ཟབ་སྦྱོང་ཅིག་གནང་བ་རེད། དཔེར་ན་འབྲས་སྤུངས་ནས་ཆ་བཞག་ན་རྒན་པད་མ་རྒྱལ་མཚན་ཟེར་བ་ཅིག་ས་སྐྱའི་མཁན་པོ་ཨ་པད་དང་རྒན་མཁན་པོ་རིན་ཆེན་ལ་སོགས་པ་ ད་གང་ལྟར་མང་པོ་ཅིག་ཡི་གེ་འཛོམས་ནས་བྱས། ཨ་ནི་དབུ་བཞུགས་དེ་ཁུངས་ལུང་བླ་མ་རིན་པོ་ཆེ་གིས་གདན་ས་མཁན་པོ་ཚང་མ་ལོག་ལ་ཕྱག་དཔེ་གི་ཐོག་ལ་འགྲན་ཟླ་དང་བྲལ་བ་ཞུ་དགོས་སུ་གང་ལ་ཡོད་མ་རེད། ཕུན་སུམ་ཚོགས་པ་ཡོད་རེད། ཡིན་ནའི་གསུང་རྟགས་དང་སྙན་ངག་འབྲི་སྟངས་བྱས། སྔར་བོད་ལ་དགོན་པ་གྲྭ་ཚང་ནང་ལོགས་ལ་ཡི་གེ་གསུང་རྟགས་སྙན་ངག་དང་ཡི་གེ་འབྲི་སྟངས་དེ་ཞེ་དྲག་སློབ་སྲོལ་མི་འདུག་ད་དགེ་རྒན་གནང་དགོས་དུས་དེ་གའི་དེ་མ་ཤེས་ཀ་མེད་བཟོ་རེད། ཡིན་དུས་ཁུངས་ལུང་བླ་མ་རིན་པོ་ཆེ་གསུང་རྟགས་དང་སྙན་ངག་བྱས་རིག་གནས། ཨ་ནི་ལྷ་ལ་ཕུལ་བྱུང་དང་སོགས་པ་གང་ལྟར་འདི་གི་ཆ་ཚང་མར་སློབ་ཁྲིད་གནང་ནས་བྱས་ནས་འདུག་སེ་བང་བསྒྲིགས་ནས་འདུག་སེ་གནང་ཡོད། དེའི་རྗེས་ལ་ད་ཝཱ་ར་ཎ་སི་མཐོ་སློབ་རྗེས་ལ་དེ་ནས་མ་གིར་ཅིག་རྡ་རམ་ས་ལ་ས་རཱ་མཐོ་སློབ་དང་སྦེང་ལོར་མ་གིར་ཏཱ་ལའི་བླ་མ་མཐོ་སློབ་བྱས་ཏེ་ད་མཐོ་སློབ་དེ་རིམ་པས་རིམ་པས་རིམ་པས་བྱས་ནས་འདུག་སེ་བྱས་ནས་བཙུགས་པ་གནང་ནས་འདི་ཡོད་རེད། འདི་གནང་ནས་ད་ག་འདི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ང་ཚོར་གནང་ཡོད་པ་རེད། ང་ཚོས་བཀའ་དྲིན་རྗེས་དྲན་ཞུས་ཟིན་ཏེ་ཞུ་འོས་པ་དང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ང་ཚོ་བོད་པ་ཚོས་མ་ཞུས་ན་སུས་ཞུ། ཞུ་དགོས་ཡ་ཅིག་དང་ཞུ་འོས་པ་ཅིག་ཡིན། གནད་འགག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ད་མི་མང་ཚོའི་འགྲོ་ས་ཐོག་ལ་ཐོག་མར་མི་ས་མ་རི་ལ་ཡ་དེ་ཆགས་ག་སོགས་རེད། གཞིས་ཆགས་སུ་བོད་པ་ཚང་མ་རུག་རུག་བྱས་ནས་བསྡད་ས་ཅིག་ཆགས། དེ་ནས་ག་ལེ་ག་ལེ་བྱས་ནས་མར་ལྷོ་ཕྱོགས་གཞིས་ཆགས་ཁག་ལ་མར་སྤོས་པ་གནང་ནས་ཐོག་མར་ད་སྦེ་ལ་ཀོ་པེ་60་ལོ་ལ་ལུགས་ཟུང་བསམ་འགྲུབ་གླིང་གཞིས་ཆགས་དེ་བཙུགས་པ་ནས་བཟུང་ནས་དེ་ག་ད་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་ལོགས་གཞིས་ཆགས་ཕལ་ཆེར་འདི་རེད་50་སྐོར་ཆེ་ཆུང་ཚང་མ་བསྡོམས་པས། དེ་འདྲའི་བཙུགས་པ་གནང་ནས་འདི་གས་ཚང་མ་ལོག་ལ་ཡ་ཨ་ནི་གཞིས་ཆགས་བཙུགས་པ་ཙམ་མ་ཟད་གཞིས་ཆགས་དེ་ཡ་ཨ་ནི་མཉམ་འབྲེལ་དང་བཟོ་ལས་འཕྲུལ་ཆས་སྡེ་ཚན་གཞིས་ཆགས་སོ་སོ་སོ་ལ་ཉི་མའི་སློབ་གྲྭ་སྨན་ཁང་བཅས་རྒན་གསོ་ཁང་བྱས་ཏེ་གང་ལྟར་མིའི་སྤྱི་ཚོགས་ཀྱི་ནང་ལ་དགོས་ངེས་ཀྱི་ཆ་རྐྱེན་ཡོངས་སུ་རྫོགས་པ་བསྐྲུན་པ་གནང་ནས་ག་ལེ་ག་ལེ་ཐབས་ཤེས་ཀྱི་ཐོག་ནས་འདི་བྱས་ནས་འདུག་སེ་གནང་བ་རེད། དེ་ནས་རིག་གཞུང་སླར་གསོ་ཆེད་དུ་ཆ་བཞག་པ་ཡིན་ན་59་ལོ་ལ་སྐུ་མདུན་མ་སུ་རི་ལ་བཞུགས་གདན་འཇགས་པའི་ཁ་ཐུག་དེ་ད་བཞུགས་སྒར་དང་པོ་དེ་རེད། དེའི་ཁ་ཐུག་ནས་ང་ཚོས་སྒྲིག་འཛུགས་ཟུར་དུ་བཙུགས་པའི་ནང་ནས་དང་པོ་གཅིག་ཟློས་གར་ཚོགས་པ་དེ་ཡིན་པ་རེད། ཟློས་གར་ཚོགས་པ་དེ་ལ་བཀའ་བློན་ག་རེ་ཟེར་མ་སུ་རི་ལ་སྤྱི་ཞབས་ཁོངས་ལ་ཡོད་པའི་གང་ལྟར་སྐུ་ངོ་སྤྱི་ཁྱབ་བཀྲ་ཤིས་རྡོ་རྗེ་དང་དེ་ག་ནང་བཞིན་གྱི་བྱས་ནས་ད་ཕྱིས་སུ་བོད་ལ་ཕར་ལོག་ཕེབས་པའི་དགེ་སློང་ལགས་ཞུ་ཡ་བྱས། ཁོང་བྱས་རྒན་ཆོས་གནང་ནས་དགེ་སློང་ལགས་ཞུ་ཡ་བྱས། ཁོང་འདི་དང་ཨ་ནི་དེ་ག་རེ་ཟེར་རྩེ་དྲུང་སྐུ་ངོ་སྐལ་བཟང་ཀུན་དགའ་ལགས་དང་ཨ་ནི་བ་ཚོ་སྐུ་མཆེད་གཉིས་བྱས་དེ་ཚོ་ལ་སོགས་པ་མི་དྲུག་ཅིག་ཕར་བཀའ་བློན་སྦུག་ལ་ཆེད་མངགས་བཏང་པ་ནང་ཟློས་གར་ཚོགས་པ་བཙུགས་པ་གནང་ཡ་ཅིག་བྱས་པ་རེད། ཟློས་གར་ཚོགས་པ་བཙུགས་དགོས་ཡ་གི་སྐུ་མདུན་དགོངས་པ་ལ་དེ་དུས་ག་རེ་འཁྲུངས་པ་རེད་ཟེར་ན། རྒྱ་མིས་བོད་དེ་རྒྱ་མིའི་ཆ་ཤས་ཡིན། བྱས་ཏེ་ད་གང་ལྟར་གཅིག་པ་བཟོ་ཅིག་བརྩིས་ནས་འདི་ཞེ་པོ་ཅིག་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱས། རྒྱ་མིས་ཁྱབ་བསྒྲགས་བྱེད་ས་དེ་ལ་ང་ཚོའི་མཐུན་རྐྱེན་དང་དེ་གའི་གི་ཐོག་ནས་རྗེས་ཟིན་གྱི་ཡོད་མ་རེད། མ་ཟིན་ཡོང་དུས་ང་ཚོས་རྒྱ་མི་དང་ཐ་དད་ཡིན་པ་གི་རྣམ་པ་བསྟན་ཡ་དེ་གཞས་འཁྲབ་སྟངས། གླུ་ལེན་སྟངས། ཆས་གོས། རྒྱན་ཆ་ག་རེ་ཡིན་མིན་ཐ་དད་ཡིན་པའི་གི་རྣམ་པ་དེ་རྣོན་པོ་གང་བསྟན་དགོས་ཀྱི་འདུག་དེ་འདི་དགོངས་པ་བྱས་ནས་ཕར་ཕྱོགས་ནས་བཀའ་བློན་སྦུག་ལ་འདི་59འི་ཕྱི་ཟླ་5་པའི་ཚེས་11་ཉིན་གྱི་འདི་ཟློས་གར་ཚོགས་པ་དབུ་བརྙེས་པ་རེད། བྱས་ནས་ཨ་ནི་དབུ་འཛིན་དེ་སྐབས་དེ་ལས་ནོར་ནང་ངག་དབང་ནོར་བུ་ལགས་དབུ་འཛིན་གནང་ནས་ཤོད་དྲུང་གཞུང་གི་ཤོད་དྲུང་གོ་གནས་ཡོད་པ་ཞིག་ཁོང་གིས་འདི་ནང་བཀའ་བློན་སྦུག་བཙུགས་ཏེ་བཀའ་བློན་ཐོག་མར་བཙུགས་པའི་ཁ་ཐུག་ལས་སྐུ་ངལ་ཏོག་ཙམ་བྱུང་ཤག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟློས་གར་ལབ་དུས་ཙམ་པ་ལྟ་སྟངས་ཏོག་ཙམ་སྐྱོ་བ་ཡོད་པ་ཞིག་སྔར་བོད་ཀྱི་ནང་ལོགས་ལ་ཟློས་གར་འཁྲབ་མཁན་རེད་ཟེར་དུས་ཏོག་ཙམ་སྐྱོ་པོ་ཅིག་དང་ཅིག་འདི་ཡོད་དུས་ཙམ་པ་མང་ཚོགས་ནང་ནས་ཚུར་ཟློས་གར་བཙུགས་པ་རེད་ཟེར། འཁྲབ་ཁ་འཁྲབ་སྟོན་བྱེད་མཁན་དང་མི་ཡར་འཛུལ་ཞུགས་བྱེད་མཁན་དེ་ཡོང་རོགས་མ་བྱས་པ་བྱས། དེ་འདྲའི་དཀའ་ངལ་འཕྲད། དེ་འདྲའི་དཀའ་ངལ་འཕྲད་པའི་ཁ་ཐུག་དེ་ཡ། ཨ་ནི་ཟུར་ཁང་གསང་བ་ཆེན་མོ་གི་སྲས་མོ་གཉིས་ཟློས་གར་ཚོགས་པའི་ནང་ད་དུས་རེད་མི་མང་སེམས་ཤུགས་སྤར་ཡག་ཆེད་དུ་བཏང་པ་ན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སྲས་མོ་གཉིས་བྱས། སྡེ་དགེ་གླིང་ཚང་སྲས་བྱས། ཨ་ནི་ད་ག་ནང་བཞིན་ཕྲེང་རིང་བེ་ཏི་ལགས་ཁོང་ཚོས་འདི་ནང་ལོགས་རྣོན་པོ་ཞུགས་ནས་དམངས་ལ་སེམས་ཤུགས་སྤར་ཡག་དོན་དག་ཨ་ནི་ཕྲེང་རིང་བེ་ཏི་ལགས་ཀྱིས་ད་གཞས་ཀྱི་རུ་ཁྲིད་མཁན་རུ་འགོ་བཟོ་འདྲ་ཞིག་གནང་ནས་འདུག་སེ་བྱས། ཨ་ནི་ཐོག་མར་མི་གའི་ནོར་ནང་གི་གཟིམ་ཤག་ལ་སློབ་སྦྱོང་ཐོག་མར་གནང་། དེ་ནས་མི་མང་མང་རུ་འགྲོ་བའི་ཁ་ཐུག་དེ་ཨ་ནི་ད་ལྟ་ང་ཚོ་གཞུང་ཞབས་འདི་གནང་མཁན་དེ་བདེ་སྐྱིད་ལགས་ཞུ་མཁན་ཅིག་དྲིལ་བསྒྲགས་དྲུང་ཆེ་གནང་མཁན་རེད། ཁོ་རང་གི་གཟིམ་ཤག་རའི་བྷ་དུར་ ཟེར། དེའི་འོག་ལ་ཏོག་ཙམ་གཟིམ་ཤག་རྒྱ་ཆེ་ཡོད་པ་འདྲ་རེད་དང་། མཐའ་མ་དེ་ནས་མི་མང་རུ་མང་འགྲོ་དུས་མ་བསྡད་པའི་རྒྱུ་མཚན་ཨ་ནི་ཕྲེང་རིང་བཻ་ཌཱུརྱ་ལགས་ཀྱིས་ཐབས་ཤེས་གནང་ནས་མི་གའི་ཀ་ལོན་སྦུག་ཊའུན་ཧོལ་དེ་ཡང་འཁྲབ་སྟོན་བྱེད་ཡག་དང་སྦྱང་ག་རེ་ཟེར་སློབ་སྦྱོང་བྱེད་ཡག་འགོ་བཙུགས། དེ་འདྲ་བྱས། ཨ་ནི་ཕྲེང་རིང་ཨ་མ་ལགས་ཀྱིས་དེ་དུས་ཞོགས་ཀས་ཉིན་གུང་བར་དུ་ཕྲེང་རིང་ཨ་མ་ལགས་ཀྱིས་ཁོང་ཚོ་ཡང་དབྱིན་ཇིའི་སྐད་ཡིག་དང་བླངས་ཐོག་ལ་སློབ་ཁྲིད་གནང་བྱས་ནས་དེ་བཞིན་ཕྱིས་སུ་ད་གང་ལྟར་61ལོ་ལ་ཚུར་རྡ་རམ་ས་ལ་ལ་ཡ་ག་60ཐམ་པ་ལོ་ལ་ཟློས་གར་རྡ་རམ་ས་ལ་བོད་གཞུང་ཟློས་གར་དེ་འདི་རྒྱ་སྐྱེད་བཏང་དུས་དེ་གའི་ཚང་མ་ལོ་གང་ལྟར་རྡ་རམ་ས་ལ་བཙུགས་པ་མ་གཏོགས་མི་ཆ་དེ་གའི་དེ་ཀ་ལོན་སྦུག་ནས་ཚུར་ཡོང་ནས་ཨ་ནི་ཕ་གིར་འདི་བྱས་པ་རེད། དེ་ནས་དེའི་གོང་ལ་རྒན་ངག་དབང་གྲགས་པ་ལགས་ཞུ་ཡ་དེ་འདྲ་ཁོང་ཚོ་འདྲ་ཁག་ཅིག་ཡང་ཀལ་ཀ་ཏ་དུ་བ་ཅིག་ནས་ཡར་ཕེབས་ནས་ཕ་གིར་ཕྱག་ལས་ནན་པོ་གནང་ནས་གང་ལྟར་ཟློས་གར་བཙུགས་སྟངས་དེ་དེ་འདྲ་བྱས་ནས་བཙུགས་པ། དེའི་རྗེས་ལ་དེ་ནས་65ལོ་ལ་ལྡི་ལི་བོད་ཁང་དང་70ཐམ་པ་ལོ་ལ་རྡ་རམ་ས་ལ་དཔེ་མཛོད་ཁང་བཙུགས། དེ་ཚོའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་སྐུ་གསུང་ཐུགས་རྟེན་འགྲེམས་སྟོན་ཞུ་ཡ། བོད་ཀྱི་ལག་རྩལ་དང་དེ་ག་འགྲེམས་སྟོན་ཞུ་ཡ་བྱས་ནས་དེ་འདྲ་བྱས་པ་རེད། དེ་ནས་ད་ཆོས་ཕྱོགས་ལ་ཆ་མཚོན་ན། 60ཐམ་པའི་ལོ་ལ་ཆོས་ཚོགས་དང་པོ་ཚུགས་གནང་བ་རྡ་རམ་ས་ལ། དེའི་སྐབས་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཚང་མ་དང་མཁན་པོ་ལས་ཟུར་བྱས། དེ་གས་བྱས་ནས་60ཐམ་པ་ག་ཚོད་མི་གྲངས་སྐུ་ཚབ་60ལྷན་འཛོམས་གནང་ནས་བོད་སྐད་གནང་བའི་ཁ་ཐུག་ནས་སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་སྔར་བོད་ནང་ལོགས་ལ་ང་ཚོ་རྩ་བའི་ཆོས་བརྒྱུད་འདི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཤ་སྟག་རེད་དེ། སྐབས་རེ་མིའི་བསམ་བློ་བཏང་བྱ་བའི་ཐོག་ནས་ང་ཚོ་ཕྱི་པ་ནང་པ་ཐུག་བསྡད་པའི་བཟོ་འདྲ་ཞིག་ནང་ཁུལ་གང་ལྟར་ཕར་ཚུར་གཅིག་གིས་གཅིག་ལ་འདི་ག་བཟོ་འདྲ་འགལ་བ་ཡོད་བསྡད་པའི་བཟོ་འདྲ་དེ་གས་བྱས་ན་མ་འགྲིག་པའི་སྐོར། སླད་ཕྱིན་ཆད་ང་ཚོ་ད་ག་ད་སྟོན་པ་གཅིག་གི་རྗེས་འཇུག་ཡིན་དུས་དམ་ཚིག་གཙང་མ་ཆུ་དང་འོ་མ་འདྲེས་པ་ནང་བཞིན་དགོས་ཀྱི་ཡོད་པའི་སྐོར་ལམ་སྟོན་བཀའ་སློབ་གནང་། ཚང་མ་ལོག་གི་ད་ག་ནང་བཞིན་མོས་མཐུན་ཞུ་ཡག་གི་ཁས་ལེན་བྱས་ནས་གྲོས་ཆོད་བཞག་དེ་བཀའ་དྲིན་གྱིས་ད་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་དེ་ཡག་པོ་གནས་པ་དེ་ཕྱོགས་ཚང་མ་ནས་ཧ་རུ་བ་རུ་བྱས་ནས་མཐུན་འགྱུར། སྐུ་མདུན་ནས་ལམ་སྟོན་གནང་བ་ནང་བཞིན་ཡོངས་རྫོགས་ཀྱིས་དེ་ཕྱར་གྲུ་མཉམ་འདེགས་བྱས་ནས་ཁུར་མཉམ་ལེན་བྱས་ཐུགས་སྣང་ཐུགས་ཁུར་བཞེས་པའི་རྐྱེན་གྱིས་ཨ་ནི་འཆམ་པོ་དང་མཐུན་པོ་གནས་ཐུབ་ཡག་དང་། བསྟན་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་དེ་འདྲས་ཀྱི་ཐོག་ལ་ཡང་ཐུགས་འགན་ཆེན་པོ་ག་ཚོད་རླབས་ཆེན་པོ་ཞེ་པོ་ཅིག་འདུ་བྱས་ནས་བྱུང་ཡོད་རེད། བྱུང་རེད། ད་ག་ནང་བཞིན་བྱས་ནས་ཆོས་བརྒྱུད་རིས་མེད་ཁག་གི་བླ་སྤྲུལ་ལ་ཆ་བཞག་པ་ཡིན་ན། ད་དཔེར་ན་ང་རང་ཚོ་དཔལ་ས་སྐྱ་གོང་མ་རིན་པོ་ཆེ་ལྟ་བུ། ཨ་ནི་འཁྲུལ་ཞིག་རིན་པོ་ཆེ་གི་ཡང་སྲིད། བདུད་འཇོམས་རིན་པོ་ཆེ་གི་ཡང་སྲིད་དང་། ཨ་ནི་ཅིག་བཀའ་བརྒྱུད་ལ་ཆ་ནས་རྒྱལ་བ་ཀརྨ་པ་གི་ཡང་སྲིད། དེ་ནས་ཅིག་པཎ་ཆེན་སྐུ་ཐོག་གོང་མ་དང་ད་ལྟ་འཚོ་ཞིང་བཞུགས་པའི་འདི་ཡང་སྲིད་ངོས་འཛིན་བྱེད་ཡག་དང་། དེ་ནས་ཅིག་ག་རེ་ཟེར་ད་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན། ད་ལྟ་ཀརྨ་པ་བྱས། ད་ག་ནང་བཞིན་འབྲི་གུང་རིན་པོ་ཆེ་ངོས་འཛིན། འབྲུག་ཆེན་རིན་པོ་ཆེ་ངོས་འཛིན་དང་། ཨ་ནི་དགེ་ཚུལ་སློང་གི་སྡོམ་པ་གནང་ཡ་བྱས། ཨ་ནི་ཞྭ་དམར་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན་རྒྱལ་བ་སྐུ་ཕྲེང་12པའི་ཁ་ཐུག་དེ་ཡང་དཀའ་གནད་ཕོག་ནས་ངོས་འཛིན་བྱས་མི་ཆོག་པ་བྱས་ནས་འདུག་བྱུང་བ་རེད་དེ། སྐུ་མདུན་ངོས་ནས་འདི་བར་འདི་གནང་ནས་སྐུ་མདུན་རང་གིས་ད་ཞྭ་དམར་སྐུ་གོང་མ་འདི་ངོས་འཛིན་གནང་བ་རེད་བ། 64ལོ་ལ། དེ་འདྲ་བྱུང་བ་རེད། ད་ག་ནང་བཞིན་བྱས་ནས་སྟག་ལུང་བཀའ་བརྒྱུད་ཀྱི་མ་སྤྲུལ་རིན་པོ་ཆེ་དང་སྟག་ལུང་ཞབས་དྲུང་གཉིས་ངོས་འཛིན་གནང་། དེ་འདྲ་བྱས་ནས་གང་ལྟར་དེ་དང་དེའི་བརྩེ་བའི་ཨ་ནི་དགེ་ལུགས་ངོས་ལ་ཡོངས་འཛིན་རྣམ་པ་གཉིས་དང་། ཨ་ནི་ཀུན་བདེ་གླིང་སྟག་ཚང་ཀུན་བདེ་གླིང་བྱས་དེ་ལ་སོགས་པ་གང་ལྟར་བླ་མ་བརྒྱ་ཕྲག་མང་པོ་ངོས་འཛིན་གནང་ནས་གང་ལྟར་བསྟན་པའི་གི་མཛེས་རྒྱན་བྱས་ནས་བྱུང་ཡོད་རེད། གང་ལྟར་དེ་གས་དེ་དེ་རེད། བྱས་ཨ་ནི། དེ་ངོས་འཛིན་ཙམ་པ་མ་རེད། ཨ་ནི་སྐུ་མདུན་ནས་ཆོས་ལུགས་ཚང་མ་ལོག་ལ་གཟིགས་རྟོག་གཅིག་པ་བཟོ་བ་དེ་དབྱེ་བ་མེད་པ་བཟོ་ཅིག་གནང་བ་རེད། དཔེར་ན་ང་ཚོ་ལྷོ་ཕྱོགས་ཁག་ལ་གདན་ས་ཁག་མར་སྤོས་གནང་བྱས་ནས། ཨ་ནི་དེ་ནང་བཞིན་དུ་ས་སྐྱ་ཆོས་སྒར་དང་། ཨ་ནི་རྣམ་གྲོལ་གླིང་ལ་སོགས་པ་ཆོས་ལུགས་གཞན་དག་ཏུ་ཡོད་དེ། མར་འདི་བྱས་པའི་ཁ་ཐུག་དེ། མར་བཏང་པའི་ཁ་ཐུག་དེ་མ་འོངས་པའི་བོད་པའི་སྤྱི་ཚོགས་ནང་ལ་ལབ་རྒྱུ་གླེང་རྒྱུ་ས་ཆ་གྲངས་འཛིན་བྱས་སོང་། དབྱེ་བ་ཕྱེ་སོང་ཟེར་དེ་འདྲ་མ་ཡོང་བའི་ཆེད་དུ་རྒྱན་བརྒྱབ་ནས། ཆོས་ལུགས་སོ་སོའི་སྐུ་ཚབ་མར་གདན་འདྲེན་ཞུས། ཨ་ནི་ས་ཆ་རྒྱན་བརྒྱབ་ནས་ཨ་ནི་འདུག་སེ་བྱས་ནས་འདི་གནང་བ་རེད། ག་རེ་ཟེར་འདི་རེད། ཨ་ནི་ཆོས་ལུགས་དཔེར་ན་ཚང་མ་ལ་གཟིགས་རྟོག་གནང་ཡག་གི་ཐོག་ལ་གང་ཐུབ་ཐུབ་སྐུ་མདུན་གང་ཡོང་ཡོང་ཞིག་ང་རང་18པ་ལ་དཔག་པའི་ གང་ཡོང་ཡོང་ཞིག་གནང་ཡོད་རེད། དཔེར་ན་ད་ག་ཚོད་རྙིང་མ་བཟོ་འདྲ་བྱས་ན་རྙིང་མའི་གི་གདན་ས་གཅིག་ཀཿ་ཐོག་དེ་ཡ་རྡོ་རྗེ་གདན་ས་ཅིག་གང་ལྟར་ཁམས་ཀཿ་ཐོག་གཞིས་ཆགས་ལ་ཡ་དེ་ཡོད་རེད། དེའི་དགོན་པ་དེ་ལ་ཡ་ཉམས་གསོ་བྱེད་ཡ་དང་ད་ག་ནང་བཞིན་གྲྭ་རྒྱུན་དེའི་ཐོག་ལ་འགྲོ་སོང་བཏང་ཡ་དང་དེ་གའི་ཐོག་ལ་ཐུགས་ཁུར་དུ་ཞིག་བཞེས་ཡོད་རེད། ད་ག་ནང་བཞིན་དེ་གཏེར་སྟོན་ཉི་གྲགས་ཀྱི་ཡང་སྲིད་དེ་སློབ་གཉེར་གནང་ཡག་གི་ཐོག་ལ་ཐུགས་ཁུར་བཞེས། དགོན་པ་རྒྱག་ཡག་གི་ཐོག་ལ་སྐུལ་མ་གནང་བྱས་ནས་འདུག་སེ་བྱུང་བ་རེད། དེ་ནས་རྡ་རམ་ས་ལར་ང་རང་ཚོ་དེ་འདྲ་བཀའ་བརྒྱད་ཟིལ་གནོན་དགོན་པ་ཆ་བཞག་ནས་འདུག་སེ་གནང་ཡོད་རེད། དེ་ག་ནང་བཞིན་གྱི་ཧུན་སུར་གཞིས་ཆགས་ལ་ཨུ་རྒྱན་གླིང་ཟེར་ཏེ་དགོན་པ་དེ་ལ་ཡང་གཟིགས་རྟོག་དང་མཐུན་འགྱུར་གནང་ཡག་ད་ས་སྐྱ་ལ་ཆ་བཞག་པ་ཡིན་ན་ད་ནི་ཅིག་གོང་དཀར་ཆོས་སྡེ་ཐོག་མར་གསར་འཛུགས་སྐབས་ཀྱི་དེ་ཡང་མཐུན་འགྱུར་རོགས་པ་དང་ཐོག་མར་སྒོ་འབྱེད་གནང་། ད་ག་ནང་བཞིན་གྱི་ཅིག་མི་སྒེར་སྒར་བ་ལ་ཀོ་བི་ལ་བརྩེ་ཆེན་ཆོས་འཁོར་གླིང་དེ་ཡང་མཐུན་འགྱུར་རོགས་པ་དང་དགོན་པ་གསར་བཞེངས་སྐབས་ཀྱི་མཐུན་འགྱུར་པོ་ཅིག་གང་ལ་གང་འཚམ་མང་ཆེ་བ་དེ་ནི་ཡིད་སྐུ་གི་ཚང་ནས་མར་གསོལ་རས་གནང་འདུག་སེ་བྱུང་ཡོད་རེད། དེ་ག་ནང་བཞིན་བྱས་ནས་དེ་ག་རེ་ཟེར་ད་བཀའ་བརྒྱུད་ཁོངས་ནས་ཆ་བཞག་པ་ནི་དེ་སྟག་ལུང་བཀའ་བརྒྱུད་ད་ལྟ་བལ་ཡུལ་སྤོག་ར་ལ་ཡ་རྟེན་གཞི་གསར་པ་བསྐྲུན་པ་རེད། རྟེན་གཞི་གསར་པ་དེ་འགྲོ་སོང་ཕལ་ཆེར་ཡིག་ཚང་ནས་གསོལ་རས་གནང་ནས་ད་མི་སྒེར་ཁོང་ཚོའི་དགོན་པ་མ་དགོན་དེ་བཙུགས་པ་རེད། ད་ག་ནང་བཞིན་ཅན་ཇོ་ནང་ལ་ཆ་བཞག་པ་ན་སིམ་ལ་ཡ་དགོན་པ་སེམས་འབྱོར་གླིང་ཟེར་ནས་སིམ་ལ་དགོན་པའི་གི་ཁ་སང་རྒན་སྦྱིན་པ་ཞུ་མཁན་ཅིག་ཁོང་གི་སྐུ་མདུན་ལ་ཡར་ཕུལ་བ་རེད། ས་ཁང་ཡོངས་རྫོགས་ལ་ཡར་ཕུལ། སྐུ་མདུན་ནས་གནས་སྐབས་རིང་རྣམ་རྒྱལ་གྲྭ་ཚང་ལ་འཛིན་སྐྱོང་བྱེད་ཡ་བཞག་པ་རེད། ཕྱིས་སུ་ཇོ་ནང་གི་ད་མ་དགོན་འདི་བྱས་ནས་མར་གསོལ་རས་གནང་བ་མ་ཟད་བོད་སྐད་ཆིབས་བསྒྱུར་གནང་ནས་ཇོ་ནང་ཁྲིད་ཆེན་རྒྱ་འདི་སྐོར་ལ་བཤད་ཁྲིད་འདུག་བྱས་ནས་གནང་བྱས་ནས་འདུག་བྱུང་ཡོད་རེད། བྱས་ནས་གང་ལྟར་རེད། དེ་ནི་བོན་པོའི་ཆ་བཞག་པ་ན་བོན་གྱི་དེ་ད་ལྟ་མཁན་པོ་བསྟན་འཛིན་རྣམ་དག་ཞུ་མཁན་ཅིག་ཁོང་ཡོད། ཁོང་ད་ལོ་དགུང་ལོ་100་ཐམ་པ་ཕེབས་འདུག་ཟེར་རེད། ཁོང་ལ་ཡང་སྐུ་མདུན་ནས་སྔ་རྗེས་བྱས་ནས་ལམ་སྟོན་གནང་ནས་བོན་གྱི་ད་གང་ལྟར་བསྟན་པ་དེ་སླར་གསོ་བྱེད་ཡ་དང་འགན་འཁྱེར་ཡ་དེ་ཁྱེད་རང་མི་གཅིག་ལག་གཅིག་བཟོ་ར་ཐུག་བསྡད་ཤག་ཐུག་བསྡད་དུས་ཁྱེད་རང་གི་འགོ་བཙུགས་གཞིས་ཆགས་བཙུགས་ཡ་དང་དགོན་པ་བཙུགས་ཡ་དེ་ཉམས་གསོ་བྱས་ཤོག་ངས་མཐུན་འགྱུར་ག་རེ་དགོས་དེ་ནི་ངས་མཐུན་འགྱུར་རོགས་པ་བྱ་རོགས་གནང་གི་ཡིན་ཟེར་ཏེ་བཀའ་གནང་བ་ནང་བཞིན་ཅན་མཁན་པོ་བསྟན་འཛིན་རྣམ་དག་གིས་ཐུགས་ཁུར་ཆེན་པོ་བཞེས་ནས་ད་ལྟ་བོན་པོའི་མ་དགོན་བཙུགས་ཐུབ་ཡ་དེ་འོ་དེ་འདྲས་བྱུང་བ་རེད། འདི་ག་ལ་བྱས་འདི་ཙམ་མ་ཟད་པའི་ད་ང་རང་ཚོ་སྔར་བོད་ལ་ཡོད་པའི་གི་རྒྱལ་བ་ལྔ་པའི་སྐུ་ཐོག་ནས་བཟུང་ནས་ཁ་ཆེ་ལྷ་ས་ཁ་ཆེ་ཟེར་ཏེ་ད་ལྟ་ཀ་ཤི་མིར་ཁུལ་ནས་མར་རྒྱལ་བ་དེ་བ་ལ་དྭགས་དང་དེ་འདྲས་བྱས་ཁ་ཆེ་ཕོན་ཆེན་པོ་བྱས། ཁ་ཆེ་དེ་གས་དེ་སུ་རྒྱ་གར་སུ་བཙན་བྱོལ་སླེབས་པའི་རྗེས་ལ་ཁོ་རང་ཚོ་རྩ་བའི་རྒྱ་གར་མི་སེར་རེད། རྒྱ་གར་ནས་བོད་ལ་ཕར་སླེབས་པ་ཞིག་རེད། ཡིན་ན་བོད་ལ་རྒྱུན་རིང་པོ་མི་ཐོག་ཁ་ཤས་བསྡད་པའི་འདི་རྐྱེན་གྱིས་རྒྱ་གར་ནང་ཚུར་ཡོང་དུས་རྒྱ་གར་གྱི་ཁ་ཆེ་མཉམ་པོ་ལ་ཕར་དེ་གཤིབ་མ་ཐུབ་པ་ཞིག་དཀའ་ངལ་བྱས། དེ་འདྲ་ཡོང་དུས་སྐུ་མདུན་ནས་ཁོང་ཚོ་ལ་བོད་པ་སྤྱི་འགྲིག་སྤྱི་མཚུངས་ནང་བཞིན་བྱས་ནས་ཡར་རྒྱ་གར་གཞུང་ལ་སྙན་སེང་ཞུས་ནས་རྒྱ་གར་དབུས་གཞུང་གི་ད་ལྟ་སི་རི་ན་གར་ཨིད་གར་ཟེར་དེ་ཡར་ས་ཆ་ག་ས་མ་རེད། མངའ་སྡེ་གཞུང་གི་ཤེག་ཨབ་དུ་ལ་སྐབས་ནས་ས་ཆ་གསོལ་རས་གནང་ནས་གསོལ་རས་ཞུས། དབུས་གཞུང་ལ་གཞིས་ཆགས་ལས་ཁུངས་ལ་འབྲེལ་བ་ཞུས་ནས་གཞིས་ཆགས་ལས་ཁུངས་ནས་མི་སྒེར་བསྡད་ས་ཁང་པ་དང་སློབ་གྲྭ་དང་འདི་གའི་ཚང་མ་ལོག་འདི་བྱས། དུས་དེང་སང་ཡང་འདི་གའི་གི་དགེ་རྒན་དང་ལས་བྱེད་ཀྱི་འགྲོ་སོང་ཚང་མ་ལ་ང་ཚོ་སྒྲིག་འཛུགས་ནས་བོད་གཞུང་ནས་དུ་བཏང་བསྡད་ཡོད་རེད། གསོ་སྐྱོང་བྱས་འདི་གའི་ཚང་མ་ལོག་ལ་གང་ལྟར་དཔེ་མི་སྲིད་པའི་ཆ་སྙོམས་བྱས་ནས་གང་ལ་གང་ཐུབ་དཔེ་དེ་གང་ལ་ཅི་འོས་ཀྱི་དུ་བྱས་ནས་དུ་ཞིག་གནང་ཡོད་རེད། ད་ཆོས་ཚོགས་དུ་བཙུགས་ཡ་འདི་གའི་ཆ་བཞག་པ་ལོ་རྒྱུས་ལ་བལྟས་པ་ཡིན་ན། སྔར་བོད་ཀྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ས་ཆ་གཅིག་ལ་ཆོས་བརྒྱུད་ཡོངས་སུ་རྫོགས་པའི་དབུ་འཛིན་ལྷན་རྒྱས་གནང་པ་འདི་ཕལ་ཆེར་བཙན་བྱོལ་ནང་ལ་ཐེངས་དང་པོ་བཟོ་རེད། 60་ཐམ་པ་ལོ་ལ་བཏང་པ་དེ་ནས་འགོ་བཙུགས་ཆགས་བསྡད་ཡོད་རེད། སྔར་ས་སོ་སོ་སོ་ས་ཁུལ་སོ་སོ་ལ་བསྡད་མ་ཚད་སུ་རུག་རུག་བྱས་ནས་ལྷན་རྒྱས་གནང་ཡ་དེ་ཕལ་ཆེར་མ་བྱུང་བ་བཟོ་རེད། གནང་བ་ཚོས་འདི་ལྷན་རྒྱས་གནང་པ་ནས་བཟུང་ནས་ཆོས་ལུགས་ཕན་ཚུན་མཐུན་ལམ་བྱེད་ཡ་དེ་ཐོག་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ག་ནང་བཞིན་བྱས་ནས་ཆེ་ས་ལ་ཆ་བཞག་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ལོ་2500་དུ་བྱས་ནས་ཕྱིན་ཡོད་རེད། ཡིན་ན་ཡང་ང་ཚོ་ནང་པ་ནང་ཁུལ་ལ་ཡ་ཐེག་ཆེན་དང་ཐེག་དམན་ཟེར་ཏེ་གང་ལྟར་མ་ཧཱ་ཡ་ན་དང་ཧི་ན་ཡ་ན་ཟེར་ཏེ་དེ་ནི་གཉིས་སྟོན་པའི་རྗེས་འཇུག་གཅིག་པ་རེད་དེ་ཐག་རིང་པོ་བྱས་ནས་ཕར་དུ་བསྡད་བསྡད་ཡ་ཆགས་ཡོང་དུས་ཨ་ནི་སྐུ་མདུན་ནས་སྔོན་མ་ནས་བཀའ་སློབ་ཡང་ཡང་ཕེབས་རེད་ད། ཐེག་ཆེན་དང་ཐེག་དམན་ཟེར་དུས་ཆེན་པོ་དང་ཆུང་ཆུང་ཟེར་ཏེ་འདུག་བཤད་བསྡད་པ་ཡིན་ན་ཕུགས་ཆུང་ངོ་བོ་མི་རེད། འདི་སེམས་ནང་ལོགས་ལ་ང་ཚོ་ཆུང་ཐེག་ཆུང་ག་ལ་ཐེག་པ་དམན་པ་རེད་ཟེར་དུས་ད་དམའ་འབེབས་བྱས་པའི་བཟོ་འདྲ་ཅིག་དང་མཐོང་ཆུང་བཏང་ས་ཡོད་བཟོ་འདྲ་ཆགས་པའི་དེ་འདྲས་ཅིག་གི་ལྟ་ཚུལ་ཆགས་པ་ཡིན་ན་མ་འགྲིག་པ་རེད། ད་འདི་ཡིན་དུས་དེ་ལས་པཱ་ལིའི་ཐེག་དམན་ཚོ་ལ་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ཐེག་ཆེན་དེ་ལ་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ཟེར་ཐ་སྙད་དེ་འདྲ་ཅིག་བཏགས་པ་ན། ད་ག་ནང་བཞིན་བྱས་ནས་ཕར་ཚུར་འབྲེལ་བ་བྱེད་ཡག་དང་འབྲེལ་གཏུག་བྱེད་ཡག་དང་། ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་ནས་ཁ་སང་དེ་མཁན་རིན་པོ་ཆེ་གིས་མར་བཀའ་སློབ་གནང་སོང་། དེ་རེད། དེ་ནས་བཟུང་ནས་གང་ལྟར་ག་ལེ་ག་ལེ་ག་ལེ་བྱས་ནས་ད་གང་ལྟར་ང་ཚོ་འབྲེལ་བ་དེ་ཐག་ཉེ་རུ་བྱས་ནས་ཞེ་དྲག་ཡག་པོ་ཕུན་སུམ་ཚོགས་པ་བྱུང་རེད། དེ་ཞེ་པོ་ཅིག་བཀའ་དྲིན་ཆེ་བར་ནང་པ་སྤྱི་ལ་ལོ་2500་གི་རྗེས་ལ་ད་ང་ཚོ་གཞི་ནས་དེ་གསར་བ་ཅིག་གནང་པ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཅིག་ནང་པ་སྤྱི་ལ་དེ་བྱུང་ཡོད་རེད། དེ་གས་དེ་བྱས་ཨ་ནི་སྐུ་མདུན་རང་ཕྱི་ལོགས་ལ་ཡ་རྒྱ་གར་ཕྱི་ལ་ག་རེ་ཟེར་གཟིགས་སྐོར་ཕེབས་ཡ་དེ་དང་པོ་དེ་ཐའི་ལེན་དང་དེ་ཆགས་ཡོད་རེད། ག་རེ་ཟེར་ཉི་ཧོང་ཇ་པན་ཆགས་ཏེ་67་ལོ་ལ་དེ་ནང་པའི་རྒྱལ་ཁབ་ཁག་ལ་ཕེབས་ནས་ཐོག་མར་ང་ཚོ་ནང་པ་ནང་ཁུལ་ངོ་ཤེས་བཏང་ཡ་དང་ཕར་ཚུར་འབྲེལ་བ་བཙུགས་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་དེ་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་ཟེར་ལབ་དང་ལབ་རེད་དེ་ཨ་ལས་ནང་པ་ནང་ཁུལ་ལ་ཅིག་ཏག་ཏག་མེད་དེ་འགས་ཟེར་བྱས་པ་ཡིན་ན་ཨ་ལས་ཆོས་ལུགས་གཞན་དག་ཚང་མ་ལ་མཐུན་ལམ་དང་ཅིག་དགོས་ཀྱི་རེད་ཟེར་ཡ་དེ་ཁོ་མིའི་སྣང་བ་ལ་མ་འགྲོ་ཟེར་ཆགས་དུས་དེ་ཨ་ལས་ང་རང་ཚོ་འདི་དགོས་ཀྱི་རེད་ཟེར་ཏེ་དུས་དུས་ནས་དགོངས་པ་རླབས་ཆེན་པོ་ཅིག་བཞེས་ནས་འདུག་ཕྱིན་བྱས་ཡོད་རེད། དེ་ནས་78་ལོར་གསུམ་བཅུའི་དུས་ཆེན་གསུང་འཕྲིན་ནང་ལོགས་ལ་སྐུ་མདུན་ནས་ད་རྒྱ་ནག་གིས་བོད་ནང་ལོགས་ཡར་རྒྱས་དང་འཛུགས་སྐྲུན་ཡག་པོ་ཡོད་པ་དང་ཕུན་སུམ་ཚོགས་པ་དང་ཡག་པོ་ཞེ་པོ་ཅིག་ཡོད་པའི་ཤེས་ཡང་ནས་ཡང་དུ་དྲིལ་བསྒྲགས་བྱེད་ཀྱི་ཡོད། འདི་ཡོད་པ་ཡིན་ན་ཨ་ནི་ཕར་ཚུར་གཉེན་འཕྲད་ཡོང་ཡག་གི་འགོ་བཙུགས་དགོས་ཀྱི་འདུག་བྱས། ང་ཚོ་བཙན་བྱོལ་ལ་ཡོད་པའི་ཚོས་བོད་ནང་ལ་དངོས་ཡོད་གནས་སྟངས་ག་འདྲ་ཡིན་པ་འདི་རྟོགས་ཐུབ་པ་དང་། ང་ཚོ་བོད་ནང་ལ་ཡོད་པ་ཚོས་བཙན་བྱོལ་གནས་སྟངས་ག་འདྲ་ཡིན་པ་རྟོགས་ཐུབ་ཡག་དེ་ཕར་ཚུར་གཉེན་འཕྲད་འགྲོ་འོང་གི་ལམ་ཁ་དེ་སྒོ་ཕྱེ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་གསར་འགྱུར་རྒྱག་མཁན་དང་ཕྱི་རྒྱལ་མི་སྣ་བོད་ནང་ལོགས་ལྟ་སྐོར་འགྲོ་ཡག་གི་དེ་སྒོ་ཕྱེ་དགོས་ཀྱི་འདུག་ཡར་རྒྱས་དང་འཛུགས་སྐྲུན་ཡོད་པ་ཡིན་ན་སྦས་དགོས་ཡག་དང་གསང་དགོས་ཡག་མེད་པ་བྱས་ཚང་མ་ལོ་ངོམ་ནས་ཕར་བསྟན་དགོས་ཡག་བྱུང་དུས། འདི་སྒོ་ཕྱེ་དགོས་ཀྱི་འདུག་ཟེར་གསུམ་བཅུའི་གསུང་འཕྲིན་ནང་ལོགས་འདི་གསུངས་པ་ལ་བཀའ་དྲིན་ལ་བརྟེན་ནས་79་ལོ་ལ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་བོད་རྒྱ་ནག་གི་སྟེང་དབུ་ཁྲིད་རྒྱ་ནག་ལ་ཕེབས་ནས་ཏེང་ཞའོ་ཕིང་དང་མཇལ་འཕྲད་གནང་བ་འདི་འདྲ་ཐུབ་པ་དང་། དེ་ནས་བཟུང་ནས་གང་ལྟར་80་ཐམ་པའི་ལོ་འགོ་ནས་བཟུང་ནས་ཕར་ཚུར་གཉེན་འཕྲད་ག་ལེ་ག་ལེ་བྱས་འགྲོ་ཡག་འགོ་བཙུགས་ཐུབ་པ་འདི་བྱུང་བ་རེད། འདི་བྱུང་བ་འདི་བཀའ་དྲིན་ལ་བརྟེན་ནས་སྤྱིར་བཏང་ང་རང་ཚོ་ཆོས་ལུགས་རིས་མེད་ཁག་གདན་ས་ཆོས་སྒར་ཁག་ནང་ལ་ཆ་བཞག་པ་ན་14000་གྲྭ་པ་དགེ་འདུན་པ་འདི་འདྲ་ཕེབས་ཐུབ་པ་འདི་གའི་སློབ་གཉེར་བྱུང་བ་རེད། བཙུན་མ་1500་བྱས། སློབ་ཕྲུག་15000་མ་ཟིན་བྱས་ནས་ཚུར་ཡོང་ཐུབ་པ་འདི་གས་འདི་ལ་སློབ་སྦྱོང་སྤྲད་ཐུབ་པ་འདི་ད་ག་རང་ང་ཚོ་རྒྱལ་ཁ་ཆེན་པོ་ཞིག་རེད། ཚུར་གདན་ས་ཆོས་བརྒྱུད་རིས་མེད་ཀྱི་ཆོས་སྒར་ཁག་ནང་སློབ་གཉེར་གནང་བའི་ཁོངས་ནས་ནང་མང་པོ་ཅིག་བོད་ནང་ལོགས་ལ་ཕར་ཕེབས་ནས་ས་གནས་སོ་སོའི་ཡུལ་ནང་ལོགས་ལ་མཁན་པོ་དང་སློབ་དཔོན་དང་ཆོས་དགེ་སྤྱིར་བཏང་དགེ་རྒན་གནང་བ་འདི་བཀའ་དྲིན་གྱིས་བོད་ནང་ལོགས་ལ་འདུག་སེ་མ་ཉམས་པ་བྱས་ནས་འཚོ་ཐུབ་པ་འདི་བཀའ་དྲིན་གྱིས་འདི་རེད། ད་ད་ལྟ་འདི་ངས་ཞུ་ཡ་འདི་འདི་ག་འདི་སྒྲིག་འཛུགས་ནང་ལ་ཚུར་ཚུད་པ་དང་ད་ག་ནང་བཞིན་བྱས་ནས་ཡང་གཉེན་འཕྲད་ཡོང་ནས་ཕར་མ་ལོག་པ་འདི་འདྲའི་ཕལ་ཆེར་ཁྲི་ཟ་མ་ཟིན་འདུག་བྱས་ནས་ཆགས་ཡོད་རེད། དེ་ནང་བཞིན་བྱས་ནས་གསོག་སྒར་སློབ་གྲྭ་བྱས་ཏེ་ལོ་ཚད་ཏོག་ཙམ་མཐོ་བ་འདི་ག་ཚོད་བྱས་ནས་ཕལ་ཆེར་5000་ནས་5500་ཅིག་ཕ་གིའི་གསོག་སྒར་སློབ་གྲྭ་སྔ་ཕྱི་རིས་མེད་བྱས་ནས་འདི་ནང་ཚུར་འདི་གས་འདི་ནང་ལོགས་ལས་ཁོ་རང་ཚོ་ལོ་ཚད་ལ་དཔག་པའི་སློབ་སྦྱོང་དང་ལག་ཤེས་སློབ་སྦྱོང་སྤྲད་ནས་གང་ལྟར་སོ་སོ་སོའི་འགྲོ་སྟངས་བཟོ་ཐུབ་པ་བྱས་དེ་འདྲས་ཀྱི་ཅིག་བྱུང་ཡོད་རེད། ཡོད་རེད། དེ་འདྲ་ཡིན་དུས་ད་ངས་བསྡོམས་བྱས་ནས་མར་སྙན་སེང་ཞུ་ཡ་དེ་ལ་ཡ། སྐུ་མདུན་ནས་63་ལོ་ལ་ཡ་བདེན་ཚིག་སྨོན་ལམ་ལྗགས་རྩོམ་གནང་བ་རེད། བདེན་ཚིག་སྨོན་ལམ་ལྗགས་རྩོམ་གནང་པའི་ཁ་ཐུག་དེ་ཚིག་ཅིག་ཡོད་རེད་དེ། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ཅིག་ཡོད་རེད་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར། སྐུ་མདུན་ནས་རྒྱུན་དུ་སྔོན་མ་བཀའ་གནང་ཡ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་འདོད་པའི་དོན་གཉིས་ཡོད། གཅིག་དེ་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མ། བོད་ཆོལ་ཁ་གསུམ་ཚུན་ལ་གནས་པའི་བོད་རིགས་ཡོངས་སུ་རྫོགས་པ་ལ་རང་དབང་གཙང་མ་ཅེས་དང་། ང་ཚོ་གཅིག་ནས་གཅིག་ནམ་སྡུག་ན་སྡུག་ནམ་ཟེར་ཏེ་བཤད་བསྡད་པ་ནང་བཞིན་གྱི་ཅིག་ཚང་མ་ལོག་ལ་རང་དབང་གཙང་མ་བྱུང་ཡ་དེ་སྐུ་མདུན་གྱི་ཕུགས་ཀྱི་གཅིག་དེ་རེད། གཉིས་པ་དེ། སྐུ་མདུན་རྒྱལ་བ་སྐུ་ཕྲེང་རིམ་བྱོན་བྱས་ནས་ངུར་སྨྲིག་འཆང་བ་ཅིག་གིས་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་དེ་མར་རྩིས་སྤྲད་ས་ཅིག་བྱུང་ན་དགོངས་པ་ཞིག་ད་ལམ་སང་དེ་དུས་ནས་དགོངས་པ་ཡོད་རེད་དེ། ལམ་སང་རྩིས་སྤྲད་པ་ལ་ང་རང་ཚོ་ནང་ལ་རང་མགོ་ཐོན་ཅིག་བྱེད་མཁན་ཅིག་རེད། ཨ་ལེ་དང་པོ་དེ་བོད་ཕྱི་ནང་གཉིས་ཀྱི་ནང་ནས་ཆ་བཞག་ས་དེ་བརྩི་ས་ཅིག་དགོས་རེད། འཛམ་བུ་གླིང་གི་མཐོང་བྱེད་ས་ཅིག་དགོས་རེད། ཨ་ནི་དེ་འདྲས་བྱས་དགོས་དུས་ཙམ་པ་ཨ་ནི་གནས་སྐབས་ཤིག་ནས་སྐུ་མདུན་ནས་ཐུགས་འགན་དུ་བཞེས་པ་རེད། མ་འོངས་པའི་མར་རྩིས་སྤྲད་ཡག་གི་དགོངས་པ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་61ལོ་རྩ་ཁྲིམས་གཏན་འབེབས་སྐབས་ལ་རྒྱལ་བའི་སྐུ་དབང་ལ་འགྱུར་བ་བཏང་ཡག་སྐོར་བྱས་ནས་དེ་དུས་ནས་མར་བརྡ་ར་བསྟན་པ་གནང་། 69ལོ་ལ་ཡང་མ་འོངས་པའི་ཨ་ནི་བོད་དེ་རང་དབང་བྱུང་བའི་མཚམས་ལ་ཨ་ནི་ཏཱ་ལའི་བླ་མའི་གི་སྒྲིག་འཛུགས་དེ་གནས་དང་མི་གནས་འདི་ཡོད་མ་རེད། ཨ་ནི་ག་རེ་འགྱུར་བ་བཏང་དགོས་ཀྱི་འདུག་མང་ཚོགས་ཀྱི་འདོད་པ་གཞིར་བཟུང་བྱས་ནས་གཞུང་གསར་པ་བྱས་ནས་འཛུགས་སྐྲུན་དགོས་ཀྱི་རེད་ཟེར་དེ་བྱས། དེ་ནས་92ལོ་ལ་ཡང་དམངས་གཙོའི་རྩ་ཁྲིམས་དང་སྙིང་དོན་དང་འབྲེལ་ནས་མ་འོངས་ཀྱི་སྲིད་བྱུས་ལངས་ཕྱོགས་སྐོར་འདི་ནང་ལོགས་ལ་སྡེ་དམངས་རང་དབང་ཐོབ་པའི་མཚམས་ལ། ཨ་ནི་སྐུ་མདུན་ནས་ཐུགས་འགན་ཡོངས་རྫོགས་ལ་ཨ་ནི་ཕར་རྩིས་སྤྲད་ནས་བླ་མས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་དེ་ད་མཇུག་སྒྲིལ་གྱི་ཡིན་ཟེར་ཏེ། གང་ལྟར་དེ་དུས་ནས་བཀའ་གནང་ནས་92ལོ་ལ་འདུག་བྱས་ནས་ག་རེ་ཟེར་ཏེ། དེ་ནས་ད་དེ་གོང་ནས་80ཐམ་པ་དེ་བ་ནས་ང་རང་ཚོས་ཐུགས་སྣང་ཅིག་གནང་བས་ན་སྐུ་མདུན་ནས་མར་བརྡ་བསྟན་ཡོད་རེད། ལས་ཀ་ག་རེ་བྱས་ནས་ང་མེད་པ་ནང་བཞིན་བྱས་ཨ། ཚང་མ་ལོག་ཁུར་ལེན་འདི་བྱས་དགོས་ཀྱི་འདུག་ཟེར་ཏེ། ང་མེད་པ་ནང་བཞིན་དགོས་ཀྱི་འདུག་གསུང་དུས་ཙམ་པ་ལ་དུས་ཚོད་ནས་མར་བརྡ་སྟོན་ཞིག་གནང་། དེ་2001གི་ལོ་ནས་ག་རེ་ཟེར་2010བར་དུ་ཨ་ནི་ཕྱེད་བགྲེས་ཡོལ་བྱས་ཏེ་སྐུ་མདུན་འདི་བཞག་ནས་ཕྱག་ལས་ཕྱེད་ཀ་མར་ཉུང་རུ་བཏང་ནས་ཨ་ནི་མང་ཚོགས་ནས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་པ་ལ་མར་འདུག་རྩིས་ཏེ། དེ་2011ལོ་ནས་ཆབ་སྲིད་སྐུ་དབང་ཡོངས་རྫོགས་ལ་མར་འདུག་ཟེར་རིམ་པ་བྱས་ནས་བང་བསྒྲིགས་ནས་གང་ལྟར་མར་ཆ་ཚང་བཞག་ཡ་དེ་ནས་དེ་དུས་ད་དེ་འདི་ཡིན་པ་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་པ་སྤྱིར་འཛམ་བུ་གླིང་གི་འདི་དང་སངས་རྒྱས་བསྟན་པ་ལྷག་པར་དུ་བོད་པ་ཚོའི་གི་ཆེད་དུ་བཀའ་དྲིན་ཚད་ལས་བརྒལ་བ་ག་རེ་བསྐྱངས་ཏེ་བསྐྱངས་པ་ད་ལྟ་ངས་འདི་ཞུས་པ་འདི་གས་འདི་ལ་ད་ཕལ་ཆེར་རྒྱ་མཚོ་བཟོ་འདྲ་ཅིག་ནང་ལོགས་ཡིན་ན་རྩྭ་ཀུ་ཤ་གི་འདུག་རྩེ་མོ་འདི་འདུག་ལེན་ནས་ཆུ་ཐིགས་པ་བཟོ་འདྲ་ཅིག་མ་གཏོགས་ངས་ཞུས་ཤེས་ཀྱི་མི་འདུག་ལ། རྒྱལ་བའི་མཛད་པ་ཡོངས་སུ་རྫོགས་པ་ལ་འདི་གལ་ཆེ་དང་འདི་གལ་ཆུང་བ་ཟེར་ཡོད་མ་རེད། ཚང་མ་ལོག་སྤྱི་ལ་ཕན་པ་དང་ཤ་སྟག་ཅིག་ཡིན་དེ་རེད། ཡིན་ནའི་ངས་འདི་གནས་སྟངས་ཞུ་ཡ་འདི་ང་རང་གི་བློ་ལ་ག་རེ་འཆར་འདི་གས་འདི་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་མར་འདུ་ཞུས་པ་ཡིན། དེ་ཡིན་དུས་ང་ཚོ་ཚང་མས་རྒྱལ་བའི་གི་བཀའ་དྲིན་གསབ་དགོས་ཀྱི་ཡོད་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་དགྱེས་པོ་ཅིག་ཡོང་དགོས་ཀྱི་ཡོད་ན་ཁོང་གི་ལམ་སྟོན་གནང་པ་འདིའི་འོག་ལ་ང་ཚོས་ཐེ་ཚོམ་མེད་པ་བྱས་ནས་ཤར་བསྐྱོད་བྱས་ན་མཐའ་མ་འབྲས་བུ་དེ་བཟང་པོ་ཅིག་ཡོང་གི་རེད་བསམ་པ་ང་རང་ལ་བྱས་ནས་དེ་ཡིད་ཆེས་ཞེ་པོ་ཅིག་བརྟན་པོ་ཡོད། འོང་པ། ད་འདི་མ་ཡིན་པ་བྱས་ནས་ཁ་ཡོད་ཚད་ཀྱིས་དམངས་གཙོ་ཡིན་རང་དབང་ཡིན་སྨྲ་བརྗོད་རང་དབང་རེད་ཟེར་ཏེ་འདྲ་མི་འདྲ་བཤད་བསྡད་པ་ཡིན་ན་ང་ཚོའི་སྤྱི་ཚོགས་འདི་རྩ་བྲལ་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། ང་ཚོའི་བོད་པའི་གི་ག་ཚོད། དེ་སྔར་བོད་ཀྱི་མང་པོ་ཅིག་ལ་འདི་འདུག་སྔར་བོད་ཀྱི་ཆོས་ཀྱི་ཞག་རྩི་དེ་ཞེ་དྲག་མེད་པ་བྱས། དེང་དུས་ཀྱི་ཤེས་ཡོན་དེ་དམངས་དང་འགྲན་བསྡུར་ཐུབ་ཡག་གི་དེ་མེད་པ་བྱས། ད་ག་ཚོད་དམངས་གཙོ་དང་གཅིག་གཅིག་ཡིན་ཟེར་བཤད་དེ་འདི་བྱས་བསྡད་པ་དེ་ལ་དམངས་གཙོ་བྱས་པ་ལ་དམངས་གཙོ་མཉམ་པོ་ལ་ལས་འགན་མཉམ་པོ་འཁྱེར་དགོས་རེད་པ་ལ། དམངས་གཙོ་ཟེར་དུས་ཙམ་པ་ཅིག་ར་ལང་ཆ་ལང་དང་མགོ་མཇུག་མེད་པ་དེ་འདྲ་མ་རེད། དམངས་གཙོ་ཐོབ་ཐང་དང་རང་དབང་དེ་དགོས་ཀྱི་འདུག་ན་དམངས་གཙོའི་ལས་འགན་དེ་ཆ་ཚང་དགོས་རེད། རང་གི་ཐོབ་ཐང་དང་རང་གི་རང་དབང་དེ་གིས་མི་གཞན་གྱི་རང་དབང་དང་མི་གཞན་གྱི་ཐོབ་ཐང་ལ་མ་གནོད་པ་བྱེད་ཡ་དེ་དམངས་གཙོའི་ལས་འགན་རེད་བ། དེ་བཟོ་འདྲ་བྱས་ནས་གང་ལྟར་དེ་གས་དེ་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ནས་དགོས་ཀྱི་འདུག་ད་ལྟའི་སྤྱི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཐམ་པ་ཕེབས་ཡོད་རེད། ད་ཁོང་ལ་ང་རང་ཚོ་ཚང་མས་ཧ་རུ་བ་རུ་བྱས་ནས་ཕྱག་རོགས་ཞུ་མ་ཐུབ་ན་ཡང་མཐའ་མ་མཐའ་མ་མ་མཐའ་ལ་ཡང་གང་ལྟར་གཉེན་གསོན་པོ་ཅིག་དང་ཐུགས་ཕམ་དགོས་ཡ་དང་མཛད་དཀའ་བཟོ་དགོས་ཆགས་ཡག་གི་གནས་གཞི་དེ་འདྲ་གཏན་ནས་མ་ཡོང་བ་ཅིག་སོ་སོ་སོའི་ངོས་ནས་དམ་བཅའ་བཞག་ཆོག་གི་རེད་བ། དམ་བཅའ་བཞག་ཟེར་དུས་ཡིན་གཅིག་མིན་གཅིག་ཅིག་ མི་མང་པོའི་དཀྱིལ་ལ་འདི་དགོས་ཀྱི་མ་རེད། སོ་སོ་སོའི་ནང་ལ་ཡ་རྟེན་སྟོན་པའི་དྲུང་ནས་ཡིན་ནའི་རེད། སྤྱན་རས་གཟིགས་ཀྱི་དྲུང་ནས་ཡིན་ནའི་རེད། སྐུ་མདུན་སྐུ་པར་མདུན་ནས་ད་ནས་བཟུང་ནས་ངས་སྤྱི་ཚོགས་ནང་ལ་དཀྲུག་ཤིང་དཀྲོག་གཏམ་བྱེད་ཀྱི་མེད། ཕྱོགས་ལྷུང་དང་འཐེན་འཁྱེར་དང་ཤོག་ཁག་དཔུང་སྒྲིག་གི་ལས་གཞི་ནང་ལ་ང་འདི་བྱེད་ཀྱི་མེད། སྤྱིའི་གི་ལས་ཀ་ཐོག་ལ་ངས་ཕན་མ་ཐོགས་ནས་ཡང་མཐའ་མ་གནོད་སྐྱེལ་བ་ཅིག་ངས་ནམ་ཡང་བྱེད་ཀྱི་མེད་བསམ་པའི་སོ་སོ་སོས་དམ་བཅའ་ཞུས་བཞག་ན་ད་གིན་འགྲིག་པ་རེད་བ། སོ་སོའི་ལས་ཀ་ག་རེ་བྱས་དང་མ་བྱས་དེ་སོ་སོས་ཡང་དག་པ་དང་དྲང་པོ་ཅིག་དང་བླ་མ་དཀོན་མཆོག་ཅིག་བྱེད་ཀྱི་འདུག་མི་འདུག་འདི་སོ་སོ་སོ་ལ་རྒྱུས་ཆེ་ཤོས་དེ་སོ་སོ་སོ་རེད་བ། འདི་སོ་སོ་སོས་ཞུ་དག་བཏང་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་ད་ངས་ཞོགས་ཀས་ལངས་པ་ནས་དགོང་དག་བར་དུ་ངས་ལས་ཀ་དེ་དྲང་པོ་ག་རེ་བྱས་འདུག་ཕྱོགས་ལྷུང་ག་རེ་བྱས་འདུག་སྤྱི་ལ་གནོད་པ་ག་རེ་བྱས་འདུག་ད་འདི་ལ་ཡོ་བསྲང་ག་རེ་བྱེད་དགོས་ཀྱི་འདུག་འདི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་ང་ཉེ་ཆར་ཕ་གི་ཚུར་མ་ཡོང་ཚུར་ག་སོགས་དེ་མ་ཡོང་གོང་ལ་ངས་རྒྱ་གར་གྱི་ཊི་ཝི་ནང་ལོགས་ལ་ཡ་གཏམ་བརྗོད་དེ་འདྲ་ཅིག་ལྟད་མོ་དེ་འདྲ་བསྟན་གྱི་འདུག་དེ་ལྟད་མོ་ཅིག་བལྟས་པའི་ཞོར་ཅིག་ལ་སློབ་གྲྭའི་ནང་ལོགས་ལ་ཡ་ཆབ་སྲིད་སྐོར་ལ་བགྲོ་གླེང་བྱེད་ཀྱི་འདུག་བགྲོ་གླེང་ཚོགས་དུས་ཙམ་པ་རྒན་ལགས་དེ་གིས་སྔར་མི་དེ་གས་དེ་ལ་ཞག་རྩི་ཡོད་རེད། མི་དེ་གས་དེ་བཤད་དགོས་ས་ལ་བཤད་ཀྱི་རེད། བཞག་ས་ལ་བཞག་གི་རེད། གང་བྱུང་མང་བྱུང་བྱས་ཏེ་ཁྱི་གི་ཨབ་ནང་བཞིན་བྱེད་ཀྱི་མ་རེད། དེ་རིང་ཁ་སང་ཆབ་སྲིད་པ་དེ་དང་ཆབ་སྲིད་པའི་ཤོག་ཁག་དེ་གས་ཀྱིས་རང་གི་དང་རང་གི་ཤོག་ཁག་གིས་ག་རེ་བྱས་པ་དེ་དྲང་པོ་དང་བདེན་པ་ཕན་ཐོགས་ཡོད་པ་བྱས་པ། གཞན་གྱིས་ག་རེ་བྱས་པ་དེ་ལ་མ་འགྲིག་མ་འཐུས་པ་ནོར་འཁྲུལ་སྐྱོན་དང་ངོ་རྒོལ་བྱས་པ་དེ་འདྲ་ཡོང་གི་འདུག་ཟེར་ཏེ་དེ་འདྲ་མ་རྒན་ལགས་དེ་གིས་ལམ་སྟོན་གནང་གི་འདུག་ལམ་སྟོན་གནང་དུས་ཨ་ནི་སྤུ་གུ་གཅིག་གིས་ཡར་ལངས་ནས་དྲི་བ་ཞིག་བཏང་གི་འདུག་དེང་སང་ཁོ་རང་སྲང་ལམ་ནང་ལ་ཕར་ཚུར་ནང་ནས་སློབ་གྲྭ་ཡོང་བའི་སྐབས་སུ་ལམ་ཁ་ལ་སྔོན་མ་ཡིན་ན་ཁྱི་གི་ཨབ་རྒན་མང་པོ་ཡོད། སྐབས་སྐབས་ཁྱི་གི་སོ་རྒྱག་མཁན་དེ་འདྲ་ཡོད། དེང་སང་ཁྱི་ལ་ཡར་རྒྱས་ཕྱིན་པས་ན་ག་རེ་ཡིན་ན་ད་འདི་ཨབ་རྒན་མི་འདུག་སོ་རྒྱག་མཁན་དེ་ཉུང་རུ་ཕྱིན་བཞག་ཅེས་འདི་ཡ་ཅིག་བྱས། འདི་ཞུ་དུས་རྒན་ལགས་དེ་གིས་མར་ལན་དེ་བཀའ་ལན་དེ་ག་རེ་གནང་བ་རེད་ཟེར་ན། དེང་སང་ཁྱི་གི་ལས་འགན་དེ་མིས་བྱེད་ཀྱི་འདུག་མིས་མི་ལ་སོ་བརྒྱབ། མིས་མི་ལ་ཨབ་ནས་འདི་བྱེད་ཀྱི་འདུག་ཁྱིའི་ལས་ཀ་བརླག་པ་རེད། ཁྱིའི་ལས་ཀ་ཤོར་བ་རེད། ཟེར་ཏེ། དེ་ཟེར་དེ་ནང་བཞིན་བྱས་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡིན་ནའི་ག་རེ་ཟེར་ར། སྤྱི་ཚོགས་གཅིག་ནང་ལ་བསྡད་དགོས་དུས་ཕྲ་ལ་ཕྲན་བུ་མ་འགྲིག་པ་དེ་ནི་ཡོང་གི་རེད་མ་གཏོགས་སྐུ་གྲལ་སྒྲིག་བཞག་པ་ནང་བཞིན་དུ་ཡོང་ཐབས་ཡོད་མ་རེད། ཡིན་ན་ཡང་གཅིག་སེམས་ནང་ལ་ན་ཚ་ཡོད་བསྡད་པ་འདྲ་ཞིག་གཅིག་འཁོན་བསྡད་པའི་བཟོ་འདྲ་བྱས་ནས་ཕར་བཤད་ཚུར་བཤད་བྱེད་ཡ་དེ་སྐབས་རེ་བཤད་དྲགས་ནས་དེ་ཕན་གྱི་མི་འདུག་ང་རང་ཚོའི་མདོག་བསྟན་པའི་བཟོ་འདྲ་ཞིག་བྱས། འདི་བྱེད་དུས་འདིའི་ཐོག་ལ་ཚང་མས་བྱས། འདི་འདྲས་བྱེད་མཁན་རིགས་ལ་དམངས་ནས་ཐུགས་སྣང་མ་གནང་བ་བྱས་ནས་ག་རེ་ཟེར་ད་དེ་བདག་མེད་བཟོ་འདྲ་བཞག་བཞག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར། ད་ཐ་མ་དེ་འདྲ་ཞིག་གི་ཐོག་ནས་ངས་གཏམ་བཤད་འདི་མཇུག་བསྡོམས་ཞུས་ཆོག་པ་ཞིག་ད་དྲན་གྱི་རེ་སྐད་བྱུང་མ་སོང་སྟེ་གང་དྲན་དྲན་ཅིག་འདུག་ཟེར་ནས་ཞུས་པ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས། ད་དེ་རིང་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་མཛད་རིམ་ནང་ལ་གལ་ཆེན་པོ་བྱས་ནས་ད་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྒང་ནས་ནི་སྐུ་ངོ་ལ་ཡ་བཀའ་སློབ་གསུང་བཤད་གནང་ཡ་དང་ལྷག་པར་དུ་ཡང་ནི་ད་རེས་ཙམ་མ་ཡིན་པ་ད་ང་ཚོ་ཅིག་ཆོས་ཀྱི་འདུ་འཛོམས་འདི་འདྲ་བྱེད་པའི་སྐབས་ལ་ཨ་ནི་ང་རང་ཚོ་གྲ་འགྲིག་པ་དེ་ད་མི་ཡི་སྤྱི་ཚོགས་ཀྱིས་བཤད་ཡོང་གི་རེད། ང་ཚོ་ནང་ཁུལ་ལ་གྲ་མི་འགྲིག་པའི་གནས་སྟངས་འདྲ་བོ་ག་རེ་ཡོད་པ་དེ་ཨ་ནི་ང་རང་ཚོ་སྦྱང་བཤད་བྱས་ནས་སྐྱོན་ཡོ་བསྲང་གནང་དགོས་ཡ་དེ་དུས་ཀྱི་དགོས་མཁོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ན་སྐུ་ངོ་གིས་སྡོམ་ཚིག་བསྐྱོན་གནང་ཡ་འདི་ཚོ་བྲིས་ཏེ། ད་ང་རང་ཚོ་ཚང་མའི་ཐུགས་ལ་བཞག་བྱས་ནས་དེ་རིང་འདྲ་ཡིན་ན་ཆོ་འཕྲུལ་ཟླ་བའི་ཚེས་པ་15་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་སྐུ་ངོ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་འདིར་འདུས་པའི་མང་དང་བཅས་པའི་ཚང་མས་ཀྱི་སྐུ་ངོ་གི་བཀའ་སློབ་ལམ་སྟོན་དེ་ཚོ་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་ང་རང་ཚོ་ནང་ཁུལ་ལ། བར་ལ་དགྲ་ལ་དབུ་མའི་ལམ་ཟེར་ནས་ང་ཚོ་གི་སྐད་ཆ་སྙན་པོ་བཤད་བྱས་ནས་ག་རེ་ཡིན་ན་ཡང་བློས་བཏང་བྱེད་ཐུབ་པ་དེ་འདྲའི་ཡོང་གི་ཡོད་རེད་དེ། ནང་ཁུལ་ལ་ཐུག་པའི་སྐབས་ལ་ཧ་ལམ་ད་ཅིག་གང་ལྟར་དབུ་མའི་ལམ་མེད་བསྡད་པའི་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ ཅིག་མི་ཐོག་རྒན་པ་དེ་ཚོ་གིས་ད་སྐུ་ངོའི་དབུ་ལ་བཞུགས་པའི་གི་ད་སྐུ་ངོ་ཟུར་པ་གཞུང་ཞབས་ཟུར་པ་རེད། དབུ་དཀར་པོ་མང་པོ་ཞེ་པོ་ཅིག་འདུག་ད་དེ་ཚང་མས་གི་རྒྱལ་བ་རིན་པོ་ཆེ་གི་རྒྱ་གར་ས་ཐོག་ལ་ཕེབས་ནས་བྱས་ནས་ད་ད་ལྟ་བར་སྒྲིག་འཛུགས་ཧྲ་ཏག་ཏག་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལམ་སྟོན་གནང་ཁོང་རྣམ་པས་དེ་ད་ཅིག་དབུ་དཔུང་འདེགས་ཞུས་བྱས་ནས་ཨ་ནི་ད་ལྟ་ཧྲ་ཏག་ཏག་ཡོད་པ་དེ་ད་ཁོང་རྣམ་པའི་མཛད་རྗེས་ཆགས་བསྡད་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་གང་ལྟར་ཀྱང་ང་ཚོས་ད་ལྟ་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། གཅེས་འཛིན་ལེགས་པར་མཐོང་ནས་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ཡ་དང་། རྒྱལ་བ་ཐམས་ཅད་མཁྱེན་པས་རྡོ་རྗེ་གདན་ལ་ཡ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། འདེགས་པའི་སྲིད་ཞིའི་རྟོགས་པའི་སྐྱེ་བོ་ཀུན། བསླབ་གསུམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་། སྐྱེ་དགུའི་ཕྱག་ན་པདྨོས་རྗེས་བཟུང་ཤོག། ཐུགས་བསྐྱེད་སྨོན་ལམ་ཇི་ལྟར་གནང་བ་ནང་བཞིན་དེ་དེ་བཞིན་དུ་འགྲུབ་པའི་ཨ་ནི་བླ་མ་ཡི་དམ་མཆོག་གསུམ་རྒྱལ་བ་རྒྱ་མཚོ་ནས་ནི་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཅི་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་དྲི་བ་དྲིས་ལན་དུས་ཚོད་དེ་མི་འདུག་དགོངས་དག་ད་ལྟ་དུས་ཚོད་དེ་ཆུ་ཚོད་5་པ་ཡོལ་འགྲོ་གི་འདུག་དེ་འདྲ་སོང་ཙང་ཆུ་ཚོད་5་པ་ནས་6་པ་བར་ཞལ་ལག་བྱས། ཨ་ནི་ད་ལྟ་ཞལ་ལག་ཞུས་ཚར་བའི་རྗེས་ལ་ལམ་སང་ཨ་ནི་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་ཨ་ནི་སྤྱན་རས་གཟིགས་ཐུགས་རྗེ་ཆེན་པོའི་རྗེས་གནང་གནང་ཡ་འདུག་ཟེར། ད་དེ་རིང་ཧ་ལས་པའི་རྟེན་འབྲེལ་བཟང་པོ་ཅིག་ཐོག་ནས་ཨ་ནི་ང་རང་ཚོ་དགོང་དག་15་མཆོད་པ་མཇལ་ཡ་རེད། ལྷོད་ལྷོད་བྱས་ནས་ཨ་ནི་དུས་བཟང་མཉམ་སྤྱོད་དེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ནས་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ད་འདི་མི་རྟག་པ་གསུང་གི་འདུག་ག་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར། ད་འདི་གསུང་གི་ཡོད་རེད། དེ་ཡང་ནི་སྤྱིར་ཡིན་ནི་དུད་འགྲོ་ཚུན་ཆད་མཐར་ཡིན་ནི་ཤི་འགྲོ་གི་ཡོད་རེད། ད་ང་རང་ཚོ་དེ་དལ་འབྱོར་བསམ་ནས་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཡོད་དེ་ངེད་ཀྱི་དལ་བའི་རྟེན་བཟང་འདི་ནི་དོན་མེད་དུ་ནི་བ་ག་སོགས་རེད་བུ་གའི་འཆི་བའི་གཞན་དབང་དུ་ཕྱིན་ན་ཕངས་པོ་ཞིག་རེད་བ་ད།